ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོག་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི་དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བླ་མཆོད་མ་རུ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་དོན་ཞེས་པའི་སྐབས་ཡིན། དེ་ལ་ཡང་། སྦྱོར་བའི་ཆོ་ག་བཤད་པ་དང་དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ། དངོས་གཞིའི་ཆོ་ག་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་དང་བུམ་པ་སྒྲུབ་པ། འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས། གསུམ་པ་འདུ་ཤེས་མཆོད་པའི་ཚུལ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། དཀྱིལ་འཁོར་སྒྲུབ་པ་དང་དེ་མཆོད་པ་དང་བདག་ཉིད་འཇུག་ཅིང་དབང་བླང་བ་དང་བདག་གྲོལ་གྱི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས། གཉིས་པ་དེ་ལ་མཆོད་པའི་སྐབས་ཡིན། དེ་ལ་ཡང་འཇིག་རྟེན་ལས་འདས་པ་ལ་མཆོད་པ་དང་འཇིག་རྟེན་པ་ལ་གཏོར་མ་གཏོང་བ་རྣམ་པ་གཉིས་སུ་ཡོད་པའི་ནང་ནས་དང་པོ་གོང་དུ་བསྟན་ཟིན་ནས་གཉིས་པ། འཇིག་རྟེན་པ་ལ་གཏོར་མ་གཏོང་བ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་། ཕྱོགས་སྐྱོང་ལ་ད་གཏོར་མ་གཏོང་བ་དང་། འབྱུང་པོ་ལ་གཏོར་མ་གཏོང་བ་དང་། རིགས་དྲུག་ལ་གཏོར་མ་བསྔོ་བ་དང་། ཡི་དྭགས་ལ་གཏོར་མ་བསྔོ་བ། བགེགས་ལ་གཏོར་མ་བསྔོ་བའི་ཚུལ་བཤད་པ་དང་བཅས་ཏེ་རྣམ་པ་ལྔ་ཡོད་པའི་ནང་ནས་དང་པོ་ཕྱོགས་སྐྱོང་ལ་གཏོར་མ་བསྔོ་བ་ཞེས་བྱ་བ། དེ་གི་སྐབས་སུ་ལ། སྔ་མ་འགའ་ཞིག་གོང་དུ་བསྟན་ཟིན་ནས། སླར་ཡང་ད་ནང་ཁོང་ཁྲོ་ནས་ཞུས་ན། ཞེས་པ་སྲུང་མ་བདུན་གྱི་གཏོར་མ་ཕུལ་ནས། ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས། གཏོར་མ་འབུལ་བ་འདི་དག་བཞེས་སུ་གསོལ། མེ་དང་ཤིང་གི་བདེན་བྲལ་སྲིན་པོའི་བདག་ཆུ་བདག་རླུང་བདག་ནོར་གྱི་བདག་པོ་དང་། དབང་ལྡན་ལྷ་སྟེ་འབྱུང་པོའི་བདག་པོ་དང་། སྟེང་གི་ཉི་ཟླ་ཚངས་པ་ཆེན་པོ་དང་། ལྷ་རྣམས་ཀུན་དང་གང་དག་ས་སྟེང་ཀླུ། རི་ཡི་ལྷ་དང་གཙང་མའི་ཚོགས་བཅས་ལ། ས་ས་སོ་སོར་གཏོར་མ་ཕུལ་བ་འདི། ཞེས་པའི་བར་འདི་ལ་ད། ཕྱོགས་སྐྱོང་གང་ལ་གཏོར་མ་འབུལ་བའི་ཡུལ་དུ་གྱུར་པའི་ད་ཕྱོགས་སྐྱོང་གི་ཕྱོགས་སྐྱོང་དེ་ཚོ་བསྟན་པ། དེ་རེད་འདུག་དེ་ནི་དེའི་ནང་ནས་ད་ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་ཟེར་འོང་དུས། དེ་ནས། ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས་པ་ཟེར་འོང་དུས། ད་ཤར་ཕྱོགས་ལ་ད་ཕྱོགས་སྐྱོང་10་གི་ནང་ནས་དེ་ནས། ད་ལྟ་དབང་པོ་རྡོ་རྗེ་འཆང་བའི་ལྷ། ལྷ་ཡི་རྒྱལ་པོ་གདོན་གྱི་བདག་ཤར་ཕྱོགས་གདོན་གྱི་ཚོགས་བཅས་ལ། མཆོད་ཅིང་བསྟོད་དེ་ཕྱག་ཏུ་འཚལ་ཟེར་ནས་གོང་དུ་མཆོད་བསྟོད་ཀྱི་སྐབས་སུ་ཡང་འགྲོ་བ་ནང་བཞིན། ད་ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས་པ་ཟེར་འོང་དུས་གཙོ་བོ་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན། ད་ཕྱག་ཏུ་ཕྱག་མཚན་རྡོ་རྗེ་བསྣམས་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ཅན་གྱི་ལྷ་ཚོགས་གསུངས། དེ་ནས་བཞུགས་ས་གི་གནས་དེ་ཕྱོགས་10་གི་ནང་ནས་ཤར་ཕྱོགས་ལ་བཞུགས་ཡོད་པ་ཡིན་དུས་ཤར་ཕྱོགས་གསུངས། དེ་ནས་རྡོ་རྗེ་ཅན་གྱི་ལྷ་ཚོགས་ཟེར་དེ་ད་ལྷ་ཡི་དབང་པོ་བརྒྱ་བྱིན་དེ་ནི་འཁོར་དང་བཅས་པ་ལ་ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས་གསུངས་ཡོད། གཏོར་མ་འབུལ་བ་འདི་དག་བཞེས་སུ་གསོལ་ཟེར་འོང་དུས་ད་ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས་པ་དེ་སྤྱན་དྲངས། དེ་ནས་སྤྱན་དྲངས་ནས་དེ་ཡི་སྟེང་དུ་ད་གཏོར་མ་འབུལ། དེ་ཡང་གཏོར་མ་འབུལ་གྱི་དེ་ཡང་ཁ་རུ་རང་དགར་ང་ཚོ་ཅིག་ཕྱི་ལ་དེ་ནས་ཟས་སྦྱིན་པ་འདྲ་བོ་དེ་འདྲ་ཡིན་དགོས་པ་མ་ཡིན་པ། སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་གཏོར་མ་འབུལ་ཡོད་པ་ཡིན་དུས། དེ་ནི་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་གཏོར་མ་འབུལ་བའི་ཚུལ་ཆོ་ག་དང་མཐུན་པ་འདི་ལྟ་བུ་འདི་དག་བཞེས་སུ་གསོལ་ཟེར་གྱི་རེད་ད། ཤར་ཕྱོགས་རྡོ་རྗེ་ཅན་གྱི་ལྷ་ཚོགས་འཁོར་དང་བཅས། གཏོར་མ་འབུལ་བ་འདི་དག་བཞེས་སུ་གསོལ་གསུངས། མེ་དང་ཤིང་གི་བདེན་བྲལ་སྲིན་པོའི་བདག་ཆུ་བདག་རླུང་བདག་ནོར་གྱི་བདག་པོ་དང་། དབང་ལྡན་ལྷ་སྟེ་འབྱུང་པོའི་བདག་པོ་གསུངས་དུས། ད་ཤར་ལྷོ། དེ་ནས་མེ་ལྷ་གི་དྲང་སྲོང་གི་ཚོགས་འཁོར་དང་བཅས་པ། དེ་བཞིན་དུ་ཤིང་གི་དང་བདེན་བྲལ་སྲིན་པོའི་གི་བདག་པོ། དེ་ནས་ཆུ་བདག་དང་རླུང་བདག་ནོར་གྱི་བདག་པོ་དང་། བྱང་ཤར་དབང་ལྡན་གྱི་ལྷ་སྟེ་འབྱུང་པོའི་བདག་པོ་འཁོར་དང་བཅས་པ། དེ་ནས་དེ་ཚོ་ཚང་མ་གིས་ཀྱང་ད་ལྟ་སྔགས་དང་ཕྱག་རྒྱ་རུ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་པའི་ད་གཏོར་མ་བསྔོ་བ་འདི་དག་བཞེས་སུ་གསོལ་ཞེས་པའི་དོན། དབང་ལྡན་ལྷ་སྟེ་འབྱུང་པོའི་བདག་པོ་དང་གསུངས། དེ་ནས་སྟེང་གི་ཉི་ཟླ་ཚངས་པ་ཆེན་པོ་དང་། ལྷ་རྣམས་ཀུན་དང་གསུངས་དུས། ད་ཕྱོགས་སྐྱོང་10་གི་ནང་ནས་འདི་ད་ལྟ་གོང་མ་ཡན་ཆོད་དེ་གའི་ཕྱོགས་བཞི་གི་ཕྱོགས་སྐྱོང་དང་མཚམས་བཞི་གི་ཕྱོགས་སྐྱོང་གོང་དུ་མཆོད་བསྟོད་ཀྱི་སྐབས་སུ་ཞུས་པ་ནང་བཞིན་དེ་བསྟན། དེ་ནས་སྟེང་གི་ཉི་ཟླ་ཚངས་པ་ཆེན་པོ་དང་ལྷ་རྣམས་ཀུན་དང་ཟེར་གྱི་དེ་གི་ད་སྟེང་གི་ཕྱོགས་སྐྱོང་ལ། དེ་ནས་ཉི་མ་དང་ཟླ་བ་དང་ཚངས་པ་ཆེན་པོ་དང་དེ་དག་གི་འཁོར་དུ་བྱོན་ལྷ་ཡོད་པ་ཡིན་དུས། སྟེང་གི་ཉི་ཟླ་ཚངས་པ་ཆེན་པོ་དང་ལྷ་རྣམས་ཀུན་དང་ཟེར་གྱི་དེ་གི་སྟེང་གི་ཕྱོགས་སྐྱོང་བྱེད། དེ་ནས་གང་དག་ས་སྟེང་ཀླུ་རིའི་ལྷ་དང་གཙང་མའི་ཚོགས་བཅས་ལ་ཟེར་འོང་དུས། ད་ས་སྟེང་ན་གནས་པའི་ཀླུ་དང་གཞན་ཡང་ས་ཡི་ལྷ་དང་རིའི་ལྷ་དང་ད་གནོད་སྦྱིན་གྱི་ཚོགས་འཁོར་དུ་བཅས་པ་དེ་རྣམས་ལ་ཞེས་པའི་དོན་ཡིན་གསུངས་འདུག་ལྷ་རྣམས་ཀུན་དང་གང་དག་ས་སྟེང་ཀླུ་རིའི་ལྷ་དང་གཙང་མའི་ཚོགས་བཅས་ལ་གསུངས་འདུག་ད་དོན་དག་དེ་ང་ཚོ་ཤར་ཕྱོགས་ཀྱི་དེ་ནི་ཕྱོགས་སྐྱོང་རྣམས་ལ་གཏོར་མ་འབུལ་བ། ལྷོ་ཕྱོགས་ཀྱི་ཕྱོགས་སྐྱོང་། ནུབ་ཕྱོགས་ཀྱི་ཕྱོགས་སྐྱོང་། བྱང་ཕྱོགས་ཀྱི་ཕྱོགས་སྐྱོང་། དེ་བཞིན་དུ་ལ་ཤར་ལྷོ་ དེ་ནས་ལྷོ་ནུབ་ནུབ་བྱང་བྱང་ཤར་དང་བཅས་ཏེ་མཚམས་བཞི་ལ་ཡོད་པའི་ཕྱོགས་སྐྱོང་གི་ལྷ། དེ་ཡང་གཙོ་བོ་གི་ཚུལ་མཚན་དེ་ཚུར་སྨོས་ནས། ད་དེ་གི་གཙོ་བོ་འཁོར་དང་བཅས་པ་ཚང་མ་དེ་ལ་དེ་ནི་གཏོར་མ་བསྔོ་བ་ཡིན། དེ་ནི་སྟེང་གི་ཕྱོགས་སྐྱོང་འོག་གི་ཕྱོགས་སྐྱོང་དུ་བཅས་པ་སྟེ། མདོར་ན་ཕྱོགས་བཅུ་ན་གནས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་དེ་ནས་བསྟན་པ་སྲུང་བ་ཞལ་གྱིས་བཞེས་པ་ཡོད་པའི་ཕྱོགས་སྐྱོང་ཡོངས་རྫོགས་པོ་དེ་ལ་དེ་ནི་གཏོར་མ་བསྔོ་བ་ཡིན་དུས་བཞེས་སུ་གསོལ་ཞེས་པའི་དོན་འདྲ་བོ་རེད། དེ་འདི་རིགས་ལྷ་དང་གཙོ་མོའི་ཚོགས་བཅས་ལ་གསུངས། སོ་སོ་སོ་སོར་གཏོར་མ་ཕུལ་བ་ཡིས་གསུངས་པ་དང་། སོ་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 ཟེར་འོང་དུས་སོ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 ར་ཟེར་གྱི་དེ་གཉིས་པོ་དེ་ད་གོ་དོན་འདྲ་བོ་ཞུ་རྒྱུ་གཅིག་པ་རེད་འདུག་ད་ཕྱོགས་སྐྱོང་10་པོ་སོ་སོ་ལ་དེ་ནི་གཏོར་མ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་བྱིན་གྱིས་བརླབས་པའི་སྒོ་ནས་གཏོར་མ་དེ་འདྲའི་བསྔོས་དེ་འདྲ་ཡོད་པ་ཡིན་དུས། ད་རང་རང་གི་གཏོར་མ་གི་ཐོག་ཁར་ག་རེ་ཡོད་པ་ཡིན་ན་དེ་ནི་དེ་དང་དེ་ནང་བཞིན་བཞེས་སུ་གསོལ་ཞེས་པའི་དོན་འདྲ་བོ་ཡིན་ས་རེད། ད་སོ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 ར་གཏོར་མ་ཕུལ་བ་ཡིས་ཟེར་དུས། སོ་སོ་སྔ་མ་དེ་ཡང་ད་རང་རང་སོ་སོ་གི་ཐོག་ཁ་ག་རེ་ཡོད་ན་དེ་བཞེས་སོང་ཞེས་པའི་དོན་དག་འདྲ་བོ་རེད་འདུག་སོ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 ་གཏོར་མ་ཕུལ་བ་འདི། རབ་ཏུ་དགྱེས་པའི་ཡིད་ཀྱིས་བཞེས་ནས་སུ་གསུངས། ད་ང་ཚོས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་ནུས་པ་གང་ཡོད་ཀྱི་སྟེང་ནས་ཕུལ་འོང་སྲོལ་ཡོད་རེད། དེ་ནས་ཁོང་རྣམ་པ་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ། དེ་ནས་བསྟན་པ་སྲུང་བ་ཞལ་གྱིས་བཞེས་པའི་ཐུགས་དམ་རླབས་པོ་ཆེ་དེ་ལྟ་བུ་ཡང་ཡོད་རེད། དེ་ནས་གཏོར་མ་ཕུལ་རྒྱུ་དེ་ཡང་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་དེ་ནས་གང་ཐུབ་ཐུབ་བྱས་ནས་འབུལ་སྲོལ་ཡོད་རེད། དེ་ནས་དེ་ཡིན་ཙང་དེ་འབུལ་བ་དེ་ཡང་བསྟན་པ་དང་རྒྱས་པ་དང་འགྲོ་བ་བདེ་བའི་གི་ཆེད་དུ་རེད་དེ་ཡོད་དུས། དེ་ནས་གཏོར་མ་གང་ཐོབ་པ་ཡིན་ན་ཐོག་ཁར་གྱི་གཏོར་མ་དེ་རབ་ཏུ་དགྱེས་པའི་ཡིད་ཀྱིས་ཏེ། ད་ཐུགས་དགྱེས་པ་ཆེན་པོ་ཡང་ན་སེམས་དགའ་བ་དང་སྤྲོ་བ་ཆེན་པོ་གི་སྒོ་ནས་དེ་ནས་ང་ཚོས་ཕུལ་བའི་གི་གཏོར་མ་འདི་བཞེས་ནས་སུ། རང་རང་ཕྱོགས་སུ་ལེགས་པར་བཞུགས་ནས་ཀྱང་། རང་གི་བུད་མེད་མཛའ་བཤེས་གཉེན་དང་བཅས། ནང་མི་དམག་དང་དཔུང་བཅས་ཐབས་གཅིག་ཏུ། ཕྲེང་བ་མེ་ཏོག་སྦྲུལ་དང་བདུག་པ་བཅས། སྟོད་དུ་གཏོར་མ་མར་མེ་འབུལ་ལགས་ན། འདི་དག་གསོལ་ཞིང་ལེགས་པར་བསྣམས་ནས་ཀྱང་གསུངས། ད་འདི་ན་ཚུར་སྤྱན་དྲངས་འོང་དུས། ད་སྤྱན་དྲངས་ས་གི་གནས་སོ་སོ་ལ་གོང་དུ་གདན་པདྨ་ཀ་མ་ལ་ཡ་ཏམ་ཟེར་གདན་ཕུལ་བ་ཡོད་པ་ཡིན་དུས་ལ། དེ་ནི་རང་རང་གི་ཕྱོགས་ག་ན་ཡོད་ན་དེའི་ཕྱོགས་སུ་ལེགས་པར་བཞུགས་ནས། རང་གི་བུད་མེད་ཟེར་དུས་ད་ལྟ་རང་གི་དེ་ནི་ཆུང་མ། དེ་ཡིན་ད་ལ། དེ་ནི་བུ་བུ་མོ། གཡོག་འཁོར་ག་རེ་ཡོད་པ་ཡིན་ན་དེ་དག་དང་རང་གི་བུད་མེད་མཛའ་བཤེས། དེ་ནི་གཉེན་དང་དུ་བཅས་པ། ནང་མི་དང་བཅས་པ། དེ་ནི་དེ་གི་འཁོར་ལ་དམག་གི་དཔུང་དང་བཅས་པ་ག་རེ་ཡོད་པ་ཡིན་ན་དེ་ཚོ་ཐབས་གཅིག་ཏུ་དེ་ལྷན་ཅིག་ཏུ། དེ་ནི་ཕྲེང་བ་དང་མེ་ཏོག་དང་དྲི་དང་བདུག་པ་དང་བཅས་པ། བསྟོད་པ་དང་གཏོར་མ་དང་མར་མེ། དེ་འདྲ་བའི་གི་མཆོད་པའི་རྫས་དེ་དག་གུས་པ་ཆེན་པོའི་གི་སྒོ་ནས་འབུལ་བ་ལགས་ན། དེ་ནི་ཁྱེད་རྣམ་པས་འདི་དག་གསོལ་ཞིང་ལེགས་པར་བསྣམས་ནས་ཏེ། ད་ལྟ་འདི་ནས་ཡར་ཕུལ་འོང་དུས་དེ་ནི་ལེགས་པར་གསོལ། གསོལ་བ་དེ་དག་ལེགས་པར་བཞེས། ལེགས་པར་བསྣམས། བསྣམས་ནས་ད་བདག་གི་ལས་ཀྱི་འབྲས་བུ་མཆིས་པར་མཛོད་ཟེར་འོང་དུས། ང་ཚོས་འཕྲིན་ལས་ག་རེ་བཅོལ་བ་ཡིན་ན་ད་འཕྲིན་ལས་དེ་ནི་ལེགས་པར་བཅོལ་བ་དེ་དག་འབྲས་བུ་མཆིས་པ་སྟེ། འཕྲིན་ལས་བཅོལ་བ་དེ་དག་ཇི་ལྟ་བ་བཞིན་ད་སྒྲུབ་ཐུབ་པ་དེ་ལྟ་བུ་གནང་རོགས་གྱིས་ཞེས་པའི་དོན་དེ་རེད་འདུག་བདག་གི་ལས་ཀྱི་འབྲས་བུ་མཆིས་པར་མཛོད་ཅེས་པའི་འཕྲིན་ལས་བཅོལ་ལགས་སམ། དེ་ནས་དེ་གི་འོག་ལ་ད་ཆོས་བཤད་དེ་དགོས་སུ་ཡོད་རེད། ད་ཆོས་བཤད་དེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་ཕྱིར་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་གསུངས་རེད། ད་འདི་གི་ཚིགས་བཅད་དེ་འདྲ་ཡིན་ན་ང་ཚོ་མདོ་གི་ནང་ལ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཁིང་ཏ་ཐཱ་ག་ཏ་ཧ་ཡ་བ་ཏ་རེ་ཏེ་ཁིང་ཏ་ཡོ་ནོ་རུ་ཏ་ཨོཾ་བྷ་དྷ་མ་ཧཱ་ཀ་མ་ན་ཡ་སྭཱ་ཧཱ་ཟེར་གྱི་ད་རྟེན་འབྲེལ་སྙིང་པོ་ཅིག་ཡོད་པ། དེའི་རྟེན་འབྲེལ་སྙིང་པོ་དེ་ཚུར་བོད་སྐད་ཀྱི་སྟེང་ལ་ཚུར་བསྒྱུར་འོང་དུས་ད་དོན་དག་དེ་འདི་རེད་བསྡད་ཡོད་ས་རེད། འདི་ལེགས་སྦྱར་སྐད་ཀྱི་སྟེང་ལ་ཕར་བསྒྱུར་བ་ན་ཡེ་དྷརྨཱ་ཟེར་གྱི་དེའི་རྟེན་འབྲེལ་སྙིང་པོ་དེ་རེད་བསྡད་ཡོད་ས་རེད། ད་དེ་གཅིག་བོད་སྐད་དང་གཅིག་རྒྱ་སྐད་ཀྱི་ཁྱད་པར་ཙམ་ཅིག་རེད་མ་གཏོགས་དོན་དག་དེ་གཅིག་པ་ཡིན་གསུངས་འདུག་ད་གོ་དོན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་གསུངས་པ་རེད། ད་འདུས་བྱས་ཀྱི་ཆོས་ག་རེ་ཡིན་ན་དེ་འདྲའི་འདུས་བྱས་ཀྱི་ཆོས་ཡོངས་རྫོགས་པོ་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་རེད། དཔེ་ཆ་ལ་བཞག་ན་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་དང་པོ་ཝཱ་ར་ཎ་སི་ལ་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་གསུངས་དུས་ད་བདེན་པ་བཞི་ཟེར་གྱི་དེ་གསུངས་པ་རེད། དེ་ནས་སྡུག་བསྔལ་འཕགས་པའི་བདེན་པ། དེ་ནས་ད་ལྟ་ཀུན་འབྱུང་གི་བདེན་པ་གཉིས་འཁོར་བ་རྒྱུ་འབྲས་ཀྱི་དབང་དུ་བྱས་ནས་གསུངས། དེ་ནས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་མྱང་འདས་རྒྱུ་འབྲས་ཀྱི་དབང་དུ་བྱས་པའི་ཆོས་ཀྱི་འཁོར་ལོ་གི་རིམ་པ་དང་པོ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བསྐོར་བ་དེ་འདྲའི་ཅིག་རེད་ལས། ད་དེའི་གི་སྐབས་སུ་ལ་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། འཁོར་བས་བསྡུས་པའི་ཟག་བཅས་ཀྱི་དེ་ནི་ཕུང་པོ་ཡོངས་རྫོགས་དེ་འབྲས་བུ་ཡོངས་རྫོགས་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་བ་དེ་འདྲ་ཅིག་རེད་འདུག་གསུང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཟག་བཅས་འཁོར་བའི་གི་ཕུང་པོ་ཡོངས་རྫོགས་དེ་རྒྱུ་མེད་རྐྱེན་མེད་ཀྱི་དབང་གིས་བྱུང་བ་འདྲ་བོ་དང་། དེ་ནི་དུས་རྟག་ཏུ་འགྱུར་བ་མེད་པའི་གི་རྟག་རྫས་ཀྱི་ངོ་བོ་དེ་འདྲ་བོ་མ་ཡིན་པ། མི་རྟག་པའི་རང་བཞིན་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་རང་བཞིན་ཡིན་པ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བསྡད་པའི་གི་ཟག་བཅས་འཁོར་བས་བསྡུས་པའི་འདུས་བྱས་ཀྱི་ཆོས་ཡོངས་རྫོགས་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བསྡད་པ་དེ་ལྟ་བུ་ཅིག་རེད་འདུག་ཡིན་དུས་ད་ཟག་བཅས་འཁོར་བས་བསྡུས་པའི་སྡུག་བསྔལ་གྱི་ཕུང་པོ་སྡུག་བསྔལ་གྱི་བདེན་པ་དེ་རྒྱུ་གང་ལ་བརྟེན་ནས་བྱུང་འདུག་ཟེར་ན། རྩ་བ་མ་མ་གི་རྒྱུ་འདྲ་བོ་དེ་ད་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་འདུག་སྤྱིར་ནང་གསེས་ཀྱི་དབང་དུ་བྱས་ཀྱང་རྒྱུ་གི་རིགས་འདྲ་མི་འདྲ་སྣ་ཚོགས་ཡོད་ཀྱང་། དེ་ནས་ཟག་བཅས་འཁོར་བས་བསྡུས་པའི་སྡུག་བདེན་གྱི་ཕུང་པོ་འབྱུང་བྱེད་ཀྱི་རྒྱུ་ཡི་གཙོ་བོ་འདྲ་དེ་ཀུན་འབྱུང་བདེན་པ་རེད་འདུག་ཡིན་དུས་ད་འཁོར་བ་གི་རྩ་བ་དེ་རྒྱུ་ཀུན་འབྱུང་ལ་ཐུག་འདུག་བསམ་ནས་དང་པོ་ཆོས་ཀྱི་འཁོར་ལོ་གི་ཆ་ཤས་གཅིག་དེ་བསྐོར་ཡོང་བ། དེ་ནས་དེ་ལྟ་བུ། འོ་ན་ང་ཚོ་གི་ད་དཔེར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་ལྟ་བུ་སྡུག་བསྔལ་གྱི་བདེན་པ། ང་ཚོ་གང་ལ་གནས་ས་གི་གནས་མ་དག་པའི་སྣོད་ཀྱི་འཇིག་རྟེན་ལྟ་བུ་དེ་ཡང་སྡུག་བསྔལ་བདེན་པ་རེད། དེ་ནི་ང་ཚོས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལྟ་བུ་ང་ཚོ་གི་ལོངས་སུ་སྤྱོད་བྱ་དེ་ཚོ་ཚང་མ་དེ་ཡང་སྡུག་བསྔལ་བདེན་པ་ཡིན་གསུང་གི་ཡོད། དེ་ནི་ང་ཚོ་གི་ལ་ཡོད་པའི་ཟག་བཅས་ཀྱི་ཉེ་བར་ལེན་པའི་ཕུང་པོ་ལྔ་ལྟ་བུ་དེ་ཡང་སྡུག་བསྔལ་བདེན་པ་རེད། དེའི་གི་རྩ་བ་དེ་ཡར་གཏུགས་འོང་དུས་ལས་ལ་ཐུག་ལས་ཀྱི་རྩ་བ་དེ་ཡར་གཏུགས་འོང་དུས་ཉོན་མོངས་ལ་ཐུག་ཡོད་དུས་ཟག་བཅས་ཀྱི་ལས་དང་ཉོན་མོངས་པ་གཉིས་ཀྱིས་རྩ་བ་བྱས་ནས་འཁོར་བས་བསྡུས་པའི་ཟག་བཅས་ཀྱི་སྡུག་བསྔལ་གྱི་བདེན་པ་ནི་འབྱུང་བ་རེད་འདུག་གསུངས། དེ་འདྲ་གསུངས་པ་རེད། ད་འོ་ན་དེ་ནི་དེ་ལྟ་བུའི་ཟག་བཅས་ཀྱི་འཁོར་བས་བསྡུས་པའི་སྡུག་ཀུན་གཉིས་པོ་དེ་ལྡོག་ནས་དེ་ནི་ཐར་པའི་གོ་འཕང་དུ་བགྲོད་ནས་དེ་ལས་ཐར་པའི་གི་ཐབས་དེ་ཡོད་ས་ཨེ་རེད་མི་རེད་ཟེར་གསུངས་ནས་བཏང་དུས། འོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཡོད་ས་རེད་གསུངས། ད་དེ་གི་ཐབས་ག་རེ་རེད་འདུག་ཟེར་ན། དེ་ནི་སྡུག་བདེན་གྱི་རྩ་བ་དེ་ལས་དང་ཉོན་མོངས་པ་གཉིས་ཀྱི་རྩ་བ་ལ་ཐུག་འདུག་ལས་དང་ཉོན་མོངས་པ་གཉིས་ཀྱི་གཉེན་པོ་དེ་དེ་ནི་ལམ་གྱི་བདེན་པ་དེ་རེད་འདུག་ད་ལམ་གྱི་བདེན་པ་གི་ཆོས་དེ་ཡག་པོ་ཅིག་བསྒོམས་ན། དེ་ནི་ལས་དང་ཉོན་མོངས་པ་གི་ཀུན་འབྱུང་དང་འབྲས་བུ་སྡུག་བདེན་དུ་བཅས་པ་རྩ་བ་གྲངས་ཅན་གྱི་ཚུལ་དུ་སྤངས་པའི་སྒོ་ནས་ད་ཐར་པའི་གོ་འཕང་དུ་ཐོབ་རྒྱུ་ཡོད་ས་རེད་དུས། དེའི་ཕྱིར་ན་འབྲས་བུ་འགོག་པའི་བདེན་པ་ཅན་གྱི་ཐོབ་རྒྱུ་ཡོད་ས་རེད་བསམས་ནས། དེ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དེ་བསྐོར་སྲོལ་ཡོད་རེད། ད་དེ་འདྲའི་བདེན་པ་བཞི་གི་ཆོས་འཁོར་གོ་དོན་དེ་ཡང་མཐའ་གཏུགས་ག་ན་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་གསུངས་པ་ལྟར་དུ། རྣམ་བྱང་གི་དེ་ནས་ཡོན་ཏན་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཅིག་ཐོབ་དགོས་པ་ཡིན་ན་ཡང་དེ་ཡང་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་ལ་བརྟེན་ནས་འོང་ཚུལ་ཡོད་རེད། དེ་ནས་ང་ཚོ་དེ་གི་འོག་གི་ད་ལྟ་སྒོམ་ལམ་གྱི་མངོན་པར་རྟོགས་པ། མཐོང་ལམ་གྱི་མངོན་པར་རྟོགས་པ། ད་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལྟ་བུ་གི་མངོན་རྟོགས། དེ་ནས་ཚོགས་ལམ་ཆེ་འབྲིང་ཆུང་གསུམ་ལྟ་བུ་གི་མངོན་རྟོགས། དེ་ཚོ་གི་མངོན་པར་རྟོགས་པ་གང་དང་གང་ཞིག་ཐོབ་པ་ཡིན་ན་ཡོངས་རྫོགས་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་དེ་ཚོ་རིམ་བཞིན་རིམ་བཞིན་བསགས་པ་ལ་བརྟེན་ནས་དེ་ནས་འབྲས་བུ་དེ་ཚོ་ཚང་མ་དེ་ཡོང་གི་ཡོད་པ་དེ་འདྲ་ཅིག་རེད་འདུག་གསུངས། རྣམ་བྱང་གི་ཆོས་ལ་བཞག་ག་ན། དེ་བཞིན་དུ་ཀུན་ནས་ཉོན་མོངས་པའི་ཆོས་ལ་སྦྱར་ན། དེ་ནི་ང་ཚོ་དཔེར་ན་ཟག་བཅས་སྡུག་བདེན་གྱི་ནང་ནས་ད་ང་ཚོའི་ལུས་ཀྱི་སྟེང་གི་སྡུག་བསྔལ་གྱི་ཕུང་པོ་ལྟ་བུ། དེ་ནི་ཚོར་བ་བདེ་སྡུག་གི་དབང་དུ་བྱས་པའི་སྡུག་བདེན། དེ་བཞིན་དུ་འདུ་ཤེས་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་ལྟ་བུ་དེ་ཚོ་ཚང་མ་དེའི་རྩ་བ་དེ་ལས་ལ་བརྟེན་ནས་འབྱུང་བ། དེ་ཡིན་དུས་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཡོངས་རྫོགས་རང་རང་གི་རྣམ་སྨིན་གྱི་ཕུང་པོ་ཡོངས་རྫོགས་དེ་རྩ་བ་ལས་དགེ་སྡིག་གི་དབང་གིས་བྱུང་ཡོང་། ལས་དགེ་སྡིག་གི་རྩ་བ་དེ་དེ་ནི་ཡར་གཏུགས་འོང་དུས་རྩ་ཉོན་དང་ཉེ་ཉོན་ལྟ་བུ་ཉོན་མོངས་པ་ལས་ཐུག་ཡོང་། ཉོན་མོངས་ཀྱི་རྩ་བ་དེ་ཡར་དེད་འགྲོ་དུས་དེ་ནི་ད་ལྟ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་གཏོགས་ཞེས་ན་རྣལ་འབྱོར་པ་ཡི་བདག་ནི་དགག་དགོས་རེད་ཟེར་གསུངས་པ་ལྟ་བུ་ཡིན། འདི་ལ་དེ་ནི་ཉོན་མོངས་ཀྱི་རྩ་བ་ཡོངས་རྫོགས་དེ་བདག་འཛིན་ལ་ཐུག་འགྲོ། ད་བདག་འཛིན་གྱི་རྩ་བ་དེ་ཆོད་ན་དེ་ནི་ཉོན་མོངས་ཀྱི་རྩ་བ་དེ་གཅོད་ཐུབ་པ། ཉོན་མོངས་ཀྱི་རྩ་བ་དེ་ལེགས་པར་ཁེགས་ན་ལས་ཀྱི་རྩ་བ་དེ་ཆོད། ལས་དེ་ལེགས་པར་ཁེགས་སོང་ན་འཁོར་བས་བསྡུས་པའི་ཟག་བཅས་རྣམ་སྨིན་གྱི་ཕུང་པོའི་སྡུག་བསྔལ་དེ་ཡོང་རྒྱུ་མེད་པ་དེ་འདྲ་ཅིག་རེད་འགྲོ་ཟིན་འདུག་བསམ་ནས། ད་འཁོར་བ་རྒྱུ་འབྲས་ཀྱི་རྣམ་གཞག་དང་མྱང་འདས་རྒྱུ་འབྲས་རྣམ་བྱང་རྒྱུ་འབྲས་ཀྱི་རྣམ་གཞག་དེ་འདྲ་གཉིས་སྟོན་པ་བཅོམ་ལྡན་འདས་ཀྱིས་དང་པོ་ད་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་ནས་དེ་གསུང་གི་ཡོད། དེ་ཡིན་ཙང་རེད། ད་འདི་ན་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན། དེ་ནི་རྣམ་བྱང་གི་ཆོས་ཡིན་ན་ཡང་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་སོ་སོ་གི་དབང་གིས་འབྱུང་དགོས་པ། དེ་བཞིན་དུ་ཀུན་ཉོན་གྱི་ཆོས་ཡིན་ན་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་སོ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 ་གི་དབང་གིས་འབྱུང་དགོས་པ་དེ་ལྟ་བུ་ཅིག་རེད་ཟེར་ནས། འོ་དེ་འདྲའི་གོ་བ་བླངས་ན་ཡང་འགྲིག་སྲིད་ཡོད་རེད། ཡང་ན་དེ་ནི་འདིར་རྟེན་འབྲེལ་ཡན་ལག་12ཀྱི་ཐོག་ལ་སྦྱར་ནས་ཀུན་རིག་གི་འགྲེལ་པ་ནང་གི་སྐབས་སུ་དེ་འདྲ་བྱས་ནས་ཡང་གསུང་བ་འདུག་ད་ཡིན་དུས་དཔེར་ན་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་བ་འདི་ང་ཚོ་གི་ད་ལྟ་དགག་བྱའི་ཀྱི་མདོ་ལས། ད་ང་ཚོ་དང་པོ་དཔེར་ན་འབྲས་བུའི་ཆ་ནས་ཡར་རྒྱུ་ལ་སོང་ནས་ཡར་གཏོང་སོང་ན། དེ་ནས་ང་ཚོ་ཤི་འོང་དུས་དགག་བྱ་ཟེར་འོང་དུས། ཤི་བ་ཟེར་གྱི་དེ་ད་ཚེ་འདི་གི་ལུས་དེ་དང་རང་གི་དེ་ནས་རྣམ་ཤེས་གཉིས་པོ་དེ་ཁ་བྲལ་ནས། ཚེ་འདི་གི་ལུས་དེ་ཟུར་དུ་བཞག་རྣམ་ཤེས་དེ་ཟུར་དུ་ཅིག་དོན་འོང་དུས་དེ་ལ་ཤི་བ་ཟེར། ད་ལུས་སེམས་ཁ་བྲལ་བ་དེ་ལ་རྡོག་རྡོག་བྱས་ན་ཤི་བ་གསུང་གི་ཡོད་རེད། དེ་ནས་དེ་གི་ཤི་བ་དེ་མ་བྱུང་བའི་གོང་དུ་ན་ལ་རྒ་བ་ཟེར་རྒྱུ། རྒ་བ་ཟེར་རྒྱུ་དེ་ང་ཚོ་གི་ད་ལྟ་ལུས་ཀྱི་སྟེང་གི་འགྱུར་ལྡོག་འདི་སྐད་ཅིག་ཀྱང་སྡོད་པ་མེད་པའི་སྒོ་ནས་རིམ་བཞིན་རིམ་བཞིན་འགྱུར་འགྲོ་སྲོལ་ཡོད་རེད། ད་འདི་ལ་རྒ་བ་ཟེར། རྒྱ་ཆེན་པོ་བྱས་ན་འདི་ལ་རྒ་བ་གསུང་གི་ཡོད། འཇིག་རྟེན་ཡོངས་གྲགས་ཀྱི་རྒ་བ་དེ་ཡང་རྒ་བ་རེད་དེ་ཡོད་རེད། ད་དཔེར་ན་དེ་ནས་སྐྲ་དཀར་པོ་རེད་འོང་རྒྱུ་འདྲ་ལེ། ཡང་ན་སོ་བུད་ཤོར་རྒྱུ་འདྲ་ལེ། ཡང་ན་དེ་ནས་ངོ་ལ་གཉེར་མ་མང་པོ་ཆགས་འོང་རྒྱུ་འདྲ་ལེ། ད་པུས་མོ་གི་ལུས་པོ་མི་ལྕོགས་ལ་རེག་ནས་པུས་མོ་གཟེར་འོང་རྒྱུ་འདྲ་ལེ། མིག་གི་དབང་པོ་གི་དེ་ནས་ཐག་རིང་ས་ལ་མི་རིག་པ་ལ་སོགས་པ། རྣ་བ་ཡན་ཤོར་རྒྱུ་འདྲ། དེ་འདྲའི་ང་ཚོ་ཤེས་བྱ་མང་པོ་འོང་རྒྱུ་འདུག་ལོ་ན་མཐོན་པོ་རེད་པ། དེ་རྐྱེན་གྱི་དབང་གིས་ད་དེ་ཚོ་ཡང་དེ་ནས་རྒ་བའི་སྡུག་བསྔལ་རེད་དེ་ཡོད། ད་དེ་ལྟ་བུ་གི་དེ་ནས་ཤི་འདི་ཤི་བ་རྒ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་གཉིས་པོ་དེ་གང་ལ་བརྟེན་ནས་བྱུང་འདུག་ཟེར་ན། འོ་ད་དེ་དེ་ནས་ད་ལྟ་ཤི་བ་ལ་བརྟེན་ནས་བྱུང་འདུག་གསུངས་ཟེར། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་དེ་ནི་ཟག་བཅས་རྣམ་སྨིན་གྱི་ཕུང་པོའི་ངོ་བོ་ཅིག་ཚུར་གྲུབ་ཚར་དུས། ད་དེ་གྲུབ་བསྡད་པ་དེ་གི་རྐྱེན་གྱི་དབང་གིས་དེ་མུ་མཐུད་ནས་འགྱུར་ལྡོག་བཙལ་འོང་དུས་དེ་ནི་རྒས་འཁོགས་སུ་ཡོད་རེད། རྒས་མི་འདོད་བཞིན་དུ་ལ་ང་ཚོ་རྒས་ཤོར་བ་རེད། དེ་ནི་འཆི་མ་འདོད་ན་ཡང་ང་ཚོ་ཚང་མ་དེ་འཆི་དགོས་ཐུག་པ་དེ་འདྲ་ཡིན་དུས་ལ། དེ་ནི་ཤི་བ་དང་རྒ་ཤི་ཟེར་འོང་དུས་ཤི་བ་ལ་བརྟེན་ནས་དེ་ཚོ་འོང་སྲིད་འདུག་གསུང་གི་ཡོད་རེད། ད་དེ་འདྲ་བོ་གི་ཤི་རྒ་འཆི་བ་གསུམ་པོ་དེ་ད་གང་ལ་བརྟེན་ནས་འོང་སྲིད་འདུག་ཟེར་དུས། སྲིད་པ་ལེན་པ་སྲིད་པ་གསུམ་པོ་དེ་ལ་བརྟེན་ནས་འོང་སྲིད་འདུག་གསུངས་སུ་ཡོད་རེད། ད་སྲིད་པ་དང་ལེན་པ་དང་སྲིད་པ་གསུམ་པོ། ད་སྲིད་པ་ཟེར་ན་ད་གཙོ་བོ་ཟག་བཅས་ཀྱི་ལས་ལ་གོ་དགོས། དེ་ནི་དེའི་འོག་གི་ལེན་པ་ཟེར་རྒྱུ་དེ་གཙོ་བོ་ད་འཁོར་བའི་གནས་རིས་འདྲ་མི་འདྲ་ལ་ཆགས་ཞེན་གྱི་བསམ་བློ། དེའི་འོག་གི་སྲིད་པ་ཟེར་རྒྱུ་དེ་དེ་ནི་འཁོར་བའི་གནས་རིས་འདྲ་མི་འདྲ་ལ་ཆགས་ཞེན་གྱི་བསམ་བློའི་དབང་གིས་ལས་བསགས་དགོས་པའི་གི་ལས་དེ་ནུས་པ་མཐུ་ཅན་དུ་བྱས་པའི་ཉོན་མོངས་ཀྱི་བསམ་བློ་དེ་ཚོ་གི་རྐྱེན་བྱས་པ་ལ་བརྟེན་ནས་ཤི་བ་རྒ་བ་འཆི་བ་གསུམ་པོ་དེ་འོང་སྲིད་འདུག་གསུང་གི་ཡོད་རེད། དེ་ནི་དེ་ཐམས་ཅད་ཀྱི་རྩ་བ་ཡང་མཐའ་གཏུགས་དེ་ག་རེ་ལ་ཐུག་འདུག་ཟེར་ན། ད་ལྟ་ང་ཚོ་འཁོར་བ་གི་ནང་གི་གནས་རིས་འདྲ་མི་འདྲ་སྐྱེ་བ་ལེན་པའི་སྒོ་ནས་ད་རྣམ་ཤེས་ལུས་རྟེན་འདྲ་མི་འདྲ་གི་སྟེང་ནས་རྣམ་ཤེས་ཞུགས་ཡོང་བ་རེད། དེ་ནས་རྣམ་ཤེས་ཞུགས། རྣམ་ཤེས་ཞུགས་འདུག་ཅེས་དེ་རྩ་བ་གང་ལ་ཐུག་འདུག་ཟེར་དུས་ཟག་བཅས་ཀྱི་ལས་གང་གོང་སུ་ཡོད་རེད། ད་ཟག་བཅས་ཀྱི་ལས་ཀྱི་རྩ་བ་ག་རེ་ལ་ཐུག་འདུག་ཟེར་དུས་ལས་དེ་ཀུན་ནས་སློང་བར་བྱེད་པའི་ཀུན་སློང་མ་རིག་པ་ལ་ཐུག་འདུག་གསུངས་གི། དེ་མ་རིག་པ་གི་ངོ་བོ་ངོས་འཛིན་གནང་འོང་དུས་འཇིག་ཚོགས་ལ་ལྟ་བའམ་བདག་འཛིན་མ་རིག་པ་དེ་ལས་ངོས་འཛིན་གནང་ཡོང་བ་དེ་འདྲ་ཅིག་རེད་འདུག་ད་ཡིན་དུས། རྒྱུ་བདག་འཛིན་མ་རིག་པའི་རྐྱེན་གྱིས་ལས་བསགས། ལས་ཀྱི་དབང་གིས་གནས་རིས་སོ་སོ་གི་ནང་ལ་རྣམ་ཤེས་ཀྱི་ཕུང་པོ་དེ་ཉིང་མཚམས་སྦྱར། དེ་ནས་རྣམ་ཤེས་ཀྱི་ཕུང་པོ་དེ་ཉིང་མཚམས་སྦྱར་འོང་དུས་དང་པོ་མིང་གཟུགས་ཟེར། དཔེར་ན་ང་ཚོ་སྔ་ཕྱི་ལྟ་བུ་གི་སྟེང་ནས་གསུངས་ན་གཏོང་ག་ན་དང་པོ་མིང་གཟུགས་ཟེར་མི་གཅིག་གྲུབ་འོང་ཟེར་ད། མིང་གཟུགས་ཟེར་གྱི་དེ་མ་ཡི་མངལ་དུ་རྣམ་ཤེས་ཀྱི་ཕུང་པོ་དེ་དང་པོ་འཁོར་ཚར་ནས་མིག་དང་དབང་པོ་སྒོ་ལ་སོགས་པ་ཚང་མ་དེ་ཚོ་མ་སྡོད་པའི་གནས་སྐབས་ཀྱི་ཕུང་པོ་ལྔ་པོ་དེ་ལ་མིང་གཟུགས་ཀྱི་ཕུང་པོ་གསུངས་ཡོད། དེ་ནས་དེའི་འོག་ལ་སྐྱེ་མཆེད་དྲུག་ཟེར་ཡོང་དུས་ད་མ་ཡི་མངལ་དུ། དེ་ནས་སྐྱེ་མཆེད་དྲུག་གི་རྣམ་པ། མིག་རྣ་བ་སྣ་ལྕེ་ལུས་ལྟ་བུ་དེ་སྐྱེ་མཆེད་དྲུག་གི་དེ་ནས་རྟེན་ཁོག་པ་དང་དེའི་ནང་གི་དབང་པོ་དེ་བཅས་པ་ཚང་མ་དེ་ཚོ་གྲུབ་འོང་ཞུ་ཡ་རེད། དེ་ནས་དེའི་འོག་ལ། ད་ལྟ་རེག་པ་ཟེར་ཡོང་དུས། ཡུལ་དང་དབང་པོ་དང་རྣམ་ཤེས་གསུམ་པོ་དེ་འདུས་པའི་རྐྱེན་བྱས་པ་ལ་བརྟེན་ནས་ད་ཡུལ་དེ་ཚོ་ཤུགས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 ་ཧ་གོ་བའི་བློ་དེ་འདྲ་བཙལ་འོང་ཞུ་ཡ་རེད། དེ་ནས་དེའི་འོག་ལ། ད་ལྟ། དེ་ནས། ཚོར་བ་བཙལ་ཡོང་ཟེར། ད་ཡུལ་ཅན་གྱི་བློ་གིས་ཡུལ་ལ་ལྟ་ཐུབ་འོང་དུས་དེའི་ཚེ་ན་ད་ཚོར་བ་བདེ་སྡུག་དེ་ཚོ་ཚང་མ་དེ་བཙལ་ཡོང་ཟེར་ཡོད་རེད། དེ་ནས་འདུ་ཤེས་འདྲ་མི་འདྲ་དེ་ཚོ་ཚང་མ་དེ་བཙལ་ཡོང་ཟེར་ཡོད་རེད། འོ་དེ་འདྲ་ཡིན་ས་དེ་ལ་རྩ་བ་འདྲ་དེ་མ་རིག་པ། མ་རིག་པའི་རྐྱེན་གྱིས་ཡོང་གི་ཡོད་པ། མ་རིག་པ་ཟེར་གྱི་དེ་མཐའ་དོན་ལ་བཤད་ཀྱི་ཡོད་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ངོ་བོ་ཡིན་ན་ཡང་དེ་གི་གནས་ཚུལ་འདྲ་དེ་ཧ་མ་གོ་བའི་སྒོ་ནས་བདག་འཛིན་གྱི་རྣམ་རྟོག་ཤུགས་དྲག་པོ་བྱས། དེ་གི་རྐྱེན་གྱིས་ཟག་བཅས་ཀྱི་ལས་འདྲ་མི་འདྲ་བསགས། ཟག་བཅས་ཀྱི་ལས་འདྲ་མི་འདྲ་གི་དབང་གིས་འཁོར་བའི་གནས་རིས་འདྲ་མི་འདྲ་གི་ཕུང་པོ་འདི་ཚོ་ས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 ོ་གྲུབ་བསྡད་པ་དེ་འདྲ་བོ་ཅིག་ཡིན་དུས་དེའི་ཆ་ནས་ང་ཚོ་གོ་བ་བླངས་ན་ཡང་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་རྒྱུ་གི་དོན་དག་དེ་ཡིན་གསུང་གི་ཡོད་རེད། ད་འདི་ནས་ད་ང་ཚོ་ལས་ཆོས་བཤད་བྱས་ན་ཡང་ཆོག་རེད་དེ། དེ་ནི་གཙོ་བོ་གཙོ་བོ་དེ་ད་འདི་ཀུ་རེ་ཆོ་ག་འདོན་པའི་སྐབས་སུ་ལ་ད་ཤུགས་ཤུགས་ནང་ལ་ད་འདི་གི་ཆོས་བཤད་འདི་ཞིག་དགོས་ཀྱི་ཡོད་རེད། དེ་ནི་དེ་ལྟ་བུ་རེད། ད་རིམ་པ་བཞིན་དུ། མ་རིག་འགགས་པར་གྱུར་པས་ནི། འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར། མ་རིག་འགགས་པར་གྱུར་པ་ནི། ཤེས་པས་དེ་ཉིད་བསྒོམས་པས་སོ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་ཡིན་དེ་ལ། ད་འཁོར་བའི་ཟག་བཅས་ཀྱི་ཕུང་པོ་དེ་ཚོ་ཚང་མ་དེ་འགག་དགོས་ན་ལས་འགག་དགོས་ཟེར་འདུག་ལས་འགག་དགོས་ན་དེ་ནི་དེ་གི་རྩ་བ་དེ་ཉོན་མོངས་འགག་དགོས་ཟེར་འདུག་ཉོན་མོངས་འགག་དགོས་ན་ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་མ་རིག་པ་ཡིན་དུས་ད་བདག་འཛིན་མ་རིག་པ་དེ་འགོག་པ་བྱེད་པ་ལ་དཔལ་ལྡན་ཆོས་ཀྱི་གྲགས་པས་འདི་ཡི་སུན་ཕྱུང་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན་ཟེར་གསུངས་པ་ལྟར་དུ། དེ་ནི་བདག་འཛིན་རྣམ་པར་རྟོག་པའི་གི་བློ་དེ་གི་ཡུལ་དུ་གྱུར་པའི་བདག་དང་ང་ཟེར་གྱི་དེ་རྩ་ནས་ད་དེ་ཚོ་ང་ཚོ་སྟོང་པ་ཉིད་ཀྱི་ངོ་བོར་གཏན་ལ་ཕབ། དེ་ནས་སྟོང་པ་ཉིད་ངོ་བོ་གཏན་ལ་ཕབ་ནས་ད་བདག་མེད་པའི་གི་དོན་དེ་ཡང་ནས་ཡང་དུ་སེམས་ཀྱི་སྟེང་ནས་བསམ་བློ་བཏང་ནས་སྒོམ་འོང་དུས། དེ་ནས་ད་ལྟ་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་བློ་འཛིན་སྟངས་འགལ་བ་རེད་དེ་ཡོད་རེད། འཛིན་སྟངས་འགལ་བ་ཡིན་དུས་དེ་ནས་དཔལ་ལྡན་ཆོས་ཀྱི་གྲགས་པས་བློ་ནི་དེ་ཕྱོགས་འཛིན་ཕྱིར་རོ་ཟེར་གསུངས་པ་ལྟར་དུ་བདག་མེད་རྟོགས་པའི་ཤེས་རབ་དེ་དངོས་པོའི་གནས་ལུགས་དང་མཐུན་པ་ཡུལ་དུ་བྱེད་པའི་བློ་རེད་དེ་ཡོད་རེད། བདག་འཛིན་དེ་ང་ཚོ་རྨི་ལམ་གྱི་ཤེས་པ་ནང་བཞིན་འཁྲུལ་སྣང་གི་བློ་རེད་དེ་ཡོད་དུས་དེའི་རྒྱུ་མཚན་གྱི་སྒོ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱི་གཉེན་པོ་གི་ཕྱོགས་དེ་དེ་ནི་ཚད་གོང་མཐོར་བཏང་ནས་སྒོམ་དགོས་ན་ད་འཁོར་བའི་རྩ་བ་བྱེད་པའི་བདག་འཛིན་གྱི་རྣམ་རྟོག་དེ་ལྡོག་ཐུབ་ཡོང་བ་དེ་འདྲ་ཅིག་ཡིན་གསུངས། བདག་ནི་འདི་ཡི་ཡུལ་དུ་རྟོག་བྱེད་ན། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་དཔལ་ལྡན་ཟླ་བ་གྲགས་པས་ཀྱང་གསུངས་ཡོད་པ། འོ་དེ་ནང་བཞིན་བྱས་ནས་སྒོམ་ནས་ད་ལས་དང་ཉོན་མོངས་པ་གཉིས་ལྡོག་ལས་ཉོན་གཉིས་པོ་དེ་ལེགས་པར་ལྡོག་ཐུབ་པ་ཡིན་ན་ད་འཁོར་བའི་གནས་སྐབས་སུ་རང་དབང་མེད་པའི་སྒོ་ནས་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མཐའ་དག་ལས་གྲོལ་ནས་ད་འཕགས་པའི་མངོན་རྟོགས་ཀྱི་ས་དེ་ཚོ་ཚང་མ་དེ་རང་གི་རྒྱུད་ལ་མངོན་དུ་བྱེད་ཡོང་བ་ཡིན་དུས་དེ་ནི་རྒྱལ་བ་བྱམས་པ་མགོན་པོས་འཕགས་པས་འཆི་དང་ན་བ་དང་། རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར་གྱི་མངོན་རྟོགས་དེ་རེད་ཡོང་། ད་དེ་ནས་རིམ་པ་བཞིན་དུ་མཐོང་ལམ་གྱི་མངོན་རྟོགས་དང་བྱང་སེམས་འཕགས་པའི་གི་སྒོམ་ལམ་གྱི་མངོན་རྟོགས་ཚོ་རིམ་གྱིས་རིམ་གྱིས་མུ་མཐུད་ནས་བགྲོད་པ་ལ་བརྟེན་ནས་དེ་ནས། ད་ལྟ་རིམ་གྱིས་རིམ་གྱིས་ད་མུ་མཐུད་དུ་བགྲོད་པ་ལ་བརྟེན་ནས། དེ་ནས་གློ་བུར་དྲི་མའི་སྤྲིན་ཚོགས་བྲལ་བའི་ཚེ། སངས་རྒྱས་ཉི་མ་ཤར་བའི་ཐ་སྙད་མཛད་ཟེར་ཀུན་མཁྱེན་གོ་རམས་པ་ཆེན་པོས་གསུངས་པ་ལྟ་བུ་ཡིན་དུས་ད་སེམས་རྒྱུད་སྤང་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དྲི་མ་མཐའ་དག་ལས་རྣམ་པར་གྲོལ་ཐུབ་འོང་དུས་དེའི་ཚེ་ན་ང་ཚོ་ལ་མངོན་པར་རྫོགས་པར་སངས་རྒྱས་ཟེར་ནས་མིང་བཏགས་དགོས་པ་རེད། འོ་དེ་ཡིན་ཙང་དེ་ལ་དེ་དེ་འདྲའི་བྱས་ནས་བསམ་བློ་བཏང་དུས་ད་རྣམ་བྱང་གི་ཆོས་ཡོངས་རྫོགས་པོ་དེ་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་པ། ཀུན་མཁྱེན་གྱི་ཆོས་ཡོངས་རྫོགས་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་འབྱུང་གི་ཡོད་པ་དེ་ལྟ་བུ་ཅིག་ཡིན་གསུང་གི་ཡོད་རེད། དེ་ནས་དེ་མ་གཏོགས་ང་ཚོ་ཕྱི་འཇིག་རྟེན་བཀོད་པ་པོ་གི་ལྷ་ལྟ་བུ་དེ་འདྲའི་ཡང་ཁས་ལེན་ས་ཡོད་མ་རེད། ནང་བཅུད་ཀྱི་སེམས་ཅན་གྱི་བདེ་སྡུག་ཡོངས་རྫོགས་དེ་སྐྱེ་བོ་གཞན་གྱི་ལ་རག་ལས་སོང་བ་འདྲ་བོ་དེ་འདྲའི་ཡང་ཁས་ལེན་ས་ཡོད་མ་རེད། ཕྱི་སྣོད་བཅུད་ཀྱི་འཇིག་རྟེན་གྱི་འགྱུར་ལྡོག་ག་འདྲས་ཅིག་བྱུང་བ་ཡིན་ན་དེ་ཚོ་ཚང་མ་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་འོང་དུ་ཞུ་ཡ་རེད། ནང་བཅུད་ཀྱི་སེམས་ཅན་ལ་བདེ་སྡུག་གི་རྣམ་པ་སྣ་ཚོགས་པ་ག་འདྲས་བྱུང་བ་ཡིན་ན་དེ་ཚོ་ཚང་མ་དེ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ལས་དང་ཉོན་མོངས་པ། རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་རྒྱུ་དགེ་བ་སྒྲུབ་སྟངས་དང་བསོད་ནམས་བསགས་སྟངས་ལས་རག་ལས་པ། དེ་ནི་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ད་རྒྱུ་རྐྱེན་རྟེན་འབྲེལ་ག་འདྲས་ག་འདྲས་བསགས་ཡོད་ན་དེ་གི་རྐྱེན་དེ་དང་ཆ་མཚུངས་པའི་སྒོ་ནས་འབྲས་བུ་རེ་རེ་ཡོང་གི་ཡོད་པ་མ་གཏོགས། དེ་ནས་ཅིག་དཀོན་མཆོག་ཅིག་གིས་ཡར་འཕེན་འགྲོ་རྒྱུ་འདྲ་མར་འཕེན་འགྲོ་རྒྱུ་འདྲ་དེ་འདྲའི་གི་རྣམ་པ་འདྲ་བོ་ང་ཚོ་མུ་སྟེགས་པ་གི་འཇིག་རྟེན་བཀོད་པའི་ལྷ་ཁས་བླངས་བསྡད་པ་འདྲ་བོ་དེ་འདྲའི་སྣང་ག་དེ་ཡོད་མ་རེད་ལས། དེ་ཡིན་ཙང་དེ་ལ་ད་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཡོང་གི་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་གསུངས་རེད། དེའི་རྒྱུ་དེ་བཞིན་གཤེགས་པས་བསྟན་ཟེར་འོང་དུས་ད་གོང་དུ་ཞུས་པ་ནང་ལྟར་དཔེར་ན། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་པ་ལྟ་བུ་གི་སྒོ་ནས་འཁོར་བས་བསྡུས་པའི་ཀུན་ཉོན་གྱི་ཆོས་ཡོངས་རྫོགས་པོ་དེ་རང་རང་གི་ཐུན་མོང་མ་ཡིན་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་འབྲས་བུ་ཕྱི་མ་ཕྱི་མ་དེ་ཚོ་ཡོང་བསྡད་པ། དེ་ནས་རྣམ་བྱང་གི་ཆོས་ཡིན་ག་བྱས་ན། ད་མ་རིག་པ་འགགས་པས་འདུ་བྱེད་འགག་པ། འདུ་བྱེད་འགགས་པས་རྣམ་ཤེས་འགག་པ། རྣམ་ཤེས་འགགས་པས་མིང་གཟུགས་འགག་པ། མིང་གཟུགས་འགགས་པས་རེག་པ། སྐྱེ་མཆེད་དྲུག་འགག་པ། སྐྱེ་མཆེད་དྲུག་འགག་པ་ལ་བརྟེན་ནས་དེ་ནས་རེག་པ། རེག་པ་ལ་བརྟེན་ནས་ཚོར་བ་འགག་པ་ནས་དེ་ནས་སྐྱེ་བ་འགག་པས་རྒ་ཤི་འགག་པ་གི་བར་དུ་ལ། དེ་ནས་ཀུན་ཉོན་གྱིས་བསྡུས་པའི་རྒྱུ་སྔ་མ་སྔ་མ་དེ་ཚོ་ཚང་མ་དེ་ཕར་འགག་འོང་དུས། དེ་ནས་རྣམ་བྱང་གིས་བསྡུས་པའི་རྒྱུ་དེ་དག་ལ་བརྟེན་ནས་རྣམ་བྱང་གིས་བསྡུས་པའི་འབྲས་བུ་ཕྱི་མ་ཕྱི་མ་དེ་ཚོ་མུ་མཐུད་ནས་སྐྱེ་འོང་བ་ཡིན་དུས་ལ། དེ་ནི་དེ་རྒྱུ་དེ་བཞིན་གཤེགས་པས་བསྟན་གསུངས། རྒྱུ་ལ་འགོག་པ་གང་ཡིན་པ་དགེ་སྦྱོང་ཆེན་པོས་འདི་སྐད་གསུངས་གསུངས། ད་རྒྱུ་ལ་འགོག་པ་ཟེར་གྱི་དེ་གོང་དུ་ཞུས་པ་ནང་ལྟར་རེད། དཔེར་ན། དཔྱིད་ཀ་གི་དུས་ལ་ང་ཚོ་ཞིང་གི་ནང་དུ་ལ་ས་བོན། ནས་ཀྱི་ས་བོན་དང་གྲོ་ཡི་ས་བོན་ལྟ་བུ་ཡག་པོ་ཅིག་མ་བཏབ་པ་ཡིན་ན། ད་དབྱར་ཁ་དང་སྟོན་ཁ་དེ་ཚོ་ལ་ནས་དང་གྲོ་གི་མྱུ་གུ་དང་སྡོང་བོ་དང་སྦུབས་ཆགས་པ། དེ་ནི་སྙེ་མ་དེ་ཚོ་ཚང་མ་དེ་འོང་རྒྱུ་མེད་པ། ད་དཔྱིད་ཀ་གི་དུས་དེ་ལ་ཞིང་ས་གཤིན་པོ་གཅིག་གི་ནང་དུ་ལ་ནས་ཀྱི་ས་བོན་ཡག་པོ་ཅིག་བཏབ་དགོས་པ་ཡིན་ན། དེ་གི་རྐྱེན་བྱས་པ་ལ་བརྟེན་ནས་དབྱར་ཁ་དང་སྟོན་ཁ་གི་དུས་ལྟ་བུ་ལ་དེ་དང་མཐུན་པའི་ཁོ་འབྲས་བུའི་ལོ་ཏོག་ཕུན་སུམ་ཚོགས་པ་དེ་སྐྱེ་ཡོང་བ། ད་རྒྱུ་དེ་ལ་འགྱུར་ལྡོག་གཏོང་སྟངས་ཀྱི་དབང་གིས་འབྲས་བུ་དེ་ལ་འགྱུར་ལྡོག་འགྲོ་བའི་གི་སྣ་ཁ་ཅིག་ཡོད་པ་དེ་ནང་བཞིན་རེད་ཟེར་གྱི་རེད། ད་འཁོར་བའི་ཟག་བཅས་ཀྱི་ཕུང་པོ་དེ་ཚོ་ཚང་མ་དེ་དེ་ནས་ཚུར་འབྱུང་འོང་དུས་ཁོ་རང་རང་རང་གི་རྒྱུ་རྐྱེན་རྟེན་འབྲེལ་ཡོད། ད་དེའི་རྒྱུ་རྐྱེན་རྟེན་འབྲེལ་དེ་ལས་ང་ཚོ་འགྱུར་ལྡོག་ཅིག་གཏོང་ཐུབ་ན། དེ་ནས་རྣམ་སྨིན་གྱི་འབྲས་བུའི་ཕུང་པོ་དེ་ཚོ་ཚང་མ་དེ་ལ་འགྱུར་ལྡོག་གཏོང་ཐུབ་པ་དེ་འདྲ་ཅིག་རེད་འདུག་བསམ། རྒྱུ་ལ་འགོག་པ་གང་ཡིན་པ་ཟེར་དུས། འཁོར་བས་བསྡུས་པའི་གི་རྒྱུ་འབྲས་རྟེན་འབྲེལ་དེ་ཚོ་ཚང་མ་དེ་ཕར་མེད་རེ་བྱེད་དགོས་ན། འབྲས་བུ་ལྡོག་དགོས་ག་བྱས་ན། ད་དེ་གི་འབྲས་བུ་གི་རྒྱུ་ལས་ཉོན་གཉིས་པོ་དེ་ཕར་ལྡོག་ལས་ཉོན་གཉིས་པོ་དེ་ལྡོག་དགོས་པ་ཡིན་ན་རྩ་བ་ཉོན་མོངས་དེ་ལྡོག་དགོས་སུ་ཡོད། རྩ་བ་ཉོན་མོངས་དེ་ལྡོག་པར་བྱེད་པ་ལ་དེ་ནི་སེམས་ཀྱི་རྒྱུད་ཀྱི་བདག་འཛིན་གྱི་རྣམ་རྟོག་དེ་ཕར་བཀག་ནས། དེ་ནི་འཁོར་བའི་རྩ་བ། མ་རིག་འགག་པར་གྱུར་པ་ནི། མ་རིག་འགག་པར་གྱུར་པས་ནི། འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར། མ་རིག་འགག་པར་གྱུར་པ་ནི། ཤེས་པས་དེ་ཉིད་བསྒོམས་པས་སོ་ཞེས་གསུངས་པ་ལྟར་བྱས་ནས་དེ་ནི་བསམ་བློ་བཏང་དགོས་གསུངས་རེད། ད་རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དེ་སྐད་དུ་གསུངས་ཟེར་གྱི་རེད། ད་དེ་རྟེན་འབྲེལ་སྙིང་པོའི་མདོ་ཚིག་རེད་འདུག་ལེ། འོ་དེ་ཅིག་རེད་འདུག་དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར། ད་ནང་ཆོས་ང་ཚོ་དཔེར་ན་ཆོས་བཤད་འདྲ་ལ་དེ་ཚོ་བསྡུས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 ་དེ་འདྲ་བྱེད་དགོས་པའི་གི་བཀའ་འདྲ་བོ་ཡིན་ཁ་བཤད་ན། ད་འདི་གི་ནང་དུ་ལ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་བསྟན། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར་གྱི་འདི་གི་ནང་དུ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་ཡུལ་ཝཱ་ར་ཎ་སི་ལ་དེ་ནི་འཁོར་ལྔ་སྡེ་བཟང་པོ་ལ་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་བསྐོར་བའི་གི་ནང་དོན་ཡོངས་རྫོགས་དེ་ད་ཚིགས་བཅད་གཅིག་འདི་ལྟ་བུ་གཅིག་གི་ནང་དུ་མི་གནད་བསྡུས་ནས་ད་གོ་བ་བླངས་ན་དེ་ནི་གོ་བ་ལེན་རྒྱུ་ཡོད་པ། ད་འདི་གི་གནད་འགག་དེ་རྣམ་བྱང་རྒྱུ་འབྲས་དང་ཀུན་ཉོན་རྒྱུ་འབྲས་གཉིས་ཀྱི་སྒོ་ནས་དེ་ནི་ད་ལྟ་འཁོར་བ་འཇུག་ལྡོག་གི་རིམ་པ་ཡོངས་རྫོགས་ལ་འགྲེལ་བཤད་རྒྱག་ན་ཡང་ད་འདི་གཉིས་ཀྱི་སྟེང་ནས་འགྲེལ་བཤད་འོང་ཆོག་པ་འདྲ་བོ་དེ་འདྲ་རེད་འདུག་དེའི་རྒྱུ་མཚན་གྱིས་དེ་ནི་ཆོས་གཞུང་ནང་ལ་ཆོས་བཤད་བྱེད་ཡོང་དུས་ད་འདི་ལྟ་བུ་གི་སྒོ་ནས་ཆོས་བཤད་གནང་སོང་། ད་དགེ་སྦྱོང་ཆེན་པོས་འདི་སྐད་གསུངས་ཟེར། ད་ང་ཚོ་འདོན་འགྲོ་དགོས་རེད་ལེ། དེ་བྱས། དེ་ནི་འདི་སོ་སོ་ཐར་པའི་མདོ་གི་ཚིག་རེད་ད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད། ད་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་གྱི་དེ་གི་གཙོ་བོ་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་བསྟན་པ་ཡིན་གསུང་གི་ཡོད་རེད། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དེ་ལ་སྡེ་སྣོད་གསུམ་ཟེར་མི་ཅིག་ཟེར་ཡོང་རེད། ད་སྡེ་སྣོད་གསུམ། སྡེ་སྣོད་གསུམ་ཟེར་དུས། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཡོད་རེད། དེ་ནས་འདུལ་བའི་སྡེ་སྣོད་ཟེར་གྱི་དེ་གི་ནང་དུ་གཙོ་བོ་རབ་ཏུ་བྱུང་བ་རྣམས་ཀྱི་ལུས་ངག་གི་སྤྱོད་པ་ལ། དེ་ནས་རྣམ་པར་དག་པ་ཡོང་ཐུབ་པའི་གི་ཆེད་དུ་འདུལ་བའི་གི་བསླབ་ཁྲིམས་དེ་བསྟན་ཡོང་སྲིད་ཡོད་རེད། ད་དཔེར་ན་ང་ཚོ་གཟན་ཤམ་ཐབས་གྱོན་ལུགས་ཡན་ཆོད་པ། དེ་ནས་ཚང་མ་གི་བསླབ་ཁྲིམས་དེ་དེ་གི་ནང་ལ་ཡོད་རེད། དེ་ནས་མདོ་སྡེའི་སྡེ་སྣོད་ཟེར་གྱི་དེ་གི་ནང་དུ་ལ་ད་གཙོ་བོ་ཞི་གནས་དང་ལྷག་མཐོང་ལ་སོགས་པ་ཏིང་ངེ་འཛིན་གྱི་སྒོམ་པའི་རིམ་པ་དེ་ཚོ་ཚང་མ་དེ་མདོ་སྡེའི་སྡེ་སྣོད་ནང་ལ་ཡོང་གི་ཡོད་རེད། དེ་ནས་མངོན་པའི་སྡེ་སྣོད་ཟེར་གྱི་དེ་གི་ནང་དུ་ལ་གཙོ་བོ་ད་ཆོས་རྣམས་ཀྱི་གནད་ཕྱིན་ཅི་མ་ལོག་པ་དེ་ཧ་གོ་བའི་སྒོ་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་འོང་སྲིད་ཡོད་རེད། ད་དེ་ལྟ་བུ་གི་སྡེ་སྣོད་གསུམ་གྱི་ནང་དུ་བསྟན་ཡོང་རྒྱུ་གི་བརྗོད་གཞི་གཙོ་བོ་འདྲ་དེ་ག་རེ་རེད་བསྡད་ཡོད་རེད་ཟེར་ན་བསླབ་པ་གསུམ་པོ་དེ་རེད་བསྡད་ཡོད་རེད། ད་འདི་གི་སོ་སོ་ཐར་པའི་མདོ་གི་ཚིགས་བཅད་འདི་གི་ནང་དུ་ལ་བསླབ་པ་གསུམ་གྱི་དོན་དག་དེ་མི་བསྡུས་ནས་བསྟན་ཡོད་སོང་། དེའི་ནང་ནས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་གྱི་དེ་གིས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པ་རེད། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་གྱི་དེ་གིས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་བསྟན་པ་རེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་གྱི་དེ་གིས་བསླབ་པ་ཤེས་རབ་ཀྱི་བསླབ་པ་བསྟན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་སྡེ་སྣོད་གསུམ་གྱི་བརྗོད་དོན་སྙིང་པོ་ཡོངས་སུ་རྫོགས་པ་དེ་བསྡུས་བཞག་ན་དེ་ནི་བསླབ་པ་གསུམ་གྱི་ནང་ནས་འདུ་ཐུབ་པ་དེ་འདྲ་ཡིན་གསུངས་ཡོད། ད་བསླབ་པ་གསུམ་གྱི་ནང་ནས་དང་པོ་དང་པོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། མགོན་པོ་ཀླུ་སྒྲུབ་ཀྱིས། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་གསུངས་པ་ལྟར་དུ། ཚུལ་ཁྲིམས་ཟེར་གྱི་དེ་དུ་ལུས་ངག་གི་སྤྱོད་པ་ཞི་ཞིང་དུལ་པོ་ཡོང་བ་དང་། རང་གི་ལུས་ངག་གི་སྤྱོད་པ་དེ་གང་འདོད་འདོད་བྱས་ནས་དེ་ནས་ད་ལྟ་འགྲོ་བཅུག་མི་དགའ་ནས་ལུས་ངག་གི་སྤྱོད་པ་དེ་ཞི་ཞིང་དུལ་པོ་དང་དེ་ལ་ཚུར་སྒྲིག་དང་ཁྲིམས་འདྲ་བོ་ཅིག་ཡོད་རྒྱུ་དེ། དེ་ནི་ནང་སེམས་ཀྱི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་བའི་གཞི་རྟེན་འདྲ་བོ་ཅིག་ཡིན་གསུང་གི་ཡོད་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་རྩ་བ་མ་མ་འདྲ་ཅིག་ཡིན་གསུངས། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཡོད། ལུས་ཀྱི་སྤྱོད་ལམ་དེ་ཚོ་ཚང་མ་དེ་ཞི་ཞིང་དུལ། ངག་གི་སྤྱོད་ལམ་དེ་ཚོ་ཚང་མ་དེ་ཞི་དུལ་ཡག་པོ་ཡོད། དེ་ནས་ལུས་ཀྱི་སྤྱོད་ལམ་འགྲོ་སྟངས་འགྲོ་འཆག་ཉལ་འདུག་གི་སྤྱོད་པ། ངག་གི་སྐད་ཆ་བཤད་སྟངས་ཚུན་ཆད་ཚང་མ་དེ་ལ་འདི་བཤད་ཉན་པ་དང་འདི་བཤད་མི་ཉན་པའི་རྣམ་དབྱེ་བླང་དོར་དེ་ཚོ་ཚང་མ་ཡག་པོ་ཧ་གོ་བའི་སྒོ་ནས། དེ་ནས་ལུས་ངག་གཉིས་ཀྱི་སྤྱོད་པ་དེ་ཞི་ཞིང་དུལ་ལ། ལུས་ངག་གི་སྤྱོད་པ་གི་སྟེང་དུ་ཁྲིམས་འདྲ་བོ་ཅིག་ཚུར་ཆགས་ནས། དེའི་སྒོ་ནས་ང་རང་གི་སྤྱོད་པ་རེ་ཚོ་དེ་ནས་གཅུན་སྡོམ་འདྲ་བོ་ཅིག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་སེམས་ཀྱི་ནང་ནས་ཀྱང་དེ་ནས་སེམས་དེ་ཡི་རང་ཤུགས་ཀྱིས་ད་དེ་ནས་ཏིང་ངེ་འཛིན་སྒོམ་པ་ལ་ཏིང་ངེ་འཛིན་རྩེ་གཅིག་ཏུ་སྒོམ་པ་ལ་ཡང་ཕྱིན་པ་བཞག་འོང་ཞེས་ཡོད་རེད་ད། དཔེར་ན་ང་ཚོ་དམ་ཆོས་འདུལ་བ་ནས་བཤད་པ་ནང་བཞིན་གྱི་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་ཡག་པོ་ཉམས་སུ་བླངས། དེ་ནས་ལུས་ངག་གི་སྤྱོད་པ་དེ་ཚོ་ཚང་མ་དེ་འདུལ་བའི་ཆོས་དང་མཐུན་པ་དེ་ལྟ་བུ་ཅིག་བྱུང་ན། ད་ཏིང་ངེ་འཛིན་སྒོམ་པ་དང་བསླབ་པ་སྒོམ་པ་མ་སྒོམ་ན་ཐབས་མི་འདུག་བསམ་ས་འདྲ་བོ་ཅིག་གི་སྟེང་ལ་ཡང་ཁ་བསྐོར་བ་ཡོད་རེད། ཁོ་རང་ཁ་བསྐོར་ས་འདྲ་བོ་དེ། དེ་ཡིན་ས་དུས་དེ་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེན་པོ་ཡིན་གསུང་གི་ཡོད་ས་རེད། དེ་ནས་དཔེར་ན། གཟིངས་གྱོན་རྒྱུ། ཤམ་ཐབས་གྱོན་རྒྱུ། དེ་བཞིན་དུ་ལྷམ་གྱོན་ལུགས། དེ་ནས་སྐྲ་བཞར་རྒྱུ། དེ་ལ་སོགས་པ་ཡིན་གྱི་ཚང་མ་དེ་བྱེད་དགོས་པའི་རྩ་བ་འདྲ་བོ་དེ། ང་ཚོ་གི་སེམས་དེ་ལ་མི་དགེ་བའི་རྣམ་རྟོག་དང་། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་དང་། ལུང་མ་བསྟན་གྱི་རྣམ་པར་རྟོག་པ་དེ་ཚོ་ཚང་མ་དེ་ཕར་ལྡོག་ནས། ནང་སེམས་ཀྱི་སྟེང་དུ་དགེ་བའི་བསམ་བློ་ཚང་མ་དེ་ད་ཡར་ཤེས་པའི་སྒོ་འདྲ་བོ་དེ་དེ་གི་ཡར་ཤེས་ཡོང་བ་དེ་འདྲའི་ཅིག་རེད་བསྡད་ཡོད་རེད་ད། མང་པོ་བཤད་ན་མང་པོ་འདུག་དེ་ད་བསྡུས་བསྡུས་བཤད་ན་དེ་ནི་དེའི་བཟོ་ལྟ་འདྲ་བོ་རེད། ད་དེ་གི་ཚུལ་ཁྲིམས་ཀྱི་བསླབ་པའི་གི་གནད་འགག་མ་ལུས་པ་དེ་མི་བསྡུས་བཞག་ན། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་འོང་དུས། དེ་ནས་ད་ལྟ་གཞན་ལ་གནོད་པ་གཞི་དང་བཅས་པ་སྤང་བའི་ད་སྤང་སེམས་མཚུངས་ལྡན་དུ་བྱས་པ་ཅིག་ང་རང་གི་རྒྱུད་ལ་ཡོད་པ་ཡིན་ན། འོ་ད་དེ་གི་དེ་ནས་སྡོམ་པ་ཡོད་འགྲོ་རེད། ད་སྡིག་པ་ཅི་ཡང་མི་བྱ་བ་ཟེར་གྱི་དེ་རེད་འོང་རེད། ད་གཞན་ལ་གནོད་པ་གཞི་དང་བཅས་པ་སྤང་ཟེར་འོང་དུས། གཞན་ལ་གནོད་པ་ཟེར་གྱི་དེ་ལུས་ངག་གི་གནོད་པ་བདུན་ལ་གསུང་གི་ཡོད་རེད། དེ་སྤང་དགོས་གསུངས། དེ་ནས་གཞི་དང་བཅས་པ་ཞེས་པའི་གཞི་དེ་སེམས་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་ལ་གསུང་གི་ཡོད་རེད། དེ་ལུས་ངག་གི་གནོད་པ་དེ་ཚོ་ཡོང་བ་གི་རྩ་བའམ་གཞི་འདྲ་བོ་དེ་དེ་རེད་དེ་ཡོད་རེད། ད་དེ་དང་བཅས་པ་དེ་སྤང་དགོས་གསུང་གི་ཡོད། ད་ལུས་ངག་གི་གནོད་པ་བདུན་སྤང་འོང་དུས། དཔེར་ན་ལུས་ཀྱི་སྟེང་ནས་གཞན་ལ་སྲོག་གཅོད་པ། མ་བྱིན་པ་ལེན་པ། དེ་ནས་མི་ཚངས་པ་སྤྱོད་པའམ། དེ་ནས་དགེ་བསྙེན་ཡིན་ཁ་བྱས་ན་འདོད་ལོག་སྤྱོད་པ་དེ་ཚོ་དེ་སྤང་དགོས་ཀྱི་ཡོད་རེད། ད་སྲོག་གཅོད་པ་ཟེར་གྱི་དེ་ལ་ཡང་རིགས་མ་འདྲ་བ་སྣ་ཚོགས་ཡོད་རེད། དེ་ནས་དེ་ལས་སྲོག་གཅོད་པའི་སྐོར་གྱི་བསམ་བློ་གཏང་རྒྱུ། སྲོག་གཅོད་ཀྱི་སྐོར་ལ་རྗེས་སུ་ཡི་རང་བྱེད་རྒྱུ། སྲོག་གཅོད་པའི་སྦྱོར་བ་བརྩམ་རྒྱུ། སྲོག་གཅོད་ཀྱི་སྐོར་དང་འབྲེལ་བའི་སྐད་ཆ་བཤད་རྒྱུ། སྲོག་གཅོད་ལ་རྗེས་སུ་ཡི་རང་བྱེད་པའི་རྣམ་པ་ལ་སོགས་པ་ཡོངས་རྫོགས་དེ་དེ་ནི་སྤང་དགོས་ཀྱི་ཡོད། ང་རང་གི་སྲོག་བཅད་རྒྱུ་ཕར་བཞག་གཞན་ལ་སྲོག་བཅད་པ་ལ་སྐུལ་མ་བྱེད་རྒྱུ་ལ་སོགས་པ་དེ་ཚོ་ཡང་སྤང་དགོས་རེད། དེ་ནས་དེ་གཅིག་བྱས། དེ་ནས་གཉིས་པ་དེ་རྐུ་བྱེད་རྒྱུ་དེ། ད་མ་བྱིན་པ་ལེན་པ་དེ་ནི་རྐུ་བྱེད་རྒྱུ་གི་དོན་དག་རེད། ད་གཞན་གྱིས་རྐུ་བྱེད་པ་ལ་རྗེས་སུ་ཡི་རང་བྱེད་རྒྱུ་དེ་ཡང་སྤང་། གཞན་རྐུ་བྱེད་རྒྱུ་ལ་སྐུལ་མ་བྱེད་རྒྱུ་དེ་ཚོ་གི་གྲས་དེ་ཡང་སྤང་། དེ་ནས་རང་གིས་རྐུ་བྱེད་རྒྱུ་བསམ་བློ་དང་། སྦྱོར་བ། དེ་ནས་རྐུ་བྱེད་རྒྱུ་གི་ལས་ཀྱི་དངོས་གཞི་དེ་ཚོ་ཡོངས་རྫོགས་པ་དེ་ཡང་སྤངས་ནས། ད་དེ་འདྲའི་སྤང་དགོས་ཀྱི་ཡོད་རེད། ད་དེ་གཉིས་པོ་དེ་ཡག་པོ་སྤོང་བ་ཡིན་ན། འཇིག་རྟེན་གྱི་ངོས་ནས་བཤད་ན་ཁོ་རང་མི་བཟང་པོ་དང་མི་ཡ་རབས་ཀྱི་སྤྱོད་ལམ་གྱི་གྲས་ལ་འགྲོ་ལེ་རེད་མ་གཏོགས། དེ་ནི་ཕམ་ཁ་ཁོ་ཁ་ཅིག་དེ་འདྲ་ཅིག་ཡོད་ལེ་མ་རེད། དེ་ནས་དེའི་གི་སྟེང་དུ་ལ་རབ་ཏུ་བྱུང་བ་ཡིན་ཁ་བྱས་ན། ད་མི་ཚངས་པ་སྤྱོད་པ་དེ་སྤང་དགོས་ཀྱི་ཡོད་རེད། དེ་དང་འབྲེལ་བའི་གི་ད་བསམ་བློ་སྦྱོར་བ་སྣ་ཚོགས་པ་ཡོད་པ་དེ་ཚོ་ཚང་མ་དེ་སྤངས་པ་ཡིན་ན། དེ་གི་རྐྱེན་བྱས་པ་ལ་བརྟེན་ནས་སོ་སོ་གི་བསམ་བློ་དེ་དགེ་བའི་ཕྱོགས་ལ་ཡར་ཁ་བསྐོར་ཡོང་བ། དེ་ནས་དེའི་སྟེང་དུ་ལ་དགེ་བསྙེན་ཡིན་ཁ་བྱས་ན། ད་འདོད་ལོག་སྤྱོད་པ་དེ་སྤང་བ། དེ་སྤང་བ་ཡིན་ན། ད་དེ་དང་འབྲེལ་བའི་གི་མི་དགེ་བའི་ཉེས་ཚོགས་ཚང་མ་དེ་ཕར་བཀག་ནས། རང་གི་བསམ་བློ་དང་ལུས་ངག་གི་སྤྱོད་པ་དེ་ཚོ་ཚང་མ་དེ་ཡང་དགེ་བ་སྒྲུབ་པའི་གི་ཕྱོགས་སུ་ཁ་བསྐོར་ཡོང་བ་འདྲ་བོ་གི་ཁྲིམས་འདྲ་བོ་ཅིག་རེད་དེ་ཡོད་རེད། དེ་ཡིན་ས་དེ་ལ་དེ་ནི་ལུས་ཀྱི་སྟེང་ནས་དེ་འདྲ་གསུམ་སྤང་། དེ་ནས་ངག་གི་སྟེང་ནས་རྫུན་བཤད་རྒྱུ་དེ་སྤང་དགོས་ཀྱི་ཡོད་རེད། ད་གཞན་གྱིས་རྫུན་བཤད་པ་ལ་རྗེས་སུ་ཡི་རང་བྱེད་རྒྱུ་གི་བསམ་བློ། གཞན་ལ་རྫུན་བཤད་དུ་བཅུག་པ། དེ་ནི་ང་རང་གིས་དངོས་སུ་རྫུན་བཤད་པ། རྫུན་བཤད་འདོད་ཀྱི་བསམ་བློ་འཁོར་བ། གཞན་གྱིས་རྫུན་བཤད་པ་ལ་རྗེས་སུ་ཡི་རང་བྱེད་པ། དངོས་སུ་ང་རང་གིས་རྫུན་བཤད་པའི་སྒོ་ནས་གཞན་ལ་མགོ་སྐོར་བ་ལ་སོགས་པ་དེ་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་ཡང་ཡག་པོ་དེ་ནི་གང་ཐུབ་ཐུབ་སྤང་། དེ་ནས་དེ་གི་སྟེང་དུ་ལ་ཕྲ་མ་དེ་སྤང་དགོས་ཟེར། ད་ཕྲ་མ་ཟེར་རྒྱུ་དེ་ང་ཚོ་འདྲ་མི་འདྲ་ཡོང་རྒྱུ་ཅིག་རེད། དཔེར་ན་ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ་ལྟ་བུ་དེ་ནི་འཐབ་འཁྲུག་དགོས་ཟེར་གི་ཕྲ་མ་མང་པོ་བཤད་རྒྱུ་ཡོད་རེད། ད་ང་ཚོ་ལ་ད་ལྟ་ནུས་པ་འདྲ་དྲང་མོ་ཅིག་མེད་པ་མ་གཏོགས། དེ་ནས་དཔེར་ན་འཛམ་བུ་གླིང་གི་སྟེང་ལ་སྟོབས་ཆེན་གྱི་རྒྱལ་ཁབ་ཨ་རིའི་རྒྱལ་ཁབ་ཚད་ཅིག་གི་སྟོབས་ཤུགས་ཚད་ཅིག་ང་ཚོ་བོད་ལ་ཡོད་པའི་དབང་དུ་བཏང་ན། དེ་ནས་ཡང་རྒྱལ་ཁབ་དང་རྒྱལ་ཁབ་དང་མི་རིགས་དང་མི་རིགས་ཀྱི་བར་ལ་ལས་དེ་ནས་ཕྲ་མ་བརྒྱབ་ནས་འདྲ་མི་འདྲ་མང་པོ་ལས་རྒྱུ་ཡོད་འདུག་ལེ། འོ་དེ་བཟོ་ལྟ་འདྲ་བོ་རེད། ད་དེ་ནས་ང་ཚོ་ལྟ་བུ་ཡིན་ན། ད་སྡེ་ཁུག་དང་སྡེ་ཁུག་གི་བར་ལམ་ལྟ་བུ། དགོན་པ་དང་སྡེ་གི་བར་ལམ་འདྲ་བོ། དེ་ནས་དགོན་པ་དང་དགོན་པའི་གི་བར་ལམ་འདྲ་བོ། ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ལམ་འདྲ་བོ། ཆོས་སྡེ་དང་ཆོས་སྡེ་གི་བར་ལམ་འདྲ་བོ། བླ་མ་དང་སློབ་མ་གི་བར་ལམ་འདྲ་ལེ། དེ་ནས་དེའི་མཚོན་ནས་ད་ཕན་ཚུན་མཐུན་པོ་མཐུན་པོ་བྱས་ནས་ཡག་པོ་ཡོད་དེ་ཡོད་པ་དེ་ཚོ་གི་བར་ལམ་ལ། དེ་ནས་སྐད་ཆ་འདྲ་མི་འདྲ་བཤད་ནས་ཕན་ཚུན་མི་མཐུན་པ་བྱེད་ཀྱི་སྐད་ཆ་བཤད་རྒྱུ་ཡོད་པ། འོ་ད་དེ་འདྲའི་རིགས་ཀྱི་དེ་ཚོ་ཚང་མ་དེ་སྤང་དགོས་གསུང་གི་ཡོད་རེད། དེ་ནས་དེ་སྤངས་པ་ཡིན་ན། ད་དེ་དང་འབྲེལ་བའི་མི་དགེ་བའི་ཆ་ཤས་ཚང་མ་དེ་ཕར་མེད་ལེ་རེད་ནས། དེ་ནས་ཡང་ང་རང་གི་ལུས་ངག་གི་སྤྱོད་པ་དེ་དགེ་བའི་ཕྱོགས་ལ་ཡང་ཁ་བསྐོར་འོང་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་གསུམ་པ་དེ་ད་ཚིག་རྩུབ་དེ་རེད། ད་ཚིག་རྩུབ་པོ་ཟེར་དུས། དེ་ནས་ཚིག་རྩུབ་པོ་དེ་མི་གཞན་ལ་བཤད་ནས་དེ་གི་སེམས་ལ་རྨ་ཁ་ཅིག་དོད་འགྲོ་ཁ་བྱས་ན། དེ་ནས་སེམས་ཀྱི་ནང་ལ་རྨ་ཁ་དོད་རྒྱུ་དེ། ད་ལྟ་ལུས་ལ་མདའ་མདུང་ལ་སོགས་པ་གི་མཚོན་ཆ་བརྒྱབ་པ་ལས་ཀྱང་གནོད་ཆེ་གསུང་གི་ཡོད་རེད། ད་གནོད་ཆེ་གསུང་། དཔེར་ན་ལུས་ཀྱི་སྟེང་ལ་ཏོག་ཙམ་གྲི་འདྲ་ཅིག་བརྒྱབ། དེ་ནས་རྨ་འདྲ་ཅིག་བྱེད་དགོས་ཡོད་ཁ་བྱས་ན། ད་ཁོ་ཉི་མ་གཅིག་གཉིས་ཀྱི་རེད་ཡར་དྲག་འགྲོ་སྲིད་ཡོད་རེད། ད་སེམས་ཀྱི་ནང་ལ་སྐད་ཆ་འདྲ་མི་འདྲ་ཅིག་བཤད་ནས་དེའི་རྐྱེན་བྱས་པ་ལ་བརྟེན་ནས་ང་ཚོའི་སེམས་ལ་རྨ་ཁ་ཅིག་བཟོ་ཡོང་བ་ཡིན་ན། དེ་གི་རྨ་ཁ་བཟོ་འོང་རྒྱུ་དེ་རྨ་ཁ་དེ་དྲག་དཀའ་མོ། དེ་ནི་ཡུན་རིང་པོ་ལ་སེམས་ཀྱི་ནང་ལ་དེ་ན་ཟུག་འདྲ་དང་ཁོ་བསམ་བློ་དང་འཁོན་འཛིན་འདྲ་དེ་འདུག་འདུག་ཅིག་དེ་འདྲ་ཡིན་དུས། དེ་ནི་ཚིག་རྩུབ་པོ་ཟེར་རྒྱུ་དེ་གཟབ་གཟབ་དགོས་ཞེས་གསུངས། ད་ཚིག་རྩུབ་པོ་ཟེར་རྒྱུ་དེ་ང་ཚོ་ཕྱི་མ་མི་སྐྱ་ཕོ་མོ་རྣམ་པ་གི་ཁྲོད་དུ་ཡིན་ཁ་བྱས་ན་ཚིག་རྩུབ་པོ་འོང་རྒྱུ་ཡོད་པ་རེད། ང་ཚོ་གྲྭ་བ་དང་བླ་མ་དེ་ཚོ་གི་གྲས་དུ་ཡིན་ཁ་བྱས་ན་ད་ཚིག་རྩུབ་པོ་འདྲ་མི་འདྲ་མང་པོ་འོང་རྒྱུ་ཡོད་པ། དེ་ནི་མདོར་ན་གཞན་ཕ་རོལ་པོ་གི་ཉན་མི་འདོད་པ་དེ། གཞན་ཕ་རོལ་པོ་གི་ཉན་དཀའ་བ་དང་། གཞན་ཕ་རོལ་པོ་གི་ཐོས་ཙམ་ཉིད་སེམས་ཀྱི་སྟེང་དུ་ཅིག་གནོད་སེམས་དང་འཁོན་འཛིན་འདྲ་བོ་བཤད་འདུག་ཟེར་གྱི་རྐྱེན་དུ་གྱུར་བསྡད་ཡོད་པའི་སྐད་ཆ་གི་རིགས་དེ་ཚོ་དེ། དེ་ནི་གཟབ་གཟབ་གནང་དགོས་གསུངས་རེད། ད་དེ་ཡག་པོ་སྤོང་བ་ཡིན་ན་དེ་དང་འབྲེལ་བའི་མི་དགེ་བའི་འཆལ་སྤྱོད་ཚང་མ་དེ་དག་ནས་ང་རང་གི་ངག་གི་སྐད་ཆ་བཤད་སྟངས་ཡིན་གྱི་ཚང་མ་དེ་དགེ་བའི་ཕྱོགས་ལ་ཡར་ཁ་བསྐོར་འོང་སུ་ཡོད་རེད་ཅེས་དེ་རེད། དེ་ནས་གཉིས་པ་དེ་ད་ངག་འཁྱལ་གྱི་སྐོར་དེ་རེད། ད་ངག་འཁྱལ་ཟེར་རྒྱུ་དེ། དོན་དག་ཡོད་ཅིང་མེད་གཉིས་ཚང་མ་དེ་ང་ཚོ་གི་ཅིག་མང་པོ་བཤད་དགོས་ཀྱི་ཡོད་རེད་ལས། འོ་དེ་ལ་གསུང་གི་ཡོད་རེད་ད། ཅི་རེད་ཟེར་ན། སེམས་ནི་ཉོན་མོངས་པས་ཀུན་ནས་བསླངས། ཉོན་མོངས་པས་ཀུན་ནས་བསླངས་ནས་ད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལམ་གྱི་ཅིག་དམག་འཁྲུག་གི་སྐད་ཆ་དོན་དག་ཡོད་ན་མེད་ན་དེ་ནི་མང་པོ་བཤད་བསྡད་པ་ལྟ་བུ། ད་སེམས་ཉོན་མོངས་པས་ཀུན་ནས་བསླངས་ནས་མི་རིགས་དང་མི་རིགས་ཀྱི་བར་ལམ་གྱི་ཆགས་སྡང་གི་སྐད་ཆ། དེ་ནི་ཆོས་བརྒྱུད་དང་ཆོས་བརྒྱུད་ཀྱི་བར་ལམ་ལ་ཆགས་སྡང་གི་སྐད་ཆ། དེ་ནས་སྒེར་དང་སྒེར་གྱི་བར་ལམ་གྱི་ཆགས་སྡང་གི་སྐད་ཆ། སྡེ་རྒན་གྱི་བར་ལམ་ལ་ཆགས་སྡང་གི་སྐད་ཆ་ལ་སོགས་པ། དེ་ནི་དེ་འདྲའི་མང་པོ་བཤད་ནས་ད། འདི་དཔེ་ཆ་ནང་གི་སྐབས་སུ་དམག་གི་གཏམ་དང་བུད་མེད་ཀྱི་གཏམ་ལྟ་བུ་ཟེར་གསུངས་ཡོད་པ། འོ་དེ་ཡིན་དེ་ལ་དེ་ནི་སེམས་རྒྱུད་ཉོན་མོངས་པ་ཅིག་གིས་ཀུན་ནས་བསླངས་ནས་ད་ང་ཚོ་སྐོར་རེ་ཚད་མི་ཤེས་ཡོང་དུས་དེ་ནི་མང་པོ་བཤད་འདི་རེད་འདྲ་མི་འདྲ། འོ་དེ་ཡིན་དུས་དེ་འདྲའི་རིགས་ཅིག་དེ་ཚོ་ཚང་མ་དེ་ད་སྤོང་དགོས་ག་བྱས་ན། དེ་ནི་ང་རང་གི་ངག་གི་སྐད་ཆ་ག་རེ་བཤད་ཡོང་ན་ནང་གི་ཀུན་སློང་དེ་ཚོ་ཚང་མ་དགེ་བའི་ཕྱོགས་ལ་ཡར་ཁ་བསྐོར་ཡོང་བ། དེ་ནི་ངག་གི་སྐད་ཆ་བཤད་སྟངས་དང་ལུས་ངག་གི་སྤྱོད་པ་བྱེད་སྟངས་ཚང་མ་དེ་ཡར་དགེ་བའི་ཕྱོགས་ལ་ཁ་བསྐོར་བ་ལ་དེ་གི་ཐོག་ནས་ཆ་རྐྱེན་ཅིག་འདོན་ཡོང་བ་རེད། དེའི་རྒྱུ་མཚན་གྱི་དབང་གིས་དེ་ནི་ལུས་ཀྱི་སྟེང་ནས་མི་དགེ་བ་གསུམ་དང་ངག་གི་སྟེང་ནས་མི་དགེ་བ་བཞི་དང་བཅས་ཏེ། དེ་ནི་མི་དགེ་བ་བདུན་པོ་དེ་སྤོང་བ་ལ་གཞན་ལ་གནོད་པ་སྤོང་བ་གསུང་གི་ཡོད་རེད། ད་དེ་འདྲ་ཅིག་སྤང་དྲན། དེ་འདྲ་ཅིག་མི་བྱེད་དྲན་ནས། དེ་ནི་ང་རང་གི་སེམས་ཀྱི་སྟེང་ནས་དམ་བཅའ་འདྲ་བོ་ཡོད་པ་ཡིན་ན་ད་སྡོམ་པའི་ཆ་ཤས་ཅིག་ཡོད་འགྲོ་རེད། རྒྱལ་སྲས་ཞི་བ་ལྷ་ཆེན་པོས་སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པ་བཤད་ཞེས་གསུངས་པ་ལྟར་དུ། ཉིང་ཏིག་བྱེ་བྲག་ཏུ་སྨྲ་བ་འདྲ་བོ་ཡིན་ཁ་ཟེར་ན་སྡོམ་པ་ཐོབ་ཟེར་བ་འདི་ད་ལུས་པོ་གི་སྟེང་དེ་ན་ཅིག་གཟུགས་ཅན་གྱི་དངོས་པོ་ཅིག་མཐོང་དུ་ཡོད་པ་འདྲ་བོ་ལ་འགྲེལ་བཤད་གནང་ཚུལ་ཡོད། ད་ང་ཚོ་ཐེག་པ་ཆེན་པོ་པ་ཡིན་དུས་ཐེག་པ་ཆེན་པོ་པ་ནང་གི་ནང་སེམས་ཀྱི་སྟེང་དུ་སྤོང་སེམས་མཚུངས་ལྡན་དུ་བྱས་པའི་བསམ་བློ་ཡག་པོ་ཅིག་རྒྱུན་ཆགས་པ་དེ་འདྲ་ཡོད་ན་ད་སྡོམ་པ་རེད། དེ་ནི་དེ་མེད་པ་ཡིན་ན་ད་སྡོམ་པ་ཞུ་ས་གི་བླ་མ་དེ་སྙིང་པོ་ག་འདྲ་ཅིག་ཡིན་ན། དེ་ནི་ཞུ་ལུགས་ཞུ་སྟངས་དེ་ཚོ་ཚང་མ་དེ་ག་འདྲ་ཡག་པོ་ཅིག་བྱས་ཡོད་ན། འོ་ད་ཁོ་རང་ལུས་ངག་གི་སྤྱོད་པ་ག་འདྲ་ག་འདྲ་བྱས་ཡོད་ན། སེམས་ཀྱི་ནང་དུ་ལ་དེ་ནི་མི་དགེ་བ་གསུམ་དང་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཞི་དང་བཅས་པའི་གཞན་ལ་གནོད་པ་བྱེད་ཟེར་གྱི་བསམ་སྦྱོར་དང་ངན་པ་དེ་ཚོ་ཚང་མ་དེ་སྤོང་བསམ་བསམ་གྱི་བསམ་བློ་དེ་རྒྱུན་ཆགས་པ་ཡག་པོ་མེད་ན་དེ་ནི་སྡོམ་པ་ག་རེ་ཡོད་ཟེར་མི་ཐུབ་པ་འདྲ་བོ་དེ་འདྲ་རེད་དེ་གསུངས་འདུག་ལས། འོ་དེ་ཅི་ཞིག་ད་ལུས་ཀྱི་སྟེང་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་ལོག་སྤྱོད་པ་གསུམ། ངག་གི་སྟེང་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེ་ཟེར་དེ་བཞི་པོ་དེ་ཡོང་དོན་གྱི་རྩ་བ་གང་ལ་ཐུག་ཡོད་རེད་ཟེར་ན། ནང་སེམས་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་རེ་ཅི་རེད་དེ་གསུམ་པོ་དེ་ལ་ཐུག་བསྡད་ཡོད་རེད། ད་བརྣབ་སེམས་ཟེར་རྒྱུ་དེ་གཙོ་བོ་འདོད་ཆགས་ཀྱིས་བསྡུས་པའི་རྣམ་རྟོག་ཅིག་རེད་འདུག་འདོད་ཆགས་ཀྱིས་བསྡུས་པའི་རྣམ་རྟོག་དཔེར་ན་ནོར་ལ་ཆགས་པ། རིགས་ལ་ཆགས་པ། ལང་ཚོ་ལ་ཆགས་པ། དཔལ་ལ་ཆགས་པ། འཁོར་ལ་ཆགས་པ། དེ་ལ་སོགས་པ་རྐྱེན་གྱི་དབང་གིས་ད་གཞན་གྱི་འཁོར་ལོངས་སྤྱོད་སྟོབས་ལྔ་འབྱོར་རིགས་གཟུགས་ལང་ཚོ་ལ་སོགས་པ་དེ་ཚོ་ཚང་མ་དེ་ང་རང་གི་ཅིག་ཡོད་ན་བསམ་པ་དང་། ངས་ཀྱང་དེ་ལྟ་བུ་ཅིག་ལོངས་སུ་སྤྱོད་རྒྱུ་ཡོད་ན་བསམ་ནས་དེ་ཡི་དོན་དག་ལ་ཆགས་ཞེན་འདྲ་ཆེན་པོ་གི་བསམ་བློ་འཁོར་འདུག་ཅིག་དེ་ལ་བརྣབ་སེམས་ཟེར་གསུང་གི་ཡོད་རེད། ད་དེ་ཡོད་པ་ཡིན་ན་རྐུ་བྱེད་རྒྱུ་ཡང་དེ་གི་རྩ་བ་ལ་བརྟེན་ནས་འོང་སྲོལ་ཡོད་རེད། འདོད་ལོག་སྤྱོད་པ་དང་མི་གཙང་བ་སྤྱོད་པ་སོགས་དེ་འདྲའི་རིགས་ཅན་དེ་ཚོ་དེ་ཡང་དེ་གི་རྩ་བ་ལ་བརྟེན་ནས་འོང་སྲོལ་ཡོད་རེད། མི་གསོད་པ་ཡང་དེ་ནི་དེ་གི་རྩ་བ་ལ་བརྟེན་ནས་ཡོང་སྲིད་པ་རེད་དེ་ཡོད་རེད། ད་རྫུན་བཤད་འོང་རྒྱུ་ཡང་དེ་གི་རྩ་བ་ལ་བརྟེན་ནས་ཡོང་སྲིད་པ་རེད་དེ་ཡོད་རེད། དེ་ནི་ཕྲ་མ་འདྲ་མི་འདྲ་རྒྱག་ན་དེ་གི་ཀུན་སློང་བྱེད་སྲིད་པ་རེད་དེ་ཡོད་རེད། དེ་ནས་ངག་འཁྱལ་འདྲ་མི་འདྲ་བཤད་རྒྱུ། ཚིག་རྩུབ་འདྲ་མི་འདྲ་བཤད་རྒྱུ་ཡང་དེ་ལྟ་བུ་གི་ད་གཞན་གྱི་ནོར་ལ་ཆགས་པའི་ཆགས་སེམས་ཀྱི་དེ་ནི་རྣམ་རྟོག་ཤུགས་དྲག་པོ་ཡོད་ན་འོ་དེ་གི་རྐྱེན་ཡོང་སྲིད་པ་རེད་དེ་ཡོད་དུས། ད་དེ་གཞི་འདྲ་བོ་རྩ་བ་འདྲ་བོ་རེད་དེ་ཡོད་དུས་དེ་སྤོང་དགོས་ཚུལ་འདུག་གསུང་གི་ཡོད་རེད། ད་སེམས་ཀྱི་ནང་དུ་ལ། དེ་ནས་གཅིག་དེ་གནོད་སེམས་དེ་རེད་དེ། ད་གནོད་སེམས་དེ། གནོད་སེམས་ཟེར་རྒྱུ་དེ་གཙོ་བོ་གཞན་ཕ་རོལ་པོ་ལ་གནོད་པ་བྱེད་འདོད་ཀྱི་བསམ་བློ། གཞན་ཕ་རོལ་པོ་ལ་དེ་ཅིག་ཡག་པོ་ཅིག་མ་བྱུང་ན་བསམ་བསམ་འདྲ་བོ། གཞན་ཕ་རོལ་པོ་ལ་ཅིག་ཏོག་ཙམ་མི་དགའ་བ་འདྲ་བོ་ཅིག་བྱུང་ན་བསམ་བསམ་འདྲ་བོ། ཡང་ན་དེ་ནི་གཞན་དངོས་སུ་དེ་ནི་མི་དགའ་བ་ཅིག་བྱུང་ན་དྲན་ནས་ང་ཚོ་བོད་ཀྱི་བསམ་བློ་གི་ནང་ལ་དེ་འདྲ་དྲན་འདུག་གི་ཉུང་ཉུང་རེད་དེ་རེད་དེ། ཡིན་ན་ཡང་འོང་འགའ་རེ་ལ་དཔེར་ན་དོ་ཀ་གཉིས་ཡིན་ཁ་བྱས་ན་དོ་ཀ་གཅིག་དེ་ལ་ཏོག་ཙམ་མི་བདེ་བ་འདྲ་བོ་ཅིག་བྱུང་ཡོད་ཁ་བྱས་ན་གཞན་མ་དེ་ཚོ་གི་ཁ་ནང་ནས་ཤ་རེ་དྲང་མོ་མི་བདེ་བ་ཅིག་རེད་འདུག་ཅིག་མཛད་མ་འོང་ན་ཡང་འོང་ཏོག་ཙམ་ཅིག་ད་དེ་ཚོ་ལ་དེ་འདྲ་ཅིག་དགོས་ས་ཡོད་མདོག་མདོག་གི་སྐད་ཆ་བསམ་བློ་དེ་འདྲ་ཡོད་འོང་རེད། ཡང་དེ་གི་བསམ་བློ་འདྲ་བོ་དེ་ཚོ་ལ་ད་གནོད་སེམས་གསུང་དགོས་རེད། ད་དེ་གི་རྩ་བ་ངོ་མ་ཡར་གཏོགས་དགོས་ན་གཞན་ཕ་རོལ་པོ་ལ་ཏོག་ཙམ་ཁོ་ཁོང་ཁྲོ་བསྡད་པ་ཞེ་སྡང་བསྡད་པ་འཁོན་འཛིན་བསྡད་པ་གི་རྣམ་པ་འདྲ་བོ་ཅིག་བསམ་བློ་གི་རྩ་བ་འདྲ་བོ་ཅིག་ཡོད་འདུག་ཟེར། ད་དེ་གི་རྩ་བ་དེ་སྤོང་མ་ཐུབ་ན་དེ་ནི་སྲོག་གཅོད་པ་ཡང་དེ་གི་སྟེང་ནས་འོང་སྲོལ་ཡོད་རེད། མ་བྱིན་པ་ལེན་པ་ཡང་དེ་གི་སྟེང་ནས་འོང་སྲོལ་ཡོད་རེད། འོ། མི་གཙང་བ་སྤྱོད་པ་དང་འདོད་ལོག་སྤྱོད་པ་ལྟ་བུ་གི་ལུས་ཀྱི་སྤྱོད་ལམ་ངན་པ་དེ་ཡང་དེ་གི་རྩ་བ་བྱེད་འོང་སྲོལ་ཡོད་རེད། དེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལྟ་བུ་དེ་འདྲའི་གི་ངག་གི་མི་དགེ་བ་དེ་ཚོ་ཡང་དེའི་རྩ་བ་བྱས་ནས་སྐབས་སྐབས་ལ་ཡོང་སྲིད་པ་རེད་དེ་ཡོད་རེད། འོ་དེ་ཡིན་ཙང་དུས་གཅིག་དེ་རེད་འདུག་དེ་སྤང་དགོས་སོ། དེ་ནི་གཅིག་དེ་ད་ཚེ་སྔ་ཕྱི་ལས་རྒྱུ་འབྲས་དཀོན་མཆོག་ལ་སོགས་པ་དེ་ཚོ་ལ་ཡིད་མི་ཆེས་པའི་བསམ་བློ་ཅིག་ཡོད་པ་ཡིན་ན་ད་དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་ད་དཀོན་མཆོག་གསུམ་ལ་ཅིག་མི་སྐྲག་པ། དེ་ནི་ཚེ་སྔ་ཕྱི་དང་ལས་འབྲས་ལ་སོགས་པ་དེ་ཚོ་ལ་བརྩི་བཀུར་བསམ་བློ་ཅི་ཡང་མེད་ཚར་བ་ཡིན་དུས། ད་ཁོ་ག་རེ་བྱས་ན་ཆོག་རེད་བསམ་བསམ་འདྲ་བོ་བསམ་བློ་དེ་འཁོར། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ད་ལུས་ཀྱི་ཐོག་ནས་དེ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་ལོག་སྤྱོད་པ་ལྟ་བུ། ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཅི་ཚང་ཚང་གང་དྲན་དྲན་ལས་ནས། ད་ཚེ་འདི་གི་ལྟོ་ཕོ་བ་དང་ཁེ་ཕན་གྱི་དོན་དག་ཁོ་ན་གི་ཆེད་དུ་འགྲོ་ཡོང་བ་ཅིག་མ་གཏོགས། དེ་ནས་ད་ལྟ་ཕུགས་རྒྱང་རིང་པོ་དང་མི་རྒྱང་རིང་པོ་གི་བསམ་བློ་འདྲ་བོ་དེ་མེད་ལ་སླེབས་འགྲོ་བ། དེ་ཡིན་ཙང་དེ་ནི་དེ་གི་རྩ་བ་བྱས་པ་ལ་བརྟེན་ནས་ཡང་མི་དགེ་བ་འགྲོ་འོང་དུས། ད་སེམས་ཀྱི་སྟེང་གི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་རྩ་བ་འདྲ་བོ་ཅིག་རེད། དེ་ནི་ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་པོ་དེ་གཞན་ལ་གནོད་པ་བྱེད་པའི་གི་རྒྱུ་རེད། དེ་ནི་ལུས་ཀྱི་ཐོག་ནས་སྲོག་གཅོད་མ་བྱིན་ལེན་འདོད་ལོག་སྤྱོད་པ་གསུམ་པོ་དེ་གཞན་ལ་གནོད་པ་བྱེད་པའི་གི་རྒྱུ་རེད། དེ་ད་དེ་ཚོ་ཚང་མ་དེ་ནི་ཕར་སྤངས་ནས། གཞན་ལ་གནོད་པ་གཞི་དང་བཅས་པ་ཡོངས་རྫོགས་དེ་སྤངས་ནས། ད་དེ་ཚོ་རྩ་ནས་མི་བྱེད་བསམ་བསམ་གི་ཁོ་ཉི་མ་རེ་རེ་བཞིན་དུ་བསམ་བློ་དེ་རྒྱུན་ཆགས་པ་དེ་འདྲ་ཡོད་པ་ཡིན་ན། འོ་ད་དེ་ལས་དེ་ནས་སྡིག་པ་ཅི་ཡང་མི་བྱ་བའི་སྡོམ་པ་ཟེར་དུས། ཚུལ་ཁྲིམས་ཀྱི་སྡོམ་པ་ཟེར་གྱི་དེ་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་། ད་སྡོམ་པ་དེ་འདྲ་བོ་ཅིག་གསུང་གི་ཡོད་རེད། ད་དེའི་སྟེང་དུ་བྱང་སྡོམ་དང་སྔགས་སྡོམ་ལ་སོགས་པ་ནང་གསེས་མང་པོ་བཤད་ན་མང་པོ་བཤད་རྒྱུ་ཡོད་རེད་དེ། རྩ་བ་མ་མ་འདྲ་བོ་དེ་ང་ཚོ་ཡུལ་བ་རྣམ་པ་ཡི་ཁ་བཤད་ན་ཡང་ད་གཙོ་བོ་དེ་ནས་གསང་སྔགས་ཀྱི་དབང་བསྐུར་ཁོ་ཚང་མཁན་མང་ཆེ་རེད་དེ་ས་རེད། དེ་ནས་ང་ཚོ་གྲྭ་བ་ཡི་ཁ་བཤད་ན་ནི་ད་ཁ་ཤས་ལ་ནི་དགེ་བསྙེན་གྱི་སྡོམ་པ་བཤའ་འདྲེའི་སྡོམ་པ་ཡིན་ཆོས་ཡོད་རེད། ཁ་ཤས་ལ་ནི་དེ་ནས་དགེ་ཚུལ་གྱི་སྡོམ་པ། འགའ་ཞིག་ལ་ནི་ད་དགེ་སློང་གི་སྡོམ་པ། དེ་ནས་དེ་གི་སྟེང་དུ་བྱང་སྡོམ་སྔགས་སྡོམ་དེ་ཚོ་ཚང་མ་ཁོ་ཚར་བ་ཡིན་དུས། དེ་ནས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་སྟེང་ན་གཞན་ལ་གནོད་པ་གཞི་དང་བཅས་པ་དེ་སྤོང་བསམ་བསམ་གྱི་བསམ་པ་དེ་ཉི་མ་རེ་རེ་གི་ད་རྒྱུན་ཆགས་ཡོང་ཐུབ་པ། ད་དེ་གི་བསམ་པ་དེ་དང་པོ་དང་པོ་ང་ཚོ་དཀྱུས་མ་འདྲ་བོ་ཅིག་དང་ཅིག་ཚུལ་འཆོས་འདྲ་བོ་ཅིག་མ་གཏོགས་མ་ཡོང་ན་ཡང་། ཡོང་ན་ཡོང་དུ་ཉི་མ་རེ་རེ་གི་དེ་བསམ་བློ་བཏང་བསྡད་པ་ཡིན་ན། དེ་ནས་དེ་གི་བསམ་བློ་དེ་གི་ང་ཚོའི་གི་ལུས་ངག་ཡིད་གསུམ་པོ་དེ་རིམ་པ་ཡི་དབང་དུ་གྱུར་ནས། ད་ཀོ་ཅིག་དཀྱུས་མ་མ་ཡིན་པའི་རྣམ་པ་འདྲ་བོ་ཅིག་ཚུར་ཆགས་ཡོང་བ་དེ་འདྲ་ཅིག་ཡིན་དུས། ད་དེ་འདྲ་བོ་ཅིག་ཡོང་ཐུབ་དགོས་ཟེར། ང་ཚོའི་ངོས་ནས་བསམ་བློ་བཏང་ན་ཡང་དེ་རེད། བཀའ་བསྟན་ཆོས་གཞུང་ནང་ལ་ཆོས་བཤད་ཡིན་དུས་ལ། དེ་ནས་ཆོས་གཞུང་ཆེ་རྣམ་པ་གི་ད་ལུས་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་སྒོ་ནས། དེ་ནས་ད་ལྟ་བསླབ་པ་གསུམ་གྱི་ནང་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཅིག་སྲུང་དགོས་འདུག་ཟེར་གྱི་གི་ཆོས་བཤད་པ་ཡིན་དུས་ལ། སྡིག་པ་ཅི་ཡང་མི་བྱ་ཞིང་མི་བྱ་སྟེ་ཟེར་དུས་དེ་རེད། དེ་ནས་དགེ་བ་ཕུན་སུམ་ཚོགས་པ་བཤད་སོང་། ད་དགེ་བ་ཕུན་སུམ་ཚོགས་པ་བཤད་ཟེར་དུས་ཀྱི་ཕྱག་བྱེད་རྒྱུ། སྐོར་ར་བྱེད་རྒྱུ་དེ་ཚོ་ཡང་ད་དགེ་བ་བཤད་པ་རེད་དེ་ཡོད། དེ་ནས་དེ་གི་སྟེང་དུ་གཙོ་བོ་དེ་འདི་ནང་བསླབ་པ་གསུམ་གྱི་ནང་ཏིང་ངེ་འཛིན་གྱི་ད་བསླབ་པ་དེ་བསྟན་པ་ཡིན་དུས་ལ། དེ་ནས་དཔེར་ན་བསམ་གཏན་སྒོམ་རྒྱུ། ཞི་གནས་སྒོམ་རྒྱུ། དེ་ཚོ་ཡག་པོ་ཡོད་རྒྱུ་དེ་དེ་ནི་གལ་ཆེན་པོ་རེད། དེ་ནས་ཚད་མེད་པ་བཞི་སྒོམ་རྒྱུ། བྱམས་པ་སྒོམ་རྒྱུ། སྙིང་རྗེ་སྒོམ་རྒྱུ། བྱང་ཆུབ་ཀྱི་སེམས་སྒོམ་རྒྱུ། དེ་ནས་ང་ཚོ་བློ་ལྡོག་གི་ཐབས་དེ་ཚོ་བཤད་ཡོང་དུས་བློ་ལྡོག་ནང་གི་ལྟ་བུ་སྒོམ་རྒྱུ། དེ་ནས་བླ་མ་རྣམ་པ་ཡིན་གང་བྱས་ན་ད་གསང་སྔགས་ཀྱི་བླ་མེད་མན་ཆད་ཀྱི་དབང་བསྐུར་ཡོངས་རྫོགས་ཞུ་ཚར་འགྲོ་དུས། ད་གསང་སྔགས་བླ་མེད་མན་ཆད་ཀྱི་ཆོས་དེ་ཚོ་ཚང་མ་དེ་སློབ་གཉེར་ཡག་པོ་གནང་ནས། དེ་ནས་མདོ་དང་སྔགས་ཀྱིས་བསྡུས་པའི་རིག་པའི་གཞུང་ལུགས་རྒྱ་མཚོ་ལྟ་བུ་གི་དགོངས་དོན་ཡོངས་རྫོགས་དེ་ཚོ་ཕྱོགས་གཅིག་ཏུ་དྲིལ་ནས་ད་ཡག་པོ་ཉམས་སུ་ལེན་ཤེས་པ། དེ་ནས་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་དེ་ཚོ་ཡག་པོ་སྒོམ་ཤེས་པ། ད་རྣལ་འབྱོར་གྱི་རྒྱུད་དང་རྒྱུད་ཀྱི་བཀའ་འདྲ་བ་ཡིན་གང་བྱས་ན་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་དེ་ཚོ་ཡག་པོ་སྒོམ་ཤེས་པ། དེ་ནས་ད་ལྟ་བྱ་རྒྱུད་ཀྱི་སྒྲུབ་ཐབས་འདྲ་བོ་ཅིག་ཉམས་སུ་བླང་བ་ཡིན་ན། དེ་ནས་སྒྲ་གནས་ཀྱི་བསམ་གཏན། དེ་ནས་མེ་གནས་ཀྱི་བསམ་གཏན། སྒྲ་མཐུན་ཏིང་ངེ་འཛིན་ཟེར་བ་འདྲ་བོ་དེ་ནས་མང་པོ་སྒོམ་རྒྱུ་འདུག་ལས། དེ་ནས་སྤྱོད་རྒྱུད་ཡིན་གང་བྱས་ན་ད་མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་ཟེར་བ་འདྲ་བོ་དེ་ནས་མང་པོ་སྒོམ་རྒྱུ་གསུངས་པ་རེད། དེ་ནས་ད་དེ་ཡིན་ཙང་ད་དེ་འདྲའི་རིགས་ཅན་གྱི་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ད་སོ་སོ་གི་སྒོམ་ཐུབ་ལྟ་ན་ཡག་པོ་ཅིག་སྒོམ། དེ་ནས་དེ་འདྲའི་གནང་སོང་རེད་ད། དགེ་བ་ཕུན་སུམ་ཚོགས་པ་བཤད་ཟེར་དུས་དེ་ན་ལས་གཙོ་བོ་དེ་ད་ཕྱི་ལུས་ངག་གི་དགེ་བ་སྒྲུབ་པ་དེ་ཡང་རེད་དེ་ཡོད་རེད་དེ། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ལུས་ངག་གི་ད་ཡིད་གསུམ་གྱི་སྡིག་པའི་ཆ་ཤས་ཡོངས་རྫོགས་དེ་སྤང་འོང་ན། ལུས་ཀྱི་སྡིག་པ་སྤངས་ནས་དགེ་བ་སྒྲུབ་པ་དེ་དེ་གི་ནང་འདུས་འགྲོ་བ། ད་དེ་སྤངས་པའི་སྟེང་དུ་དགེ་བ་ཕུན་སུམ་ཚོགས་པ་བཤད་པ་ཡིན་ན། ད་གཙོ་བོ་ནང་སེམས་ཀྱི་ཏིང་ངེ་འཛིན་དེ་ཚོ་ཡག་པོ་སྒོམ་དགོས་སུ་ཡོད་རེད་ད། ནང་སེམས་ཀྱི་ཏིང་ངེ་འཛིན་དེ་ཚོ་ཡག་པོ་སྒོམ་ནས་དོ་སྣང་ཡག་པོ་གནང་དགོས་སུ་ཡོད། ང་ཚོ་བོད་ཀྱི་བླ་མ་གྲྭ་པ་དེ་ཚོ་གི་ནང་ལྟར་ད་དེང་སང་ནང་ཆོས་ཀྱི་སློབ་གཉེར་དེ་ཧ་ཅང་གི་ཚད་མཐོན་པོ་དེ་འདྲ་ཡོད་རེད་ད། མ་མཐའ་དེ་ནི་དག་སུམ་རྟགས་ནས་བཟུང་སྟེ་ཡང་དག་གསང་སྔགས་བླ་མེད་ཀྱི་བར་དུ་ལ་ད་སློབ་སྦྱོང་དེ་ཧ་ཅང་གི་ཡག་པོ། སློབ་སྦྱོང་ཚད་མཐོན་པོ་དེ་འདྲ་ཡོད་རེད། དེ་ནས་ཡིན་ན་ཡང་བོད་ཀྱི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་ངོས་ནས་བསམ་བློ་བཏང་ན། ད་མི་སྐྱ་ཕོ་མོ་དེ་ཚོ་གི་ནང་དུ་ལ་ད་བློ་ལྡོག་གནང་གི་འདྲ་ལ། གོང་དུ་མི་འདྲ་ལ། སྨོན་ལམ་རྒྱག་རྒྱུ་འདྲ་ལ། དེ་ནས་ཅིག་ཕྱག་ཕུལ་རྒྱུ་འདྲ་ལ། སྐོར་ར་རྒྱག་རྒྱུ་འདྲ་ལ། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ཏོག་ཙམ་ཏོག་ཙམ་བསམ་བློ་བཏང་རྒྱུ་འདྲ་ལ། དེ་འདྲའི་ཅིག་མ་གཏོགས། དེ་ནས་སྒོམ་རྒྱག་རྒྱུ་འདྲ་ལ་དང་། མཚམས་འདུག་རྒྱུ་འདྲ་ལ་དང་། དེ་ནས་དགེ་བའི་རྩ་བ་ངོ་མ་གི་ཁོ་རང་སྙིང་པོ་གི་ཆོས་དེ་ཚོ་སྒྲུབ་རྒྱུ་དེ་མང་ཚོགས་ཀྱི་ནང་ལ་ད་ལྟ་གི་བར་དུ་ཏོག་ཙམ་ད་བརྒྱ་ཆ་འདྲ་བོ་འགྲོ་མ་ཐུབ་པ་དེ་འདྲ་རེད་དེ་འདུག་ལས། ཡིན་ན་ཡང་དེ་ནས་དེ་གི་གོམས་གཤིས་འདྲ་ཅིག་གི་དབང་གིས་ང་ཚོ་མང་ཚོགས་དེ་ཚོ་ཚང་མ་གི་ད་ཆོས་སྒྲུབ་མི་དགོས་པ། སློབ་གཉེར་བྱེད་མི་དགོས་པའི་གོམས་གཤིས་འདྲ་བོ་ཅིག་ཆགས། ཆོས་སྒྲུབ་མི་དང་། སློབ་གཉེར་བྱེད་མི་དང་། མཚམས་འདུག་མི་དང་། དཔེ་ཆ་ལྟ་མི་ཚང་མ་དེ་བླ་མ་གྲྭ་པ་དེ་ཚོ་ཡིན་འདུག་འདུག་བསམ་བློ་འདྲ་བོ་ཅིག་འཁོར་འགྲོ་དུས། དེ་ནི་མང་ཚོགས་དེ་ཏོག་ཙམ་རྨོངས་པ་འདྲ་བོ་ཅིག་གི་ལམ་བུད་འགྲོ་ཟིན་འདུག་ལས། དེ་ཡིན་ཙང་དེ་ལ་ང་ཚོ་དེ་ནི་ད་ལྟ་མི་སྐྱ་ཕོ་མོ་དེ་ཚོ་ཚང་མ་དེ་དང་པོ་ཡི་གེ་ཡག་པོ་སྦྱོང་ནས། ད་བོད་ཡིག་དེ་ཚོ་ཚང་མ་དེ་ཡག་པོ་སྦྱོང་། བོད་ཡིག་དེ་ཚོ་ཡག་པོ་སྦྱོང་ནས་འདོན་ཀློག་ཡག་པོ་ཤེས་མི་རེ་ཡོད་ག་བྱས་ན། དེ་ནི་ནང་པའི་གི་བོད་ཀྱི་ད་བོད་བརྒྱུད་ནང་ཆོས་དེ་བོད་སྐད་ཡིག་གི་ནང་དུ་ཡོད་པ་ཡིན་དུས་ལ། དེ་ནི་བོད་ཀྱི་སྐད་ཡིག་དེ་ཡག་པོ་ཧ་གོ་ན། ད་བོད་བརྒྱུད་ནང་ཆོས་ཀྱི་ནང་བསྟན་དེ་ཚོ་རིམ་པ་བཞིན་གཏིང་ཇེ་ཟབ་དང་། དེ་ནི་གོ་བ་ཇེ་ ཡག་ཟེར་ནས་བསོད་ནམས་བཏང་རྒྱུ་ཡོད་པ་དེ་འདྲ་ཞིག་རེད་བསྡད་འདུག་དེ་ཡིན་ཙང་དེ་ལ་ཁྱེད་རྣམ་པ་མི་སྐྱ་ཕོ་མོ་དེ་ཚོ་ཡིན་གང་བྱས་ན་ཡང་བོད་ཡིག་བོད་སྐད་དེ་ཚོ་ཏོག་ཙམ་དོ་སྣང་བྱས་ནས་ཡག་པོ་སྦྱོང་ན། ད་བོད་ཅིག་གི་བོད་ཡིག་བོད་སྐད་སྦྱོང་ཟེར་དུས་དེ་ནི་ཤ་རི་སྤྲང་མོ་དཀའ་ཁག་དེ་ཚོ་ཅིག་ཡོད་མ་རེད། ང་ཚོས་དོ་སྣང་བྱེད་རྒྱུ་གྲུབ་མི་རུང་གི་སྐད་དེ་ལས་ཀ་ཅིག་རེད་མ་གཏོགས། དེ་ཡིན་ཙང་དེ་ལ་དེ་ཚོ་ཚང་མ་དེ་དོ་སྣང་ཡག་པོ་གནང་ན་ཡག་པོ་ཡོད་ས་རེད། ད་དེ་ཡི་གེ་ཡག་པོ་ཤེས་ཡོད་ན་དེ་ནི་ཅིག་བཤད་ཡོད་ན་ཡག་པོ་གོ་སྲིད་ཡོད་རེད། ད་ཡི་གེ་ཡག་པོ་ཅིག་མ་ཤེས་ན་དེ་ཅིག་བཤད་ཡོད་ན་ཚང་མ་དེ་ཅིག་ཤེས་ཀྱི་ལུགས་འདྲ་ཅིག་དེ་ནི་རེད་འདུག་ལེ་རེད་མ་གཏོགས་ཁ་རེ་ཡག་མོ་གོ་ལེ་མ་རེད། འོ་ད་དེ་ན་ཆོས་ཁུ་ས་ལ་སང་བསྡད་ཟེར་དགེ་རྩ་ཡག་པོ་བསགས་ཡོད་ཟེར་གྱི་ཟེར་གྱི་རེད་མ་གཏོགས། དེ་ནི་ཅིག་གོ་དེ་ཡིན་ཟེར་ན་ད་ཅིག་གོ་འདུག་ཅེས་མེད་མེད་ཀྱི་བཟོ་ལྟ་འདྲ་བོ་དེ་འདྲ་རེད་འགྲོ་ལ་ཉེན་ཁ་འདུག་ལེ། དེ་ཡིན་ས་དེ་ལ་དེ་ནི་བོད་ཡིག་དང་བོད་སྐད་དེ་ཚོ་ཚང་མ་ཡག་པོ་སྦྱོང་། དེ་ནི་སྒོམ། དགེ་ལུགས་ཀྱི་དེ་ཚོ་ཚང་མ་བླ་མ་གི་སྐུ་མདུན་ནས་ཞུ། སོ་སོ་གི་སྒོམ་བྱེད། དེ་ནི་མཚམས་འདུག་འོང་དུས་མཐའ་གཅིག་ཏུ་མཚམས་འདུག་མཁན་དེ་བླ་མ་རྐྱང་རྐྱང་ཡིན་དགོས་ལ། ངེས་པ་བླ་མ་གྲྭ་པ་དེ་ཚོ་མཚམས་འདུག་དགོས་རེད། དེ་ཚོ་ཆེད་ལས་འདྲ་བོ་རེད་དེ་ཡོད་རེད་དེ། ཡིན་ན་ཡང་དེ་ནི་ཡུལ་པ་དེ་ཚོ་མཚམས་འདུག་མི་ལོ་མཚམས་འདུག་མི་ཡིན་དེ་ནི་གསུང་གི་ཡོད་མ། བླ་མ་སྐུ་མདུན་ནས་དབང་ཡག་པོ་ཞུ། དབང་ཞུ་བའི་གི་སྟེང་དེ་ན་བླ་མ་སྐུ་མདུན་ནས་སེམས་ཁྲིད་དང་མན་ངག་དེ་ཚོ་ཡག་པོ་ཞུ། དེ་ནི་སྒོམ་དགེ་ལུགས་ཀྱི་དེ་ཚོ་ཚང་མ་དེ་ཡག་པོ་ཞུ། དེ་ནི་མཚམས་འདུག་དཔེར་ན་ལོ་གཅིག་གི་ནང་ལ་ཟླ་བ་རེ་རེ་ཙམ་མཚམས། ཡང་ན་ལོ་གཅིག་གི་ནང་ལ་ཉི་མ་15་རེ་ཙམ་དེ་འདྲའི་སོ་སོ་མཚམས་འདུག་དེ་ནི་བསྙེན་པ་ག་རེ་འདོན་ན་འདོན། བསམ་པ་རྣམ་དག་ཞིག་མཆོད་པ་ཕུལ། ཕྱག་ཕུལ། དེ་འདྲ་གནང་ན་དེ་ཚོ་ཡང་ཡག་པོ་ཡོད་རེད། ད་དེ་ང་ཚོ་འདི་ད་དགེ་ལྡན་པའི་སྡེ་བཤད་ན་དགེ་ལྡན་པའི་སྡེ་གི་བཟོ་ལྟ་འདྲ་བོ་ཡིན་ན་ད་བསམ་གཏན་བཞི། ཚད་མེད་བཞི། དེ་ནས་དྲན་པ་ཉེ་བར་བཞག་པ་བཞི། དེ་ནས་དེ་ཚོ་སྒོམ་པ་ནས་བཟུང་སྟེ་ད་རིམ་པ་བཞིན་དུ་ཁོ་རང་དེ་ནས་གསང་སྔགས་བླ་མེད་ཀྱི་བར་དུ་ཞི་ལྷག་གི་ཏིང་ངེ་འཛིན་གྱི་རིགས་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་སྒོམ་གྱི་ཡོད་པ། ད་དེ་འདྲའི་རིགས་ཀྱི་དེ་ཚོ་ཚང་མ་དེ་སྒོམ་ནས་དེ་ནས་ནང་སེམས་ཀྱི་ཏིང་ངེ་འཛིན་གྱི་རིམ་པ་དེ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡོང་དགོས་ཟེར་རྒྱུ་གི་དོན་ལ་དགེ་བ་ཕུན་སུམ་ཚོགས་པ་ཞེས་གསུང་གི་ཡོད། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གྱི་དེ་གི་ད། གཙོ་བོ་ད་ལྟ་རང་གི་སེམས་ནི་ཡོངས་སུ་འདུལ་བ་ཟེར་གྱི་དེ་གི་བསླབ་པ་ཞི་རགས་ཀྱི་བསླབ་པ་དེ་བསྟན་སྲོལ་ཡོད་རེད་ད། ད་བསླབ་པ་ཞི་རགས་ཀྱི་བསླབ་པ་སྒོམ་པའི་སྒོ་ནས་རང་གི་སེམས་རྒྱུད་ཡོངས་སུ་འདུལ་དགོས་ལ་ཡིན་ན་ག་འདྲ་བྱས་ནས་འདུལ་དགོས་ཟེར་ན། ད་རྟགས་བདག་མེད་གཉིས་ཀྱི་དོན་དག་དེ་ཡག་པོ་སྒོམ་དགོས་སྲོལ་ཡོད་རེད་ད། གང་ཟག་གི་བདག་མེད་པའི་དོན་དེ་ཡག་པོ་སྒོམ། དེ་ནས་གང་ཟག་གི་བདག་མེད་པའི་དོན་སྒོམ་ཟེར་འོང་དུས་ང་ཟེར་གྱི་རྩ་ནས་དྲན་མི་ཆོག་ཟེར། དྲན་ཡག་དྲན་ཡག་དེ་འདྲ་བྱས་བསྡད་ན། དེ་ནས་ཅིག་བྱས་ན་དགེ་བའི་ཕྱོགས་ལ་བློ་འགྲོ་བ་ལ་ཕན་ཐོགས་ཡོད་ན་ཅིག་ཤེས་ཏེ། གཙོ་བོ་དེ་ད་དཔེར་ན་དབུ་མ་གི་ཆོས་སྐོར་ལྟ་བུ་དེ་ཚོ་ཡག་པོ་སློབ་སྦྱོང་བྱེད། ཤེར་ཕྱིན་གྱི་ཆོས་སྐོར་ལྟ་བུ་དེ་ཚོ་ཡག་པོ་སློབ་སྦྱོང་བྱེད། དེ་ནས་དེ་གི་སྟེང་དེ་ལ་གསང་སྔགས་ཀྱི་སྒོམ་བྱེད་སྟངས་དེ་ཚོ་ཚང་མ་དེ་ཡག་པོ་སྦྱོང་། སྦྱོང་ནས་ད་ལྟ་བ་བདག་མེད་པ་གཉིས་ཀྱི་དོན་དག་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་བླ་མའི་སྐུ་མདུན་ནས་ཚུར་དེ་ནས་ཁྲིད་ཀ་ཡིན་རྒྱུ་ཞུས་ནས་དེ་ནས་ཡག་པོ་བསྒོམས་ན་དེ་ནས་དེ་གི་བསླབ་པ་ཞི་རགས་ཀྱི་བསླབ་པ་དེ་རང་རྒྱུད་ལ་ཡག་པོ་འོང་སྲོལ་ཡོད། བསླབ་པ་ཞི་རགས་ཀྱི་བསླབ་པ་དེ་རང་རྒྱུད་ལ་ཡག་པོ་འོང་། དེའི་ནང་ནས་དཔེར་ན་ལྟ་བ་གང་ཟག་གི་བདག་མེད་ཀྱི་དོན་འདྲ་བོ་ཅིག་ལ་ཡག་པོ་བསྒོམ། དེ་ནས་དེའི་ཚེ་ཡིད་ལེགས་པར་འཁུར་ཐུབ་པ་འདྲ་བོ་གི་སྒོ་ནས་གང་ཟག་གི་བདག་མེད་པའི་དོན་ཡག་པོ་བསམ་བློ་གཏོང་ཐུབ་ན་དེ་འདྲ་རེད་འོང་ན། དེ་ནས་བདག་འཛིན་གྱི་རྣམ་རྟོག་དེ་ཤུགས་ཇེ་ཆུང་ཇེ་ཆུང་དུ་འགྲོ་བ། བདག་འཛིན་གྱི་རྣམ་རྟོག་དེ་ཤུགས་ཇེ་ཆུང་དུ་སོང་བ་ཡིན་ན་དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ལོ་ཟེར་ཏེ་ད་སེམས་འདུལ་བ་གཙོ་བོ་དེ་དེ་ནས་དེ་རེད་དེ་ཡོད་གསུངས་ཡོད་ད། དེ་ནས་དེ་ལས་ཅུང་ཟད་ཚད་མཐོ་བ་བྱས་ནས་བཤད་ན་ད། ཆོས་ཀྱི་བདག་མེད་པའི་གི་དོན་དང་ལྟ་བ་སྤྲོས་བྲལ་དེ་ཚོ་ཡག་པོ་སྒོམ་ཤེས་ན་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་སྒོམ་འོང་དུས་དེ་ནས་སེམས་ཀྱི་སྟེང་དུ་མཚན་འཛིན་གྱི་རྣམ་རྟོག་དེ་ཚོ་རྣམ་རྟོག་གི་དྲི་མ་དེ་ཚོ་ཚང་མ་དེ་ཕར་བྲལ་ནས་དེ་ནས་ད་ལྟ་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་གྱི་སྟེང་དུ་ད་ང་ཚོའི་གི་བསམ་བློ་དེ་དེ་ནས་ཇེ་འཁོར་ཇེ་འཁོར་རེད་དེ་འདྲ་བྱས་ནས་ཚུར་འཁོར་ཡོང་བ་དེ་ལྟ་བུ་ཡིན་དུས་ད་དེ་ལྟ་བུ་གི་དེ་ནས་བདག་མེད་གཉིས་ཀྱི་དོན་དེ་ཚོ་ལེགས་པར་སྒོམ་པའི་སྒོ་ནས་རང་གི་སེམས་རྒྱུད་ཡོངས་སུ་འདུལ་ཐུབ་པ་དེ་འདྲ་ཅིག་དགོས་གསུངས་ཡོད། སེམས་རྒྱུད་འདུལ་ཟེར་ཡོང་དུས་ང་རང་གི་སེམས་ལ་དཀའ་ཆེན་བྱས་འདུག་ང་རང་གི་སེམས་ལ་ང་རང་གི་ཅིག་སྙད་བཀོད་ནས་ཅི་ཅི་ཟེར་འདུག་དེ་སྐད་ཆ་གཅིག་པུ་མ་རེད། དེ་ནས་རང་གི་སེམས་ཡོངས་སུ་འདུལ་ཟེར་དུས་དཔེར་ན་བདག་འཛིན་གྱི་རྣམ་རྟོག་དེ་ཤུགས་ཆེན་པོ་ང་རང་ལ་ཡོད་པ་ཡིན་ན་ད་ང་དང་བདག་ཟེར་གྱི་དེ། ང་ཟེར་གྱི་དེ་ཅིག་མྱི་སྤྲང་མོ་ཅིག་ཡིན་བསམ་ས་འདྲ་ང་ཚོ་ཅིག་བསམ་བློ་ཡོད་རེད་ད། ཡང་ན་ངས་ཅིག་ཅིག་བཤད་ག་ངས་ཉིན་ཉིན་ལས་ག་བསམ་ས་འདྲ་བསམ་བློ་ཤུགས་ཆེན་པོ་ཡོད་རེད། དེ་འདྲའི་དྲན་པའི་སྐབས་ས་ན་ད་ཨོ་ད་ང་ཟེར་གྱི་དེ་སྤྲང་མོ་ཅིག་ཡིན་དྲན་ང་རང་གི་དེ་འདྲ་དྲན་ནས་ཟིན་འདུག་དྲན་ན། ད་སྤྲང་མོ་ཅིག་ཡིན་འདུག་བསམ་ས་ང་དེ་ག་རེ་རེད། མཛུབ་མོ་ཅིག་ཚུགས་འདུག་ཟེར་ཁ་བཤད་ན་དེ་མཛུབ་མོ་ཚུགས་ས་རག་མ་རེད། ད་ང་ག་རེ་རེད་ཟེར་ན། ང་དེ་ནི་ལུས་འདི་རེད་ཟེར་ཁ་བཤད་ན་ནི་ཤི་ཚར་བའི་རྗེས་ལ་ང་མེད་དགོས་ཀྱི་རེད། དེ་ནི་ཡང་ན་ཞག་གི་ས་འགྲོ་རྒྱུ་ཡང་ན་མེ་ལ་བཙག་དགོས་རྒྱུ་ཡང་ན་ཆུ་ལ་འཕེན་དགོས་རྒྱུ་འདྲ་བོ་རེད། དེ་རེད་དེ་དེ་ཡང་རེད་མི་འདུག་ཤི་ཚར་བའི་རྗེས་དེ་ན་ད་དུང་ང་མུ་མཐུད་ནས་འགྲོ་བསྡད་པའི་བཟོ་ལྟ་འདྲ་བོ་ཅིག་ཡོད། དེ་ལས་བལྟས་ན་ལུས་ནི་ང་རེད་མི་འདུག་ད་རྣམ་ཤེས་ནི་ང་ཡིན་ན་བསམ་ས་འདྲ་བོ་ཅིག་ཡོད་རེད་དེ་དེ་ཡང་རེད་མི་འདུག་ཕར་བལྟ་འོང་དུས་དེ་ནི། རྣམ་ཤེས་གཟུགས་མེད་ནི་ང་ཡིན་ཁ་ཟེར་ན་སུ་གཅིག་གིས་དེ་ནི་མིག་གིས་ང་མི་མཐོང་བ་ཡིན་པ་ལ་དེ་ཚང་མ་གིས་ངས་ཁྱོད་མིག་གིས་མཐོང་འདུག་ཟེར་འདུག་ཡོད་རེད་ལས། དེ་ནི་ངས་གོས་གྱོན་ཏེ་ངས་ཁ་གྱོན་ཏེ་ངས་ཟ་མ་ཟ་འདུག་ཟེར་དེ་ཚང་མ་གིས་དེ་ནི་འཛིན་བསྡད་ཡོད། དེ་དེའི་མཚོན་ནས་ད་བདག་འཛིན་གྱི་རྣམ་རྟོག་ཐོག་ཏུ་ཚང་མ་གིས་འཛིན་འདུག་ས་གི་བདག་དང་ང་ཟེར་གྱི་དེ་ག་ན་འདུག་དེ་ཡག་པོ་ཅིག་བསམ་བློ་བཏང་ནས་ང་དང་བདག་ཟེར་གྱི་དེ་གཉིས་ཀྱི་འོང་འདུག་མི་འདུག་ལེགས་པ་ཅིག་བལྟས་ན་དེ་ནི་གཉིས་ཀྱི་མེད་ལ་ཧ་གོ་འོང་། དེ་གཉིས་ཀྱི་མེད་ལ་ཧ་གོ་འོང་དུས་ད་དེ་ནི་བདག་མེད་པའི་དོན་དག་ལས་ཏོག་ཙམ་བློ་ཁ་ཆོས་ཀྱི་བྱེད་པ་རེད། ད་དེ་གི་སྟེང་དུ་གེགས་སེལ་བོགས་འདོན་དེ་ཚོ་ཡག་པོ་སློབ་སྦྱོང་བྱེད། དེ་ནི་བློ་འཇུག་ཐབས་དེ་ཚོ་ཡག་པོ་སློབ་སྦྱོང་བྱེད། དེ་ནི་ཏོག་ཙམ་བསྒོམས་ན་ད་རང་གི་སེམས་རྒྱུད་དེ་ཞི་ཞིང་དུལ་བའི་ངོ་བོར་གནས་ཡོང་བ། དེ་ནི་བདག་འཛིན་གྱི་རྣམ་རྟོག་གོང་གི་བསམ་བློ་སྐད་དེ་ལས་ཀ་མང་པོ་སྒྲུབ་འདོད་ཀྱི་འདུག་ཚོ་ཚང་མ་དེ་དེ་ནི་དངོས་པོའི་གནས་ལུགས་ཧ་མ་གོ་དབང་གིས་སེམས་རྒོད་དྲགས་པོ་དབང་གིས་ཡོང་འདུག་ཟེར་ཡོད་པ་གི་གནད་འགག་དེ་ཧ་གོ་ཡོང་བ་རེད། དེ་འདྲ་ཡིན་ཙང་དེ་ལ་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་དེ་ནི་འདུལ་སྟངས་འདྲ་བོ་དེ་འདྲ་རེད་མ་གཏོགས་ང་རང་གི་སེམས་ལ་ཉི་མ་རེ་རེ་གི་དཀའ་སྤྱད་བརྒྱབ་ནས་ཀྱི་སྐད་ཆ་ཁོ་ན་རེད་མི་འདུག་ལས། འོ་དེ་ཡིན་ཙང་དེ་ལ་ང་རང་གི་སེམས་ནི་ཡོངས་སུ་འདུལ་གསུངས། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་དེ་ལྟ་བུའི་སྒོ་ནས་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་བའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཅིག་སྲུང་། བསླབ་པའི་གཞི་བསྟན། དེ་ནས་དེ་གི་སྟེང་ནས་ཚད་མེད་པ་བཞི། དེ་བཞིན་དུ་བྱང་ཆུབ་ཀྱི་སེམས་བྱམས་པ་སྙིང་རྗེ་ཞི་གནས་ཀྱི་ཏིང་ངེ་འཛིན་ལྟ་བུ་ཡག་པོ་བསྒོམས་ནས་ང་རང་གི་སེམས་ཀྱི་ནང་དུ་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་ཚོ་ཡག་པོ་ཤེས་ཐུབ་པ་ཅིག་བྱེད། དེ་ནས་དེ་གི་སྟེང་དུ་ད་ལྟ་སྒྲིབ་པའི་གཉེན་པོ་ལ་ལྟ་བ་བདག་མེད་གཉིས་ཀྱི་དོན་ལྟ་བུ་ཡག་པོ་བསྒོམས་ནས། ད་དེ་གི་སྟེང་དུ་ལ་རྩེ་གཅིག་ཏུ་དགོས་པ་སོགས་དེ་འདྲ་བྱས་ནས། དེ་ལྟ་བུའི་སྒོ་ནས་བསླབ་པ་གསུམ་ང་རང་གི་རྒྱུད་ཐོག་གཅིག་ཏུ་དྲིལ་ནས་ཉམས་སུ་ལེན་ཤེས་མི་དེ་འདྲ་ཅིག་བྱུང་ན། ད་དེ་སངས་རྒྱས་ཀྱི་བསྟན་པ་རེད་བསམ། སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་མཛུབ་མོ་བཙུགས་ས་དེ་ལ་བཙུགས་དགོས་རེད་བསམ་གྱི་ཡོད་རེད། དེ་ནས་ལྷ་ཁང་ཡོད་པ་དེ་གིས་སངས་རྒྱས་ཀྱི་བསྟན་པ་ཡོད་པའི་ཚབ་ཐོབ་རེད་མ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ཡོད་པའི་ཚབ་ཐོབ་མ་རེད་ད། དཔེར་ན་ང་ཚོ་དགོན་པ་ཆེན་པོ་གཅིག་གི་ནང་དུ་ལ་གྲྭ་ཁག་སྟོང་ཕྲག་ཚད་ཀྱི་ཡོད་ས་རེད། དཔེ་ཆེན་པོ་འདུག་ཟེར་ག་བྱས་ན། དེ་གི་གྲྭ་ཁག་མང་པོ་ཡོད་པ་དེ་གོ་ཐུབ་རེད། དེ་ནས་གྲྭ་ཁག་མང་པོ་ཡོད་དུས་གྲྭ་ཁག་མང་པོ་གི་ནང་ལ་སྒོམ་འདོན་མཁན་གྱི་དགེ་འདུན་སྡེ་དེ་ཚོ་ཁག་ཆེན་པོ་ཡོད་པ་དེ་གོ་ཐུབ་རེད། ཡིན་ན་ཡང་ད་ཉམས་ལེན་གྱི་ཐོག་ནས་བསླབ་གསུམ་གྱི་ཉམས་ལེན་དེ་ཚད་དང་ལྡན་པ་ཚུལ་དང་མཐུན་པ་དེ་འདྲ་ཅིག་མེད་ན། གྲྭ་ཁག་མང་པོ་ཡོད་པ་དང་དགེ་འདུན་གྱི་སྡེ་མང་པོ་ཡོད་པ་དེ་ཙམ་གྱིས་ཀྱང་སངས་རྒྱས་ཀྱི་བསྟན་པ་ཡོད་པ་དེ་མཚོན་ཐུབ་མ་རེད། ད་གྲྭ་ཁག་མང་པོ་ཡོད། དེའི་ནང་དུ་ཡོང་མཁན་དགེ་འདུན་པའི་སྡེ་ཡོད་མང་པོ་ཡོད། དགེ་འདུན་པའི་སྡེ་དེ་ཚོ་དེ་དག་གི་སྐུ་གསུང་ཐུགས་གསུམ་ལ་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་རིམ་པ་དེ་ད་ཆ་ཚང་པོ་དེ་འདྲ་ཡོད་པ་ཡིན་ན། དེ་ནས་ད་སངས་རྒྱས་ཀྱི་བསྟན་པ་ཡོད་ཟེར་ནས་མཛུབ་མོ་བཙུགས་ཆོག་པ། སངས་རྒྱས་ཀྱི་བསྟན་པ་ཡོད་ཟེར་ཆོག་པ་དེ་འདྲ་རེད་བསམ། དེ་ནས་དགོན་པ་གཅིག་གི་ནང་ལ་ལྷ་ཁང་ཡང་ཤ་རི་བཀྲ་མོ་གཅིག་མེད། དེ་ནས་གྲྭ་བ་ཡང་མང་པོ་མེད། དགེ་འདུན་པའི་སྡེ་དེ་ཚོ་ཚང་མ་ཡང་མང་པོ་གཅིག་མེད། གྲྭ་ཁག་ལ་སོགས་པ་དེ་ཚོ་ཡང་མང་པོ་གཅིག་མེད་ན་ཡང་། ཁོ་རང་བསླབ་པ་གསུམ་གྱི་ཉམས་ལེན་གྱི་རིམ་པ་དེ་ཚོ་གི་ཐོག་ལ་དོ་སྣང་ཡག་པོ་ཡོད་བསྡད་ཡོད་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་ཡོད་ཟེར་ནས་ཆོག་སྲིད་ཡོད་རེད། དེ་ནས་སློབ་དཔོན་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དང་། དེ་འཛིན་བྱེད་པར་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་གསུངས་དུས། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་དང་སངས་རྒྱས་ཀྱི་བསྟན་པ་ཟེར་གྱི་དེ་གཉིས་མ་གཏོགས་ཡོད་མ་གསུངས། ད་ངོ་བོ་ངོ་མ་འདྲ་སྟེ་གཉིས་མ་གཏོགས་ཡོད་མ་རེད་གསུངས། ག་རེ་རེད་ཟེར་ན། དང་པོ་དེ་ལུང་གི་བསྟན་པ་དེ་རེད་གསུང་དགོས་རེད། ད་ལུང་སྡེ་སྣོད་གསུམ། དེ་ནས་གཉིས་པ་དེ་རྟོགས་པའི་བསྟན་པ་དེ་ཡིན་གསུངས་ཟེར་རེད། ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་རེད། ད་ལུང་སྡེ་སྣོད་གསུམ་པོ་དེ་ག་འདྲས་བྱས་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་ཀྱི་འདུག་ཟེར་ན། ལུང་སྡེ་སྣོད་གསུམ་པོ་དེ་འཆད་ཉན་ཡག་པོ་ཡོད་ན་ད་དེ་དུས་སངས་རྒྱས་ཀྱི་བསྟན་པ་གནས་པ་རེད་གསུང་གི་ཡོད། དེ་ནས་ལམ་བསླབ་པ་གསུམ་པོ་དེ་ཉམས་ལེན་ཡག་པོ་ཡོད་ན་དེ་དུས་སངས་རྒྱས་ཀྱི་བསྟན་པ་གནས་པ་ཡིན། དེ་མ་གཏོགས་སངས་རྒྱས་ཀྱི་བསྟན་པ་གནས་པའི་ཐབས་གཞན་ཡོད་མ་རེད་གསུངས། ད་ངོ་བོ་ངོ་མ་འདྲ་དེ་ཞེས་པ་དེ་དེ་རེད། དེ་ནས་ཡང་ད་བསྟན་པ་དེ་གཉིས་པོ་ཁོ་ན་རེད་དེ་ཡོད་རེད། ལྷ་ཁང་དགོས་མ་རེད་ལས་ཟེར། དེ་མ་རེད། ཁོ་ལྷ་ཁང་ཅིག་མེད་ན་ང་ཚོ་ཚུགས་ས་འདུག་ས་ཅིག་མེད་ན་ཡང་ལོག་མ་རེད་ལས། གྲྭ་ཁང་ཅིག་དགོས་རེད། དེ་ནས་དེ་ད་མཆོད་རྟེན་འདྲ་ལས། མ་ནི་གི་དེ་རྒྱ་གར་འདྲ་ལས། དུང་འཁོར་འདྲ་ལས། དེ་ནས་ང་ཚོ་རབ་ཏུ་བྱུང་བ་དེ་ཚོ་གི་སྒོམ་བྱེད་ས་ཡིན་ཆོག་ཡང་ན་བཞུགས་ས་ཡིན་ཆོག་ཚང་མ་དེ་ད་ཁོར་ཡུག་དེ་ཚོ་ཚང་མ་ཕུན་སུམ་ཚོགས་པོ་དགོས་སུ་ཡོད་རེད། ད་དེ་ཚོ་ཡང་ཁོ་རང་ད་དགོས་མ་རེད་ཟེར་ནས། དེ་ནས་ཆ་རྐྱེན་མི་འགྲིག་ནས་ཅིག་འདུག་འདུག་ག་ཟེར་ན། ཀོ་ཅིག་ཆུ་རིགས་ཤི་ས་ལ་ཐུག་འོང་དུས། དེ་ནས་ཆུ་ག་ན་འཕྲད་གི་རེད་ཟེར་དུས། ད་འཕྲད་ས་ཡོད་མ་རེད་ཟེར་གྱི་རེད། ཆ་རྐྱེན་གྱི་མི་འདུག་འོང་ན། དེ་ནས་ཡང་གལ་ཏེ་ཡོང་རེད་ལས། དེ་ཡིན་ཟེར་དེ་ཚོ་ཡང་དགོས་དགོས་ཚུལ་ཡོད་རེད། ཡིན་ན་ཡང་དེ་ཚོ་དེ་ད་སངས་རྒྱས་ཀྱི་བསྟན་པ་རེད་ཟེར་ནས་མཛུབ་མོ་བཙུགས་ག་ཚོད་ཡོད་མ་རེད། ལམ་བསླབ་གསུམ་གྱི་ཉམས་ལེན་དང་ལུང་སྡེ་སྣོད་ཀྱི་འཆད་ཉན་ཡག་པོ་ཡོད་ན། ད་དེ་སངས་རྒྱས་ཀྱི་བསྟན་པ་རེད་ཟེར་ནས་མཛུབ་མོ་བཙུགས་ཆོག་པ་དེ་འདྲ་ཡིན་གསུངས་ཡོད་པ། འོ་དེ་ནང་བཞིན་འདི་ན་ལ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས། འོ་དེ་འདྲ་བོ་རེད་འདུག་ད། དེ་ནི་ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་སྟེ། ཐམས་ཅད་དུ་ནི་སྡོམ་པ་ལེགས་གསུངས་རེད་ད། དེ་ནས་སྡོམ་པའི་ངོ་བོ་དེ་ལ་སམ་བ་ར་ཟེར། རྒྱ་གར་ལེགས་སྦྱར་གྱི་ཚིག་འདུག་ལས། སམ་བ་ར་ཟེར་དེ་བདེ་བའི་ངོ་བོ་འདྲ་བོ་ཅིག་གསུངས་སུ་ཡོད་རེད་ད། ལུས་ངག་གི་སྤང་བྱ་མི་མཐུན་པའི་ཆ་ཤས་དེ་ཚོ་ཚང་མ་དེ་ཕར་མེད་པ་བྱས་ནས། ང་རང་གི་ལུས་ངག་ཡིད་གསུམ་པོ་དེ་ཡར་སྲུང་སྐྱོབ་འདྲ་ཅིག་བྱས་ནས་ཁྲིམས་འདྲ་ཅིག་གི་ནང་ལ་ཡར་བཙུད་འོང་དུས། དེ་ནི་ལུས་བདེ་བ། ངག་བདེ་བ། སེམས་བདེ་བ་དེ་འདྲ་འོང་ཚུལ་ཡོད། དེའི་རྐྱེན་གྱིས་སྡོམ་པ་འདི་ལ་བདེ་བ་ཟེར་ནས་དེ་ནི་མིང་བཏགས། མདོ་ལས་སྡོམ་པའི་ངོ་བོ་བདེ་བ་ཡིན་གསུངས། དེ་ཡིན་ཙང་ད་ལུས་ཀྱི་སྡོམ་པ་ལེགས་པ་སྟེ་ཟེར་ན། ད་ལུས་ཀྱི་སྟེང་ནས་སྲོག་གཅོད་པ་དེ་ཚོ་སྤངས། དེ་ནས་མ་བྱིན་པ་ལེན་པ་སྤངས། འདོད་ལོག་སྤྱོད་པ་དེ་ཚོ་སྤངས་ནས། ལུས་ཀྱི་འཆལ་སྤྱོད་དེ་ཚོ་ཚང་མ་དེ་མེད་མེད་ཡིན་ཁ་བྱས་ན། འཇིག་རྟེན་འདིའི་ཐོག་ནས་བཤད་ན་ཡང་ཁོ་རང་འཇིག་རྟེན་འདི་གི་མི་བཟང་པོ། དེ་ནས་མི་ཡག་པོ་གི་གྲས་དེ་ཚོ་འགྲོ་སྲིད་ཡོད། ཆོས་ཀྱི་ཐོག་ནས་བཤད་ན་ཡང་རང་གི་ལུས་ངག་ལུས་ཀྱི་སྤྱོད་ལམ་དེ་ཚོ་ངན་པ་དེ་ཚོ་ལས་ལྡོག་ནས། ལུས་ཀྱི་སྤྱོད་ལམ་བཟང་པོ་གི་གྲས་དེ་ནས་ཡར་ཚུད་འོང་སྲིད་ཡོད་རེད། དེ་ཡིན་དུས་ལུས་ཀྱི་སྡོམ་པ་ལེགས་པ་སྟེ་གསུངས། དེ་ནས་ངག་གི་སྡོམ་པ་ལེགས་པ་ཡིན་ཟེར་ཏེ། དཔེར་ན་འཇིག་རྟེན་གྱི་ཐོག་ནས་བཤད་ན་ང་ཚོ་སྐོར་རེ་ཤོབ་འདྲ་ཅིག་ལབ་ནས་འདྲ་མི་འདྲ་བཤད་ནི་མི་འདྲ། སྐོར་རེ་དེ་ནས་ཕྲ་མ་འདྲ་མི་འདྲ་བཤད་མི་འདྲ། སྐོར་རེ་ད་ཚིག་རྩུབ་འདྲ་མི་འདྲ་སྨྲ་བ་འདྲ། སྐོར་རེ་ངག་འཁྱལ་འདྲ་མི་འདྲ་བཤད་ནས། ད་ཉན་ཚོད་མེད་པའི་སྐད་ཆ་མང་པོ་བཤད་པ་ཅིག་འདྲ་དེ་འདྲ་ཡོད་པ་ཡིན་ན། དེ་ནི་འཇིག་རྟེན་གྱི་ཐོག་ནས་ཅིག་མི་དེ་ཚེ་མི་མ་རབས་མི་ཐ་ཤལ་གྱི་གྲས་འདྲ་བོ་ཅིག་ཡིན་པ། ད་དེ་འདྲ་མ་ཡིན་པ་རྫུན་བཤད་མི་དགོས་པ། དེ་ནི་ཚིག་རྩུབ་སྨྲ་མི་དགོས་པ། ངག་འཁྱལ་མང་པོ་བཤད་མི་དགོས་པ། དེ་ནི་དེ་བཞིན་དུ་ལ། ཕྲ་མ་བྱེད་མ་དགོས་པ། དེ་འདྲའི་གི་བསམ་ཤེས་དེ་ཚོ་ཚང་མ་དེ་ཕར་ལྡོག་ག་ན། འཇིག་རྟེན་ངོས་ནས་བཤད་ན་སྐྱེ་བོ་བདག་ཉིད་ཆེན་པོ་དང་སྐྱེ་བོ་དམ་པ་དང་སྐྱེ་བོ་ཡ་རབས་གྲས་འགྲོ་སྲིད་ཡོད་རེད། དེ་ནས་ཆོས་ཀྱི་ངོས་ནས་བསམ་བློ་གཏོང་ག་ན་ཡང་། རང་གི་ངག་གི་སྐད་ཆ་བཤད་སྟངས་བསམ་སྤྱོད་དང་བཅས་པ་ཡོངས་རྫོགས་དེ། མི་དགེ་བ་དང་ལུང་མ་བསྟན་གྱི་ཕྱོགས་ལས་ཚུར་ལྡོག་ནས་ད་དགེ་བའི་ཕྱོགས་དེ་ན་ཡར་ཁ་བསྐོར་འོང་སྲིད་ཡོད། དེའི་རྒྱུ་མཚན་གྱིས་ངག་གི་སྡོམ་པ་དེ་ཡག་པོ་རེད་གསུངས། ངག་གི་སྡོམ་པ་ལེགས་པ་སྟེ་གསུངས། སྟོན་པ་ཉིད་ཀྱིས་ད་མདོ་ལ་གསུངས་པ། དེ་ནས་ཡིད་ཀྱི་གདམས་པ་ལེགས་པ་སྟེ་སོ། ད་ནང་གི་སེམས་ཀྱི་སྟེང་དེ་ན་ལས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་གི་རྣམ་པར་རྟོག་པ་ཤུགས་ཆེན་པོ་ཉི་མ་རེ་རེ་ཡི་སད་དེ་ལ་ཡིན་ན། དེ་ནས་ཉོན་མོངས་ཟེར་རྒྱུ་གི་ངོ་བོ་དེ་མཆིམས་འཇམ་དབྱངས་ཀྱི་མཁྱེན་བརྩེ་མངོན་པའི་རྒྱན་དང་སློབ་དཔོན་དབྱིག་གཉེན་གྱི་ད་ལྟ་མངོན་པ་མཛོད་རང་འགྲེལ་གྱི་ནང་ལ་བཞག་འོང་། ཉོན་མོངས་པ་ཟེར་རྒྱུ་དེ་ཅི་འདྲ་ཅིག་ལ་ཟེར་རེད་ཟེར་ན། སེམས་རྒྱུད་རབ་ཏུ་མ་ཞི་བ་ཞེས་པའི་སེམས་བྱུང་ཅིག་ལ་ཉོན་མོངས་པ་ཟེར་རེད་གསུངས་ཡོད་རེད། དེ་ཡིན་ཙང་ནི་ཉོན་མོངས་ཀྱི་རྣམ་རྟོག་ག་རེ་བྱེད་འོང་ཡིན་ན། ང་རང་གི་སེམས་དེ་རྒྱུད་དེ་དཀྲུག་འགྲོ་ཟེར་རེད། ད་ང་རང་གི་སེམས་རྒྱུད་དེ་དཀྲུག་དཀྲུག་ནས་ང་རང་གི་སེམས་ཀྱི་རྒྱུད་དེ་མ་ཞི་བ་དེ་འདྲ་ཅིག་བྱེད་འགྲོ་ཟེར། དེ་འདྲ་བོ་གི་སེམས་བྱུང་དེ་ལ་ཉོན་མོངས་གསུང་གི་ཡོད་རེད་ད། དེ་ཡིན་ཙང་དེ་ལ་ང་ཚོ་ད་རྩ་བའི་ཉོན་མོངས་པ་དྲུག་ལྟ་བུ་དེ་ཚོ་ཡང་ཤེས་འོང་ན། དེ་ནས་ད་ལྟ་ཆགས་སོགས་ཉོན་མོངས་དང་པོར་ཤེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་པ་ལྟར་དུ། ཉོན་མོངས་ཀྱི་རྣམ་རྟོག་ཚུལ་ཤེས་འོང་ན་ཏོག་ཙམ་ཏོག་ཙམ་མགོ་ནས་གང་ཐུབ་ཐུབ་ད་མགོ་ནས་ཐུབ་ད། དེ་ནས་དང་པོ་ཉིད་ནས་ག་རེ་ས་ལམ་གྱི་མངོན་པར་རྟོགས་པ་ཚད་མཐོན་པོ་འགྲོ་མཁན་དེ་ཚོ་ཡོད་མ་རེད་ལས། དེ་ཡིན་ན་ད་དང་པོ་བཅོས་མ་དང་ཚུལ་འཆོས་ཀྱི་རྣམ་པ་འདྲ་བོ་བྱས་ན་མགོ་བཙུགས་དགོས་པ་རེད། ད་མགོ་དེ་ནས་བཙུགས་དགོས་རེད་མ་གཏོགས་བཅོས་མ་མ་ཡིན་པ་དེ་ནི་ག་དོང་ནས་འཕག་འགྲོ་ས་སུ་ཡོད་མ་རེད་ལས། དེ་ཡིན་ཙང་དེ་ནས་འགོ་བཙུགས་ནས་ད་ནང་སེམས་ཀྱི་སྟེང་དུ་བསམ་བློ་མ་རུང་བ་དང་བསམ་བློ་ངན་པ་དེ་ཚོ་ཤེས་ཡོང་དུས་ཉི་མ་རེ་རེ་གི་ནང་འགོག་འཇོམས་བྱེད། དེ་ནས་དད་པ་སྙིང་རྗེ་མོས་གུས་བྱང་ཆུབ་ཀྱི་སེམས་དེ་ཚོ་གི་བསམ་བློ་དེ་ཚོ་ཚད་གོང་མཐོ་གོང་མཐོ་ལ་ཡར་གཏོང་ཐུབ་པ་དེ་འདྲ་བྱས་ན་ད་དེ་ཡིད་ཀྱི་གདམས་པ་རེད། ད་ཡིད་ཀྱི་གདམས་པ་དེ་དེ་འདྲ་བོ་གི་བསམ་བློ་བཟང་པོ་བསམ་བློ་ཡག་པོ་ཡོད་མཁན་གྱི་མི་གཅིག་ཡིན་ཁ་བྱས་ན། འཇིག་རྟེན་གྱི་ངོས་ནས་བཤད་ན་ཡང་ང་ཚོ་མི་བཟང་པོ་དང་མི་ཡ་རབས་མི་དམ་པ་གི་གྲས་རེད་དེ་ཡོད་རེད། དེ་ནས་ཆོས་ཀྱི་ངོས་ནས་བསམ་བློ་གཏོང་ག་ན་ང་རང་གི་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་རིམ་པ་དེ་མི་དགེ་བ་དང་ལུང་མ་བསྟན་གྱི་ཕྱོགས་དེ་ལ་ཡར་ལྡོག་ནས་དེ་ནས་དགེ་བའི་ཕྱོགས་ལ་ཡར་ཁ་བསྐོར་འོང་ཞེས་རེད། དེའི་རྒྱུ་མཚན་གྱིས་ཡིད་ཀྱི་གདམས་པ་གསུངས་ཟེར་གྱི་དེ་ཤིན་ཏུ་ལེགས་པོ་ཡག་པོ་རེད་གསུངས། ད་ཡིད་ཀྱི་གདམས་པ་ལེགས་པ་སྟེ་ཟེར། ད་དེའི་ཕྱིར་ན་ཐམས་ཅད་དུ་ནི་གདམས་པ་ལེགས་གསུངས། ད་ལུས་ངག་ཡིད་གསུམ་གྱི་གདམས་པ་དམ་ཚིག་ཚུལ་ཁྲིམས་དེ་ཚོ་ཡག་པོ་ཅིག་བསྲུངས། དེ་ཡི་དོན་དག་ལ་འབད་བརྩོན་གནང་རྒྱུ་དེ་ད་ཧ་ཅང་གི་ཡག་པོ་རེད་ཟེར། འདི་སྟོན་པ་བཅོམ་ལྡན་འདས་ཀྱིས་སོ་སོར་ཐར་པའི་མདོ་གི་ནང་གསུངས་པ་རེད། དེ་སོ་སོར་ཐར་པའི་མདོ་འདི་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཁ་ལས། ང་ནི་མྱ་ངན་འདས་གྱུར་ནས། འདི་ནི་ཆོས་ཀྱི་སྟོན་པའོ། རང་གཞུང་ཉིད་ཀྱིས་བསྐུལ་བྱས་པ། ནན་ཏན་དགེ་སློང་ཚོགས་མདུན་ལྟོས་གསུངས་འདུག་ལས། ད་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཀྱི་ཞེས་པ་འདི་ཉན་ཐོས་དེ་ཚོ་གིས་ཞུས་ཡོད་ས་རེད། ད་ཁྱེད་དགོངས་པ་རྫོགས། དགོངས་པ་རྫོགས་ཚར་དགེ་འདུན་གྱི་སྡེ་གི་འཁོར་ཚོགས་མང་པོ་འདི་འདྲ་བ་ཅིག་ཡོད་རེད། ད་འདི་དགེ་འདུན་གྱི་སྡེ་འདི་ཚོ་གི་འཁོར་ཚོགས་འདི་ཚོ་ག་འདྲ་བྱས་ནས་སྐྱོང་དགོས་རེད། དེ་ནས་ཁྱེད་དགོངས་པ་རྫོགས་ཚར་བའི་རྗེས་དེ་ན་ལ་ད་དགེ་འདུན་གྱི་སྡེ་དེ་ཚོ་འགྲོ་འཆག་ཉལ་འདུག་སྤྱོད་ལམ་བཞུགས་ལུགས་བཞུགས་སྟངས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་ཚོ་ག་འདྲ་དགོས་རེད་ཟེར་དུས། ཁོང་དགོངས་པ་རྫོགས་ཚར་བའི་གི་རྗེས་ལ་དེ་ནས་འདི་གསུངས་འདུག་ད་དུང་ཁོང་གི་སྐུ་གཟུགས་དངོས་སུ་མཐོང་མཁན་དེ་ཚོ་གིས་ཁོང་མཐོང་ལ་ངེས་པ་ཡོད་མ་རེད་གསུངས། དེ་ནས་ཁོང་གི་སྐུ་གཟུགས་དངོས་སུ་མི་མཐོང་མཁན་དེ་ཚོ་གིས་ཁོང་མི་མཐོང་ལ་ངེས་པའང་དེ་འདྲ་ཅིག་ཡོད་མ་གསུངས། དེ་ཡིན་ཙང་ད་ཁོང་དགོངས་པ་རྫོགས་ཚར་བའི་གི་རྗེས་ལ་དེ་ནས་ཁོང་གི་གསུང་རབ་ཀྱི་སྡེ་སྣོད་དེ་འདྲ་ཡག་ག་ཡོད། དེའི་གསུང་རབ་ཀྱི་སྡེ་སྣོད་ཚོ་དང་ཚང་མ་དེ་ད་སྟོན་པའི་རྒྱལ་ཚབ་ངོ་མ་དེ་དེ་ཡིན་གསུང་དགོས། སྟོན་པའི་རྒྱལ་ཚབ་ངོ་མ་དེ། དེ་ནས་དེ་ཡིན་དུས་ང་ཚོ་ས་སྐྱ་པ་གི་ཟེར་ན་ད་རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ་པས། དེ་ནས་ས་སྐྱ་པ་དེ་རྒྱལ་བ་གཉིས་པ་ཡིན་ཟེར། རྒྱལ་བའི་རྒྱལ་ཚབ་ངོ་མ་དེ་ཡིན་ཟེར། དེ་ནས་རྙིང་མ་པ་གི་ཟེར་ན་ད་རྒྱལ་བ་གཉིས་པ་སྔ་འགྱུར་རྙིང་མ་པས་ཟེར། དེ་ནས་དགེ་ལུགས་པ་གི་ཟེར་ན་རྒྱལ་བ་གཉིས་པ་དེ་ནས་རི་བོ་དགེ་ལུགས་པས་བློ་བཟང་རྒྱལ་བའི་བསྟན་པ་རྒྱས་ཀྱི་ཅིག་ཟེར་ནས་དེ་ནས་གསུངས་སྲོལ་ཡོད་རེད། ད་དེ་གི་ནང་ལ་ཁོ་བསྟན་པ་ཆ་ཚང་བ་ཡག་པོ་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་ཐུབ་ཡོད་ན་ད་རྒྱལ་བའི་རྒྱལ་ཚབ་འདྲ་བོ་རེད་དེ་ཡོད། དེ་ནི་ངོ་མ་དེ་ད་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཚར་བའི་གི་རྗེས་ལ་རྒྱལ་བའི་རྒྱལ་ཚབ་ངོ་མ་དེ་ད་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྡེ་སྣོད་གསུམ་གྱི་ཆོས་འཁོར་དེའི་ནང་ནས་ཀྱང་ད་རབ་ཏུ་བྱུང་བ་རྣམས་ལ་གཙོ་བོ་དེ་སོ་སོར་ཐར་པའི་མདོ་འདི་ཡིན་གསུངས། སོ་སོར་ཐར་པའི་མདོ་འདི་ཁོང་དགོངས་པ་རྫོགས་ཚར་བའི་རྗེས་སྟོན་པའི་རྒྱལ་ཚབ་ཀྱི་སོ་སོར་ཐར་པའི་མདོ་འདི་ཡིན། ད་སོ་སོར་ཐར་པའི་མདོ་འདི་སྟོན་པ་བཞུགས་ས་གི་ཁྲི་ཐོག་དེ་ནང་ལ་ཡར་ཞོག་དེ་ལ་ཕྱག་དང་མཆོད་པ་དང་དེ་ནས་སྐོར་ར་དེ་འདྲ་ཡག་པོ་གྱིས། ད་དེའི་གི་སོ་སོར་ཐར་པའི་མདོ་གི་ནང་ལ་ག་རེ་བཤད་འདུག་ན་དེ་ནང་བཞིན་བྱས་ནས་ལག་ལེན་བྱེད་ཤོག་དང་། དེ་ནས་སྟོན་པ་བཅོམ་ལྡན་འདས་སྐུ་དངོས་བཞུགས་བསྡད་པ་དང་ཁྱད་པར་མེད། འདི་ཁོང་གི་རྒྱལ་ཚབ་ཡིན། དགེ་འདུན་གྱི་དབུས་ལ་སོ་སོར་ཐར་པའི་མདོ་འདི་ལ་ལྕགས་སྐུ་བརྩི་སྲུང་ཡག་པོ་བྱེད་ཤོག་གསུངས་འདུག་ལེ། ཨོ་དེ་འདྲ་བོ་རེད། ད་སོ་སོར་ཐར་པའི་མདོ་གི་ལྕགས་སྐུ་བརྩི་སྲུང་བྱེད་དགོས་པ་ཡིན་ན་ད་ལུས་ཀྱི་གདམས་པ་ལེགས་པ་དང་ངག་གི་གདམས་པ་ལེགས་པ་ཡིད་ཀྱི་གདམས་པ་ལེགས་པ་ཐམས་ཅད་དུ་ནི་གདམས་པ་ལེགས་ཟེར་ནས་འགྲོ་དགོས་པ་རེད། དེ་ཡིན་ཙང་དེ་ཐམས་ཅད་དུ་ནི་གདམས་པ་ལེགས་གསུངས། ཐམས་ཅད་སྲུང་བའི་དགེ་སློང་དག། སྡུག་བསྔལ་ཀུན་ལས་དེ་གྲོལ་ལོ་གསུངས་རེད། ད་ལུས་ངག་ཡིད་གསུམ་གྱི་ཆར་ཆུ་གི་དྲི་མ་དེ་ཚོ་གིས་གོས་མ་ཤོར་བ་བྱས་ནས་ཡག་པོ་བྱས་ནས་སྲུང་སྟངས་ཡག་པོ་གནང་བསྡད་པ་ཡིན་ན། ད་ང་རང་གི་སེམས་ཀྱི་ལུས་ཀྱི་སྤྱོད་པ་ངག་གི་སྤྱོད་པ་དེ་ནས་སེམས་ཀྱི་བསམ་བློ་གཏོང་སྟངས་ཡིན་གྱི་ཚང་མ་དེ་དགེ་བའི་ཕྱོགས་དུ་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཕྱོགས་ལ་ཡར་ཁ་བསྐོར་འོང་རེད། ད་དགེ་བའི་ཕྱོགས་ལ་ཡར་ཁ་བསྐོར་འོང་རེད། གནད་ཀ་བྱས་ན། དེ་ཡིན་ཙང་དེའི་རྒྱུ་མཚན་གྱི་སྒོ་ནས་ད་སྡུག་བསྔལ་རྙོག་དྲ་མང་པོ་ཅིག་ལས་གྲོལ་བསྡད་ཡོད་པ་ཡིན་དུས། ཐམས་ཅད་སྲུང་བའི་དགེ་སློང་དག། སྡུག་བསྔལ་ཀུན་ལས་དེ་གྲོལ་ལོ་གསུངས། དེ་སོ་སོར་ཐར་པའི་མདོ་གི་ཟེར། ད་སྟོན་པ་ཉིད་ཀྱིས་ཁ་ནས་གསུངས་བཞག་པ་གི་ཚིག་དྲི་མ་མེད་པ་དེ་འདྲ་ཡིན་ཙང་དེ་ལ་ང་ཚོ་དེ་དུ་བསམ་བློ་བཏང་རིན་ཡོད་པ་དེ་འདྲ་ཅིག་རེད་འདུག་ལེ། སྡུག་བསྔལ་ཀུན་ལས་དེ་གྲོལ་ལོ་གསུངས། དེ་ནས་དེ་གི་འོག་དེ་ལ་ད་འདི་མན་ཆད་དེ་བརྗོད་ཚིག་ཡིན་ས་རེད། བརྗོད་ཀྱི་ཚིག་དེ་ཡིན་དུས་ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ། དག་ཅིང་གསལ་ལ་དམིགས་པ་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། རྒྱུ་དང་ལས་ལས་ཀུན་ཏུ་འབྱུང་། ངོ་བོ་ཉིད་མེད་གནས་མེད་པ། དེ་ལྟར་ཆོས་རྣམས་ཤེས་བྱ་ལ། སེམས་ཅན་དོན་ནི་མཉམ་མེད་ཞུས་གསུངས། ད་ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ་ཟེར་དུས། ད་ལྟ་འདུས་བྱས་ཀྱི་ཆོས་ཡིན་ན་འདྲ། འདུས་མ་བྱས་ཀྱི་ཆོས་ཡིན་ན་འདྲ། ང་ཚོའི་བློ་ལ་སྣང་ཐུབ་ན་འདྲ། ང་ཚོའི་བློ་ལ་སྣང་མ་ཐུབ་ན་འདྲ། དོན་དག་ཁོ་རང་ཤེས་བྱའི་ཆོས་ཡོངས་རྫོགས་དེ་ད་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་མེད་པ། སྣང་ལ་རང་བཞིན་གྱིས་མ་གྲུབ་པ་གཟུགས་བརྙན་ལྟ་བུ་རེད་བསྡད་ཡོད་རེད་གསུངས་པ་རེད་ད། གཟུགས་བརྙན་ལྟ་བུ་ཟེར་དུས་དཔེར་ན་ང་ཚོ་ཆུ་ཡི་ནང་དུ་ཟླ་བའི་གཟུགས་བརྙན་ཅིག་ཤར་འོང་བ་ཡིན་ན་ཟླ་བ་ངོ་མ་རེད་ཡོད་མ་རེད་དེ། ཟླ་བ་ངོ་མ་འདྲ་བོ་ཞིག་གི་ཁོ་རང་སྣང་བརྙན་ཅིག་ཤར་བ་རེད་ལ། དེ་ནང་བཞིན་ང་ཚོ་དཔེར་ན་ལྷ་སྣང་འོང་རྒྱུ་འདྲ་ལ། རི་སྣང་འོང་རྒྱུ་འདྲ་ལ། ར་བ་སྣང་འོང་རྒྱུ། བྲག་ཁང་པ་ཁྱིམ་ལ་སོགས་པ་མང་པོ་སྣང་བ་རེད། རང་དང་གཞན་མང་པོ་སྣང་བ་རེད་དེ། དེ་འདྲའི་གི་ཆོས་ཅན་རྟེན་འབྲེལ་ཡོངས་རྫོགས་པོ་དེ་དེ་ནི་རང་གི་ངོ་བོ་རང་བཞིན་གྱིས་མ་གྲུབ་པ། སྣང་ལ་རང་བཞིན་གྱིས་མ་གྲུབ་པ། ངོ་བོ་སྟོང་པ་ཉིད་ཡིན་པ་ལ་རྣམ་པ་མཚན་ཉིད་སྣ་ཚོགས་སུ་སྣང་བ་ཙམ་པོ་རེད་དེ་ཡོད་དུས། སྣང་དོན་དབྱེར་མེད་པའི་གི་བདག་ཉིད་ཀྱི་གོ་དོན་ལ་ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ་གསུངས་པ་རེད། དག་ཅིང་གསལ་ལ་རྙོག་པ་མེད་གསུངས། དག་ཅིང་ཟེར་གྱི་དེ་ངོ་བོ་རང་བཞིན་གྱིས་གདོད་ནས་ད་རྣམ་པར་དག་པའི་ངོ་བོ་སྟོང་པ་ཉིད་ཀྱི་ངོ་བོ་རེད་ཟེར་གྱི་རེད། དེ་ནི་གསལ་ལ་རྙོག་པ་མེད་ཟེར་དུས་ངོ་བོ་རང་བཞིན་གྱིས་གདོད་ནས་རྣམ་པར་དག་པའི་སྟོང་པ་ཉིད་དེ་འདྲ་རེད་བསྡད་ཡོད་རེད། དེ་ཡིན་ན་ང་ཚོའི་བློ་ལ་ཚུར་སྣང་འོང་དུས་ད་རྟེན་འབྲེལ་སྣ་ཚོགས་སུ་སྣང་བ། དཔེར་ན་ལྷ་དབང་འདི་ངོ་བོ་རང་བཞིན་གྱིས་སྟོང་པ་རེད་བསྡད་ཡོད་རེད། དེ་ཡིན་ན་ང་ཚོའི་བློ་ལ་ད་ལྷ་དབང་གི་རྣམ་པ་སྣང་ཡོང་བ་རེད། དེ་ནས་ལྷ་དབང་ནང་གི་རང་བཞིན་གྱི་མི་འདི་ཚོ་ཚང་མ་དེ་ངོ་བོ་རང་བཞིན་གྱིས་སྟོང་པ་རེད་བསྡད་ཡོད་རེད། མདོ་མཚན་ཉིད་ཐེག་པ་གི་རིགས་པ་ཤེས་པ་ཇི་ཙམ་བྱས་ན་རིགས་པ་གི་ཤེས་པ་བྱས་ཡོད་ན་ངོ་བོ་གང་དུ་ཡང་གྲུབ་ཡོད་མ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་ཡེ་ཤེས་འཕགས་པ་དབང་བསྐུར་བ་ལ་སོགས་པ་དེ་ཚོ་གི་མཐར་དགོངས་ནས་སྟོང་པ་ཉིད་ཀྱི་ངོ་བོ་ལ་མྱོང་ཡག་པོ་ཐོན་འོང་ན་རང་གི་ངོ་བོ་དེ་ཚོ་ཚང་མ་དེ་དེ་ནས་ཡེ་ནས་རང་བཞིན་གྱིས་རྣམ་པར་དག་པ་རྣམ་དག་གི་ངོ་བོ་ཡིན་པ་ངོ་འཕྲོད་འོང་རྒྱུ། ཡིན་ན་ཡང་རང་ངོ་བོ་རང་བཞིན་གྱིས་གདོད་ནས་རྣམ་པར་དག་པའི་ངོ་བོ་སྟོང་པ་ཉིད་ཀྱི་ངོ་བོ་དེ་ལྟ་བུ་རེད་དེ་ཡོད་ན་ཡང་ཡང་ང་ཚོའི་བློ་ལ་ཁོ་རང་སེམས་ཀྱི་གསལ་བ་དེ་རྒྱུན་མ་ཆད་པ་ཅིག་ངོ་བོ་སྟོང་པ་ཉིད་ཡིན་བཞིན་དུ་ལ་སེམས་ཀྱི་གསལ་བ་རྒྱུན་མ་ཆད་པ་ཅིག་ཡོད་པ་དེ་གི་རྒྱུ་མཚན་གྱི་དབང་གིས་དེ་ནས་གཞི་འཁོར་བའི་གནས་སྐབས་སུ་གཞི་འཁོར་བས་བསྡུས་པའི་ཆོས་ཅན་རྟེན་འབྲེལ་ཡོངས་རྫོགས་དེ་བློ་ལ་དེ་ནས་སོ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 ་མ་འདྲེས་པ་ཤར་ཡོང་བ་རེད། དེ་ནས་ལམ་གྱི་གནས་སྐབས་སུ་ལམ་ཏིང་ངེ་འཛིན་གྱི་ཉམས་སྣང་ཡོངས་རྫོགས་དེ་མ་འདྲེས་པ་ཤར་ཡོང་། འབྲས་བུའི་གནས་སྐབས་སུ་སྐུ་དང་ཞིང་ཁམས་ཀྱིས་བསྡུས་པའི་ད་ཡོན་ཏན་གྱི་ཆ་ཤས་ཡོངས་རྫོགས་དེ་མ་འདྲེས་པ་སོ་སོ་ཤར་ཡོང་བ་ཡིན་དུས་གསལ་ལ་རྙོག་པ་མེད་ཟེར་དེ་དེ་རེད། གཟུང་དུ་མེད་ཅིང་བརྗོད་དུ་མེད་གསུངས། ད་གཟུང་དུ་མེད་ཟེར་ན་དཔེར་ན་ང་ཚོ་འདི་ན་ལྷ་ཁང་ཅིག་ཡོད་མེད་ཡོད་ཟེར་ག་བྱས་ན་ང་ཚོས་ལྷ་ཁང་ཅིག་ཡོད་ཟེར་རགས་པ་བསམ་བློ་བཏང་ན་དེ་འདྲ་བསམ་བློ་བཏང་ཆོག་རེད། ད་ལྷ་ཁང་ག་རེ་རེད་ཟེར་ནས་དབུ་མ་གི་རིགས་པ་གི་རྩ་སྟངས་བྱས་ནས་ཅིག་བཙལ་ག་བྱས་ན་ལྷ་ཁང་འདི་རེད་ཟེར་མཛུབ་མོ་བཙུགས་ས་རྙེད་མ་རེད། ཕྲ་བ་རྡུལ་ཕྲན་གྱི་བར་དུ་བཙལ་འགྲོ་དུས་ང་ཚོ་མཛུབ་མོ་བཙུགས་ས་མི་རྙེད་པ་རེད་ད། རྒྱལ་སྲས་ཞི་བ་ལྷས་བྱིན་པའི་སྤྱོད་འཇུག་གི་སྐབས་སུ་གསུངས་ཡོད་པ། མཁའ་བཞིན་དེ་ན་རྡུལ་ཡང་མེད་གསུངས་ཡོད་རེད་ད། མཁའ་བཞིན་དེ་ན་རྡུལ་ཡང་མེད་ཟེར། ང་ཚོས་ད་ལྟ་ཧོབ་དེ་ལྟ་དུས་ཨོ་ལྷ་ཁང་ཆེན་པོ་ཅིག་ལས་སྤུས་གཙང་ཅིག་ལས་ཡོད་དྲན་ནི་རེད། ད་ལྷ་ཁང་འདི་རེ་རེ་ཡིས་གཅིག་བཤད་པ་དེ་གཅིག་བཤད་པ་དེ་གཅིག་བཤད་པ་རྒྱབ་ན་ལྷ་ཁང་འདི་རེད་ཟེར་མཛུབ་མོ་བཙུགས་ས་རྩ་ནས་མི་རྙེད། ལྷ་ཁང་འདི་རེད་ཟེར་མཛུབ་མོ་བཙུགས་ས་མི་རྙེད་པ་མ་ཟད་ལྷ་ཁང་འདི་ཡོད་ཡ་གཙང་འོང་ཟེར་གི་རྩ་བ་གི་རྡུལ་ཕྲན་དེ་འདི་ཅི་རེད་ཟེར་ག་བྱས་ན་རྡུལ་ཕྲན་དེ་ཡང་རྩ་ནས་མི་རྙེད་པ་རྙེད་མི་ཐུབ་པ། ད་རིགས་པ་ཤིན་ཏུ་ཕྲ་བའི་རིགས་པ་རྣོན་པོ་ཅིག་ཤེས་ཁ་བྱས་ན་དེ་འདྲ་རེད། ད་ཡིན་དུས་དེ་ངོ་བོ་སྟོང་པ་ཉིད་རེད། ངོ་བོ་སྟོང་པ་ཉིད་རེད་ཟེར་འདི་ལྷ་ཁང་རེད་ཟེར་མཛུབ་མོ་བཙུགས་ས་མི་རྙེད་པ་ཡིན་དུས་གཟུང་དུ་མེད་པ་ཟེར་དེ་གསུང་གི་ཡོད་རེད། ད་ང་དང་ང་ཟེར་རྒྱུ་ཅིག་ཡོད་ཟེར། ཆོས་བཤད་འདོད་མི་ང་ཟེར་ཡོད། ཆོས་ཉན་འདོད་མི་ང་ཟེར་ཡོད་ཟེར་ང་ཚོས་ཚང་མ་དྲན་རེད། དྲན་ན་ད་ང་ཟེར་རྒྱུ་དེ་དང་པོ་ཁྱོད་རང་ཡོད་དྲན་ཆོག་རེད། ད་ཡོད་དྲན་དགོས་རེད། ད་ཁྱོད་རང་ངེས་པར་དུ་ཡོད་དྲན། དྲན་དུས་ད་ཁྱོད་རང་ང་ཟེར་རྒྱུ་དེ་ག་རེ་རེད། མཛུབ་མོ་བཙུགས་ཤོག་མཛུབ་མོ་བཙུགས་འོང་དུས་ད་ང་ཟེར་རྒྱུ་དེ་རྙེད་འོང་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་གི་བར་དུ་ལོ་ངོ་2500་གི་རིང་གི་བོད་བརྒྱུད་ནང་འདི་ནང་པ་སངས་རྒྱས་པའི་ཆོས་ལུགས་རྒྱུན་འཛིན་སྤེལ་གསུམ་བྱེད་མཁན་མཁས་གྲུབ་ཡོངས་རྫོགས་ཀྱིས་མ་རྙེད་པ་ཅིག་ཁྱོད་རང་རྙེད་འོང་བ་རེད། དེ་ནི་ཡག་པོ་རེད། དེ་ནས་དེ་མ་རྙེད་ནས་སྟོང་པ་ཉིད་ཀྱི་ངོ་བོ་རེད་དེ་འདུག་རྙེད་རྒྱུ་རྩ་ནས་མི་འདུག་སྟོང་པའི་ངོ་བོ་རེད་དེ་འདུག་དགོངས་ན། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་གསུངས། རྒྱ་གར་པཎ་གྲུབ་ཐམས་ཅད་ཀྱིས་བརྗོད། བོད་ཀྱི་བླ་མ་ཐམས་ཅད་ཀྱིས་རིམ་པ་གིས་མུ་མཐུད་ནས་ང་ཚོ་གི་བར་དུ་དེ་ནས་བཤད་འོང་རྒྱུ་གི་ཆོས་ཀྱི་སྙིང་པོ་འདྲ་བོ་ཅིག་གོ་འོང་ཟེར། དེ་ནི་དེ་ཡང་ཡག་པོ་རེད། དེ་ཡིན་ཙང་དེ་ལ་གཟུང་དུ་མེད་ཅིང་ཟེར་ཏེ་སྟོང་པ་ཉིད་ཀྱི་དོན་དག་མདོར་ན་མཚན་གྱི་མཛུབ་མོ་བཙུགས་ས་འདི་རེད་ཟེར་གྱི་རྙེད་རྒྱུ་མི་འདུག་གོ་རེད། དེ་ཡིན་ཙང་དེ་གཟུང་དུ་མེད་ཅིང་། ད་གཟུང་དུ་མེད་ན་འདི་རེད་ཟེར་གྱི་མེད་ཟེར། ད་འདི་ན་ལྷ་ཁང་ཡོད། ལྷ་ཁང་མེད། ལྷ་ཁང་གྲུབ་མྱོང་། ལྷ་ཁང་གྲུབ་མ་མྱོང་། འདི་ལྷ་ཁང་གི་ནང་རེད། འདི་ལྷ་ཁང་གི་ཕྱི་རེད་ཟེར་ནས་ང་ཚོས་བརྗོད་ཐུབ་མ་རེད། ལྷ་ཁང་རང་གི་ངོ་བོ་དེ་མ་རྙེད་པ་ཡིན་ན་ད་ལྷ་ཁང་ཕྱི་ནང་ཟེར་ང་ཚོས་བརྗོད་ཐུབ་ས་མི་འདུག་དེ་ཡིན་ཙང་དེ་གཟུང་དུ་མེད་ཅིང་བརྗོད་དུ་མེད་ཡིན་ཙང་། ད་ཡིན་ནའང་ཚང་མ་གྱིས་གསུངས་ཡོད། ད་རྒྱུ་དང་ལས་ལས་ཀུན་ཏུ་འབྱུང་གསུངས། ངོ་བོ་སྟོང་པ་ཉིད་རེད་དེ་ཡོད་རེད་དེ། ཡིན་ནའང་རྒྱུ་རྐྱེན་རྟེན་འབྲེལ་དབང་གིས་འབྱུང་དུ་ཡོད་རེད་གསུངས་ཡོད་རེད། ད་འགལ་ཟླ་ཡོད་པའི་སྣང་བ་འདྲ་བོ་ཅིག་འགལ་ལས། ཡིན་ན་ཡང་བདེན་གཉིས་ཟུང་འཇུག་སྣང་སྟོང་ཟུང་འཇུག་གི་གོ་བ་དེ་ཡག་པོ་འོང་ན་དེ་ནི་རྒྱུ་དང་ལས་ལས་ཀུན་ཏུ་འབྱུང་སྟེ། ཅི་རེད་ཟེར་ན་ད་ལྟ་ང་ཚོས་འདིའི་ལྷ་ཁང་འདིར་ད་ལྟ་དེ་འདྲའི་བྱས་ནས་རིགས་པ་གི་ཅིག་རྩ་དགག་གི་བྱས་ན་མཁའ་བཞིན་དེ་ན་རྡུལ་མེད་ཟེར་ན་ཁོ་སྟོང་པ་ཉིད་ཀྱི་ངོ་བོ་རེད་དེ་ཡོད་རེད། དེ་སྔའི་ལྷ་ཁང་ཅིག་གྲུབ་མྱོང་མ་རེད། ད་ལྟ་ཡོད་མ་རེད། མ་འོངས་པར་རྩ་ནས་གྲུབ་པ་མི་འགྱུར་བ་རེད། གྲུབ་མི་སྲིད་པ་རེད། ད་ཡིན་ན་ཡང་དེ་ནས་ཀུན་རྫོབ་རྟེན་འབྲེལ་སྣང་ཆ་གི་ངོས་ནས་བསམ་བློ་གཏོང་དགོས་ཟེར་ན། ད་འདིའི་ལྷ་ཁང་འདི་ལས་སུ་གིས་གཞི་བདག་བྱས་ཡོད་ན། སུ་གིས་རྒྱུ་དཔལ་འབྱོར་དེ་ཚོ་བཏང་ཡོད་ན། སུ་གིས་དཀའ་ལས་བརྒྱབ་ཡོད་ན། ད་ཁྱེད་རྣམ་པའི་སྡེ་རྒན་དེ་ཚོ་གིས་བརྒྱབ་བསྡད་ཡོད་རེད་ལས། དེ་ཡིན་ཙང་དེ་ལ་སྡེ་རྒན་དེ་ཚོ་གིས་དཀའ་ལས་བརྒྱབ། དེ་ནས་འདི་གི་དོན་དག་ལས་སྒོར་མོ་གཏོང་ས་ནས་སྒོར་མོ་གཏོང་། ལས་ཀ་ལས་ས་ནས་ལས་ཀ་ལས། ཚོན་རྒྱག་ས་ལ་ཚོན་རྒྱབ། དེ་ནས་ཕྱི་ནང་བར་གསུམ་དུ་ཚང་མ་དེ་དག་གྲ་སྒྲིག་བྱས་ནས་དེ་བྱས་འདུག་དུས་དེའི་ཀུན་རྫོབ་རྟེན་འབྲེལ་སྣང་ཆ་གི་ངོས་ནས་བསམ་བློ་གཏོང་དགོས་ན་ནི་རྒྱུ་དང་ལས་ལས་ཀུན་ཏུ་འབྱུང་བ་ཅིག་རེད་མ་གཏོགས་ག་རུ་རྒྱུ་མེད་རྐྱེན་མེད་ཀྱི་ལྷ་ཁང་ནི་འོང་གྲུབ་སྲིད་ཡོད་མ་རེད། དེ་ཡིན་དུས་ཙང་དེ་ལ་དེ་ནི་རྒྱུ་དང་ལས་ལས་ཀུན་ཏུ་འབྱུང་ཟེར་དུས། ད་འདི་ལྷ་ཁང་འདི་གཅིག་པུ་མ་རེད། ང་ཚོ་ལྷ་ཁང་འདི་ཀྱི་མཚན་གཞི་དཔེ་མཚོན་བཤད་ས་ཚད་ཀྱི་རེད་མ་གཏོགས། ད་ཤེས་ཀྱི་ཆོས་ཡོངས་རྫོགས་དེ་དེ་འདྲ་རེད་དེ། ཤེས་ཀྱི་ཆོས་ཡོངས་རྫོགས་དེ། དེ་ནི་དེ་ཡིན་ཙང་དེ་ལ་དེ་དག་ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ་ཟེར་གྱི་ཆོས་ཡོངས་རྫོགས་དེ་དེ་འདྲ་རེད་དེ་ཡོད་དུས་རྒྱུ་དང་ལས་ལས་ཀུན་ཏུ་འབྱུང་གསུངས། ཡིན་ན་ཡང་ད་ཀུན་རྫོབ་སྣང་ཆ་གི་ངོས་ནས་རྒྱུ་དང་ལས་ལས་ཀུན་ཏུ་འབྱུང་བསྡད་པ་དེ་འདྲ་ཅིག་ཡོད་རེད་དེ། འོ་ངོ་བོའི་ཆ་ནས་ཕར་བསམ་བློ་གཏོང་འགྲོ་དུས་ངོ་བོ་ཉིད་མེད་གནས་མེད་པ་གསུངས། ད་ལྷ་ཁང་འདི་ཡང་ངོ་བོ་ཡོད་མ་རེད། ད་ལྷ་ཁང་ག་རེ་རེད་ཟེར་ག་ཟེར་ན། འོ་གོང་དུ་ཞུས་པ་ནང་དུ་མཛུབ་མོ་བཙུགས་ས་ཡོད་མ་རེད། སྟོང་པ་ཉིད་རེད་དེ། སྟོང་པ་ཉིད་ཡིན་བཞིན་དུ་ན་ང་ཚོའི་ལྷ་ཁང་ལས་ཀ་ཡི་ལྷ་ཁང་མཛེས་པོ་ཅིག་ཡོད། ད་དེ་གན་དེ་ཚོ་ཚང་མ་ཇི་ལྟར་སྒྲུབ་མཆོད་འདྲ་ལ་མ་ཎི་དུང་སྒྲུབ་འདྲ་ལ། དེ་ནི་ང་ཚོ་ཇི་ལྟར་དགོན་པ་གི་ནང་ལ་ཚོགས་འཚོགས་པ་བྱེད་ས་ཡོད་ན་བླ་མ་དེ་ཚོ་ཡག་པོ་འཚོགས། ཡུལ་བ་དེ་ཚོ་ཚང་མ་དེ་ཡག་པོ་འོང་། དེ་ནི་འདི་ན་ལས་བསོད་ནམས་ཀྱི་ཚོགས་བསགས་བྱེད་ས་ཅིག་ཡོད་དོ་བསམ་ས་འདྲ་བོ་ཅིག་རེད་དེ་ཡོད། ད་དེའི་ངོ་བོ་ངོ་མ་དེ་ག་རེ་རེད་ཟེར་ནས་ནང་ཆོས་ཀྱི་ཕྲ་ཞིང་ཞིབ་པའི་རིགས་པ་ཅིག་བཤད་པ་རྒྱག་འོང་ན། དེ་ནས་ཡང་རྙེད་མི་ཐུབ་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། ད་དེ་གི་རིགས་པ་དེ་ཚོ་ང་ཚོ་ཡོད་པ་དེ་ཚོ་ཁོ་ཚོ་ད་སྤྲང་མོ་ཁྱེད་རྣམ་པས་སློབ་སྦྱོང་ག་རེ་བྱེད་ཐུབ་མི་ཤེས་ཏེ། ང་ཚོ་གྲྭ་པ་རྣམ་པ་ཡི་ཧ་བྱས་ན་འདི་ན་མང་ཆེ་གི་དེ་ནི་སློབ་གཉེར་བ་རེད་འདུག་སློབ་གཉེར་བ་ཡིན་དུས་ད་རྗེས་མ་དཔེར་ན་དབུ་མ་གི་རིགས་པ་ཚད་མ་གི་རིགས་པ་དེ་ཚོ་ཞིབ་ཚགས་པོ་གི་སྟེང་ནས་དེ་ནི་སྦྱོང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་ངོ་བོ་དེ་ངོ་འཕྲོད་དགོས་པ་ཡིན་ན་དབུ་ཚད་ཀྱི་རིགས་པ་དེ་ཚོ་ད་ཡག་པོ་ཧ་གོ་དགོས་སུ་ཡོད་རེད། དེ་ཡིན་ས་འདི་ལ་དེ་ནི་ཚད་མ་རིག་པ་འདི་གཞུང་འདི་རིགས་དེ་ན་ལས་དཔེར་ན་ཀ་རེ་ང་ཚོ་འདི་རིགས་དྲན་ཡོང་བ་རེད་ད། བཤད་གྲྭ་གི་ནང་ནས་ཚད་མ་རིག་པ་གཞུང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 ་དགེ་སློང་ལ་ཚུར་གྱི་ཕེབས་ཡོང་བ་བྱས་ན་དགེ་སློང་ལ་ཀ་ཚད་མ་འདོན་ཡོང་ས་ཅི་ཡོད་མ་རེད་ལས། དེ་མིན་ས་དེ་དགེ་སློང་འདོན་རྒྱུ་ཀུ་རེ་ལ་སོགས་པ་གི་ད་གསང་སྔགས་རྒྱུད་སྡེ་གི་ཆོ་ག་འདི་ཚོ་ཕྱག་ལེན་འདི་ཚོ་འདོན་དགོས་སུ་ཡོད་རེད། འདོན་རྒྱུ་བྱ་རྒྱུ་འདི་ཚོ་དགོས་སུ་ཡོད་རེད། ད་བཤད་གྲྭ་ནང་ལ་འགྲོ་དུས་རྟགས་ཀྱི་རྩོད་ཀྱི་ལས་ཀྱི་ཉོན་ཀྱི་མང་ཆེ་གི་དེ་ཚད་མ་རེད་དེ། ད་བཤད་གྲྭ་ནང་ལ་གཞུང་འདོན་རྒྱུ་དེ་དགེ་སློང་ཚོས་བཙལ་ཡོང་དུས་ཅི་མ་འཁོར་ལ། དགེ་སློང་ལ་འདོན་ནས་སྒྲུབ་འདོད་ཀྱི་དེ་བཤད་གྲྭ་ནང་ཕེབས་འགྲོ་དུས་ཅི་མ་འཁོར་ལ་ནི་རེ་འོང་དུས་དེ་གཉིས་ཡེ་ད་ཁ་འདྲ་ཅིག་རེད་འོང་ད་ག་རེ་ཀོ་རེ། རེད་འོང་རེད་དེ། ངོ་མ་སོང་ན་ཡག་པོ་གཏོང་ཤེས་ན་ཁོ་རང་མ་མ་གི་སྙིང་པོ་འདྲ་དེ་འགྲེལ་བ་རེད། ད་སྙིང་པོ་འདྲ་དེ། ཅི་རེད་ཟེར་ན་གོང་དུ་ང་ཚོ་ཀུ་རེ་མགོ་ནས་བཤད་པ་ནས་བཟུང་ནས་ད་ལྟ་གི་བར་དུ་ལ་ད་འདི་སྟོང་པ་ཉིད་ཀྱི་གོ་དོན་དེ་དང་འདྲ་མེད་པ། སྟོང་པ་ཉིད་ཀྱི་ཅི་ས་མ་ཡ་གི་དམ་ཚིག་དེ་དང་གཏན་ནས་འདྲ་མི་ཉན་པ། སྟོང་པ་ཉིད་ཀྱི་གོ་དོན་དེ་ཡང་ན་ཡང་དུ་ཡོད་དགོས་པ་དེ་འདྲའི་མང་པོ་གསུངས་འདུག་པ། ད་སྟོང་པ་ཉིད་ཟེར་གྱི་དེ་ཁ་རོག་ང་ཚོ་ཁ་ནང་ནས་སྟོང་པ་ཉིད་རེད་ཟེར་ག་དེ་སྟོང་པ་ཉིད་གོ་འགྲོ་བ་དེ་འདྲ་ཡིན་མ་རེད། དེ་ཡིན་ས་དེ་སྟོང་པ་ཉིད་ཀྱི་དོན་དག་དེ་ཡག་པོ་གོ་དགོས་པ་ཡིན་ན། དེ་ནི། ད་ལྟ་བཀའ་དྲིན་ཅིག་ཅར་བ་ཡིན་ཁ་བྱས་ན་ནི་གསང་སྔགས་ཀྱི་བླ་མེད་ཀྱི་དབང་བསྐུར་ཚར་རེད་ཟེར་བསྐུར་འོང་དུས་དེ་ནི་ཐུགས་རྒྱུད་གྲོལ་འགྲོ་བ་དེ་འདྲ་ཡོད་གསུངས་རེད། ད་དེ་ཡང་ཤིན་ཏུ་དཀོན་པོ་ཡིན་གསུངས་འདུག་ཀུན་མཁྱེན་གོ་རམས་པ་གིས། གནའ་སྔ་མོ་གི་བླ་མ། དེ་ནི་དབང་པོ་ཤིན་ཏུ་དམན་པ་དེ་ཚོ་དེ་དེང་དུས་ཀྱི་དབང་པོ་རྣོན་པོ་གི་གྲས་ཚད་ཡོད་རེད་གསུངས་རེད། ད་དེ་ཡིན་དུས་དེང་དུས་དབང་པོ་ཤིན་ཏུ་རྣོན་པོ་གི་བཀའ་དྲིན་ཅིག་ཅར་བ་དེ་འདྲ་ཡོད་དཀའ་མོ་ཡིན་གསུངས་ཀུན་མཁྱེན་གསུངས་འདུག་ཡ་རྗེ་བཙུན་རིན་པོ་ཆེས་གསུངས་ཡོད་རེད་གསུངས་འདུག་དེ་རེད། དེ་ཡིན་ཙང་ད་ང་ཚོ་གི་གྲས་ནི་མང་ཆེ་བ་དེ་བློ་རིམ་གྱིས་སྦྱོང་ནས་ད་སྐལ་མེད་རིམ་འཇུག་གི་ལམ་དེ་འགྲོ་དགོས་མི་གྲས་དེ་རེད་དེ། ད་སྐལ་མེད་རིམ་འཇུག་གི་ལམ་དེ་འགྲོ་དགོས་པ་ཡིན་ན་འགྲོ་སྟངས་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་རྒྱུད་བརྟག་གཉིས་ཀྱི་གནས་སྐབས་སུ། དེ་ནས། སྐལ་མེད་སེམས་ཅན་འདུལ་དཀའ་བ་གང་གིས་འདུལ་བར་གྱུར་པ་ལགས་ཟེར་ནས་རྡོ་རྗེ་སྙིང་པོ་གི་སྟོན་པ་བཅོམ་ལྡན་འདས་ལ་ཡར་ཞུ་འོང་དུས་དེ་གི་ལན་ལ་ག་རེ་གསུངས་རེད་ཟེར་ན། དང་པོ་གསོ་སྦྱོང་སྦྱིན་པ་བྱ། དེ་རྗེས་བསླབ་པའི་གནས་12་གསུངས། དང་པོ་བསྙེན་གནས་ཀྱི་སྡོམ་པ་ལྟ་བུ་གསུངས་བཅུག་དེ་ནས་དེ་གི་སྟེང་ལ་མི་དགེ་བཅུ་སྤོང་ལྟ་བུ་གི་སྡོམ་པ་དེ་ཚོ་གསུངས་བཅུག་གསུངས་རེད། དེ་ནས་ད་ལྟ། དེ་རྗེས་བྱེ་བྲག་སྨྲ་བ་བསྟེན། དེའི་འོག་ཏུ་མདོ་སྡེ་པ། དེའི་འོག་ཏུ་དབུ་མ་པ། དེའི་འོག་ཏུ། དེ་ནས་སེམས་ཙམ་པ། དེའི་འོག་ཏུ་དབུ་མ་པ་ཟེར་དུས་ད་བྱེ་བྲག་ཏུ་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་དེ་ཚོ་གི་ལྟ་གྲུབ་དེ་ཚོ་ཡག་པོ་ལས་དང་པོ་སློབ་སྦྱོང་གྱིས་གསུང་གི་ཡོད་རེད། ད་ལྟ་བ་དང་གྲུབ་མཐའ་དེ་ཚོ་ལས། དེ་ནས་དེ་གི་འོག་ལ། སྔགས་ཀྱི་རིམ་པ་ཀུན་ཤེས་ནས་དེ་རྗེས་ཀྱེ་ཡི་རྡོ་རྗེ་བརྩམ་གསུངས་ཡོད་རེད། ད་སྔགས་ཀྱི་རིམ་པ་ཀུན་ཤེས་ནས་དེ་རྗེས་ཀྱེ་ཡི་རྡོ་རྗེ་བརྩམ་ཟེར་དུས་དོན་དག་ག་རེ་རེད་ཟེར་ན། དེ་ནས་མདོ་སྐོར་གྱི་བཀའ་པོད་ལྔ་གི་སློབ་སྦྱོང་དེ་ཡག་པོ་ཅིག་བཏང་ཚར་དུས་དེ་གི་སྟེང་དེ་ན་ད་སྔགས་ལ་འཇུག་འོང་དུས་དང་པོ་བྱ་རྒྱུད་ཀྱི་ཆོས་སྐོར་གྱི་གོ་བ་ཚད་ཡོད་ཟེར། དེ་ནས་སྤྱོད་རྒྱུད་ཀྱི་ཆོས་སྐོར། དེ་ནས་རྣལ་འབྱོར་གྱི་རྒྱུད།